ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། འདས་པའི་ཟླ་བ་གཉིས་ཙམ་གྱི་ནང་ལོགས་ལ་ཡང་རྒྱལ་སྤྱིའི་བོད་རིགས་སློབ་མའི་ལྷན་ཚོགས་ཀྱི་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་གཞོན་སྐྱེས་ལྔ་ངོ་སྤྲོད་བྱས་རྗེས། ཨ་ནི་གཞོན་སྐྱེས་རྣམ་པ་ཚོ་ལ་ཡང་སྤྱི་ཚོགས་དྲ་ལམ་ཐོག་ནས་མང་ཚོགས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གཟུ་དཔང་རྣམ་པ་ཚོས་ཀྱི་བརྒྱ་ཆ་སྤྲད་པའི་བརྒྱུད་ནས་བོད་པའི་ན་གཞོན་གྱི་གཟེངས་རྟགས་ཆེས་ཐོག་མ་དེ་འདུག་སེ་གོ་སྒྲིག་ཞུས་པ་རེད། དེ་རིང་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་ལོགས་ལ་ཡང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དབུ་བཞུགས་ཀྱི་ཐོག་ནས་ལས་རིམ་འདི་དངོས་སུ་མཇུག་སྒྲིལ་ཡོད་པ་དང་། ལས་རིམ་འདིའི་ནང་ལོགས་ལ་ཡོད་པའི་འོས་མི་ལྔའི་ནང་ལོགས་ནས་རྩེ་ཕུད་སོན་པ་ཁེ་ན་ཌ་ནས་ཡིན་པའི་འཆི་མེད་ལྷ་མོ་ལགས་ལ་ཡང་མ་དངུལ་གྱི་བྱ་དགའ་དང་ཨ་ནི་ན་གཞོན་གཟེངས་རྟགས་ཀྱི་ཕྱག་འཁྱེར་འདུག་སེ་འབུལ་བཞེས་གནང་སོང་། སྐད་ཆ་ཚིག་གསུམ་ཡོད། དང་པོ་དེ་དཔེ་དགའ་པོ་བྱུང་ཟེར་བ། སྙིང་ཐག་པ་ནས་ད་བཀའ་དྲིན་ཆེ། སྐྱབས་མགོན་རིན་པོ་ཆེ་དང་ངའི་ཕ་མ། ངའི་རྒན་ལགས། ཨ་ནི་དེ་ལ་འགོ་ཁྲིད་རྣམ་པ། འགོ་ཁྲིད་བྱེད་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་གཅིག། གཉིས་པ་དེ་ལ་སེམས་ཤུགས་ཞེ་དྲག་སྐྱེས། དེ་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ལས་ཀ་བྱེད་དུས་སྒང་ལ་ད་ངོས་འཛིན་འདྲ་བོ་དང་དེ་འདྲ་བྱེད་དུས་སྒང་ལ་སེམས་ཤུགས་ཞེ་པོ་ཅིག་འཕར་གྱི་འདུག། ནམ་རྒྱུན་ནས་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་ལ་གོ་སྐབས་ཞེ་དྲག་རག་གི་ཡོད་མ་རེད། ཕྱོགས་གཅིག་ནས་རེད་བ། དེ་བྱས་ཏེ་ད་ལྟ་དེ་འགོ་ཁྲིད་བྱེད་དུས་སྒང་ལ་ནི་དེ་འདྲའི་འདྲ་བོ་གོ་སྐབས་རག་དུས་སྒང་ལ་ད་དཔེ་སེམས་ཤུགས་ཞེ་དྲག་འཕར་སོང་རེད་བ། ཨ་ནི་གསུམ་པ་དེ་ལ་ཐུགས་རྗེ་གནང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡ་ཐབས་ཤེས་བྱས་ཡོད་པ། ང་རང་ཚོའི་གི་ད་ནང་པ་ཡིན་པའི་ཆ་ནས་སེམས་ཅན་ཐམས་ཅད་ཚང་མ་ལོ་ལ་ཕན་ཐོགས་ག་འདྲ་བྱས་ཡོད་དོ་ཟེར་ནས་གཅིག་བྱས། གཉིས་པ་དེ་ལ་བོད་པ་ཡིན་པ་ཙམ་གྱིས་ར་ང་རང་ཚོ་བོད་དོན་སྐོར་ལ་རྩ་དོན་སྐོར་ལ་ག་འདྲ་ལས་ཀ་བྱས་ཡོད་རེད་ལབ་ནས་ད་ཐབས་ཤེས་བྱེད་ཡ་གི་རེ་བ་ཡོད། ཨ་ནི་དཔེ་ཆ་བཞག་ན་མ་འོངས་པ་ད་ལོ་ང་རང་ཚོའི་གི་དམིགས་བསལ་ད་རྒྱ་མི་སློབ་ཕྲུག་ཕྱི་རྒྱལ་ཁག་ཡིན་ནའི་རེད། ག་བ་ཡིན་ནའི་ལུང་པ་ཁག་ལ་རྒྱ་མི་སློབ་ཕྲུག་མཉམ་དུ་ད་བགྲོ་གླེང་བྱེད་ཡ་གི་ལས་རིམ་འདྲ་བོ་སྤེལ་ཡ་གི་ད་ཐབས་ཤེས་འཆར་གཞི་བཏིང་སྟེ། རྩ་བའི་ཐེངས་འདིའི་ན་གཞོན་གཟེངས་རྟགས་ཀྱི་ནང་ལོགས་ལ་ཡ་འོས་མི་ལྔ་ཡོད་པ་དང་། འོས་མི་ལྔ་ནང་ལོགས་ནས་བསྟན་འཛིན་དབྱངས་ཅན་ལགས་ད་རེས་རྡ་རམ་ས་ལ་ལ་ཡ་དངོས་སུ་འདུག་སེ་བཅར་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ད་རེས་མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་ཡ་འོས་མི་བཞི་ཆེད་དུ་ཕེབས་ཡོད་པ་དང་བསྟུན་བྱས་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡ་འོས་མི་རྣམ་པ་བཞི་དང་ཨ་ནི་ད་རེས་ཀྱི་ལས་རིམ་འདི་གོ་སྒྲིག་ཞུ་མཁན་གྱི་ཚོགས་མི་གཅིག་བཅས་དང་ལྷན་དུ་ཨ་ནི་ང་ཚོ་གླེང་མོལ་ཁག་ཅིག་ཞུས་ཡོད། འདི་རྣམ་པ་ཚོས་གཤམ་ལ་ཡ་གསན་རོགས་གནང་། དང་ཐོག་དེ་ལ་ང་ཉི་མ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་རྣམ་པ་ཚོ་སློབ་ཕྲུག་ལྷན་ཚོགས་ཀྱི་ངོས་ནས་ཐེངས་དང་པོ་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡ་རྒྱུན་དུ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ལས་དོན་མང་པོ་ཅིག་གི་ཐོག་ལ་ཕྱག་ལས་གནང་བསྡད་མཁན་གཞོན་སྐྱེས་ཐོག་མའི་འོས་གཞི་ལྔ་ཅིག་འདུག་མི་མང་ནང་ལོགས་ལ་གསལ་བསྒྲགས་གནང་ནས་ད་དེ་གཟེངས་རྟགས་དེ་གོ་སྒྲིག་ཞུས་པ་རེད་བ། འདི་ལས་རིམ་འདིའི་རྒྱབ་ལྗོངས་ག་འདྲ་རེད། འདི་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ད་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་སློབ་ཕྲུག་མཐུན་ཚོགས་དེའི་དམིགས་ཡུལ་གཙོ་བོ་དེ། ཤེས་ཡོན་ཀུན་སློང་ནི་གཅིག་སྒྲིལ་དེའི་བསམ་བློ་གཞིར་བཞག་ཅིག་ང་ཚོ་འདུག་སེ་བོད་རིགས་མཐོ་རིམ་སློབ་མ་རང་གིས་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་དེ་ལ་ཆ་མཚོན་པ་ཡིན་ན་དེ་དང་འབྲེལ་བའི་ལས་གཞི་རབ་དང་རིམ་པ་མང་པོ་ཅིག་འདུག་སེ་བྱས་པ་གནང་གི་ཡོད་རེད། ཨ་ནི་ད་རེས་དམིགས་བསལ་བོད་ཀྱི་ན་གཞོན་གཟེངས་རྟགས་ཐེངས་དང་པོ་འདྲ་བོ་ལ་ཆ་མཚོན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་དམིགས་བསལ་གྱི་ཞིབ་འཇུག་ལྷག་བསམ་ལྡན་པའི་ན་གཞོན་མང་པོ་ཅིག་ལ་འདུག་སེ་བྱས་ད་དམིགས་བསལ་གྱི་ཆེ་མཐོང་དང་གཟི་བརྗིད། ངོས་འཛིན་དེ་འདྲའི་ཡོང་ཡ་ཆེད་དུ་དེ་ལ་བརྟེན་བྱས་ཀྱི་ཁོང་རྣམ་པ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་ཡང་འདུག་སེ་བྱས་ད་སེམས་ཤུགས་འཕར་ཡ་རེད། དེ་ག་ནང་བཞིན་ཁོང་རྣམ་པའི་ཕྱག་ལས་དེ་ཚོ་མཐོང་བ་ལ་བརྟེན་བྱས་ཏེ་གཞོན་སྐྱེས་ཡོང་མཁན་མང་པོ་ཅིག་ལ་འདུག་སེ་བྱས་སེམས་ཤུགས་འཕར་ཡ་རེད། ད་རེས་ཡིན་པ་ཡིན་ན་དབྱངས་ཅན་ལགས་འདུག་སེ་བྱས་ད་ཡུ་རོབ་ནང་ལོགས་ལ་མོ་རང་ད་ལྟ་ཕར་ཕེབས་ཚར་སོང་བྱས་ནི་བོད་ལ་མཐོ་རླབས་ཀྱི་འཛུལ་ཞུགས་བྱེད་ཡག་གི་དུས་ཚོད་དེ་འགྲོ་དང་འགྲོ་བཞིན་པ་ཡིན་པ་སོང་ཙང་ནི་ཚུར་ཕེབས་མ་ཐུབ་པ་བྱུང་སོང་ཡིན་པ་ནི་ཁོང་རྣམ་པ་ཚང་མ་འདུག་སེ་བྱས་ད་རེས་དེ་ལ་འཛོམས་ཐུབ་པ་བྱུང་ཡོད་ཤག། ལགས་སོ། དེ་ནས་ངས་མགོན་པོ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཉི་མ་ལགས་ཀྱིས་གོང་ལ་ཡང་གསུངས་པ་ནང་བཞིན་རེད། རྒྱུན་དུ་ཕྱག་ལས་གནང་བཞུགས་མཁན་རྣམ་པ་ཚོ་བརྒྱུད་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་མ་འོངས་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་སྟོན་ཐུབ་ཡས་ཆེད་རོ། ད་ཅིག་མགོན་པོ་ལགས་ཀྱི་ངོས་ནས་མ་འོངས་གཞོན་སྐྱེས་ཚོ་ལ་སོ་སོའི་ངོས་ནས་མིག་དཔེ་ག་འདྲའི་འདྲ་ཅིག་མཚོན་ཐུབ་ཀྱི་འདུག་བསམ་པ་ཞིག་དྲན་གྱི་འདུག། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ལྷག་པར་དུ་མཐོ་སློབ་འགྲིམ་བསྡད་མཁན་ནང་ལ་ སྔོན་མ་ནས་ཀྱི་བསམ་ཚུལ་ག་རེ་ཡོང་བསྡད་ཡོད་ཟེར་ན། འཛམ་གླིང་ཕྱིའི་གི་སྤྱི་ཚོགས་དང་རང་དབང་ལུང་པ་མང་པོའི་ནང་ལ་གཞོན་སྐྱེས་ལ་ཆེ་མཐོང་བྱས་རེད། ད་ནང་བཞིན་ལས་དོན་ག་རེ་ག་རེ་བྱས་པ་ན་དེ་ལ་ཆེ་མཐོང་གི་གཟེངས་རྟགས་ཅིག་ཕུལ་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་གཞོན་སྐྱེས་ཀྱི་སྐུལ་མ་དེ་ཡང་ལྷག་པར་དུ་ད་ད་ལྟའི་ཆར་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་གཞོན་སྐྱེས་ཀྱི་གྲངས་ཚད་དེ་དཔེ་རྒྱ་ཆེན་པོ་རེད། ད་ལས་དོན་གྱི་བྱེད་མཁན་དེ་འདྲ་གྱི་མང་པོ་ཅིག་ཡོད་རེད། ཡིན་ཙང་འདི་ཚོ་ལ་དམིགས་བྱས་བྱས་ནས་ང་ཚོ་གཟེངས་བསྟོད་ཅིག་ཕུལ་ཐུབ་ན་ཡག་པོ་འདུག་ཟེར་གྱི་བསམ་ཚུལ་ཅིག་སྔོན་མ་གི་ད་ཅིག་ཚོགས་འདུ་རིམ་པ་རེད། མཐོ་སློབ་ཁག་མང་པོ་འགྲིམ་དུས་ཙམ་པ་དེ་འདྲའི་བསམ་ཚུལ་དགོངས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ད་རིང་ལྷག་པར་ད་དེ་འདྲའི་རྒྱལ་སྤྱིའི་བོད་ཀྱི་སློབ་ཕྲུག་མཐུན་ཚོགས་ཨ་ནི་ཅིག་ཚོགས་པ་འདི་མདུན་ལ་འདོན་བྱས་ནས་འགན་རྐང་བཞེས་པའི་ཐོག་ནས་ཀྱི་དེ་འདྲའི་ལས་གཞི་རྒྱ་ཆེན་པོ་སྤེལ་དུས་ཙམ་པ་ངས་ག་རེ་བསམ་གྱི་འདུག་ཟེར་ན། ཨ་ནི་ཅིག་བྱེད་མཁན་ལ་བསྔགས་བརྗོད་རྗེས་སུ་ཡི་རང་ཞུ་ཡ་ཅིག་དང་སེམས་ཤུགས་སྤར་ཡ་ཅིག་དང་མ་བྱེད་མཁན་ལ་སྐུལ་མ་བཏང་ཡ་གི་ལས་རིམ་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། དགོངས་པ་ལ་གོང་ལ་ཡ་སྐུལ་མ་གནང་ཡ་ཅིག་གསུངས་སོང་། ལགས་ལགས། གཞོན་སྐྱེས་ལ་སྐུལ་མ་ག་རེ་གནང་ཐུབ་ཀྱི་རེད་རྣམ་པ་ཚོའི་བརྒྱུད་ནས། ད་ང་ཚོས་སྐུལ་མ་ག་རེ་རེད་ཟེར་ན། ད་བོད་པའི་སྤྱི་ཚོགས་ང་རང་ཚོ་གཞོན་སྐྱེས་འདི་གཞོན་སྐྱེས་གཞན་པ་དང་འདྲ་གི་མ་རེད། ང་ཚོས་ག་དུས་ནས་ཀྱི་ངས་ག་རེ་བརྩིས་བསྡད་ཡོད་ཟེར་ན། བོད་པའི་གཞོན་སྐྱེས་བོད་པ་བོད་མི་རིགས་ཡིན་པ་ཙམ་ཅིག་གི་འཐབ་རྩོད་པ་ཞིག་འཐབ་རྩོད་པ་འདི་བྱེད་དགོས་ཡ་ག་རེ་བྱེད་དགོས་རེད། ང་ཚོས་སྒེར་གྱི་ལས་དོན་ཅིག་བཙལ་བསྡད་པའི་སྐབས་ལ། ཨོ་ང་འདི་འཐབ་རྩོད་པ་ཞིག་ཡིན། ང་བཙན་བྱོལ་བ་ཞིག་ཡིན། ངའི་ལས་འགན་འཕར་མ་ཅིག་ཡོད། འདི་ལ་སྐུལ་མ་གཏང་ཡ་ཅིག་ལགས། འཆི་མེད་ལགས། འཆི་མེད་ལགས་སྒེར་གྱི་ངོས་ནས་གཞོན་སྐྱེས་ཚོ་ལ་སྐུལ་མ་ག་འདྲས་བཏང་ཐུབ་ཀྱི་རེད་ཁྱེད་རང་ངོས་ནས། ངའི་གི་ཆ་བཞག་ན་ད་གཅིག་པ་འདྲ་བོ་རེད། ང་རང་ཚོའི་གི་གཞོན་སྐྱེས་ལ་རེད་བ། ད་མིག་ལྟ་ས་འདྲ་བོ་ཅིག་ཆགས་ཀྱི་རེད་ཐེངས་དང་པོ་ལ། ཨ་ནི་སྐད་ཆ་གཉིས་པ་དེ་ལ་ག་རེ་ལབ་ན། ང་རང་ཚོའི་གི་སྤྱི་ཚོགས་ནང་ལ་ལས་ཀ་བྱེད་དུས་སྒང་ལ་མི་མང་པོ་ཅིག་གི་ལྟ་སྟངས་དེ་ལྟ་ན། ད་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡ་དེ་ཞབས་ཞུ་ཞུ་ཡ་དེ་གཞུག་ལ་བྱས་ཆོག་རེད་ལབ་ནས་ལབ་ཡ་དེ་ད་དཔེ་ག་ལབ་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ལབ་ཀྱི་འདུག་ར། ད་ལྟ་སློབ་སྦྱོང་བྱས། ཨ་ནི་གཞུག་ལ་ད་ཁྱོད་རང་ཕྱག་ལས་པ་ཆགས་ཚར་ན་མ་འོངས་པ་བོད་དོན་སྐོར་ལ་ལས་ཀ་བྱེད་ན་ཕན་ཐོགས་ཀྱི་རེད་ལབ་ནས་མང་པོ་ཅིག་གསུང་གི་འདུག་ཡིན་ན་ཡང་ངེད་ཀྱི་བསམ་ཚུལ་ལ་འདི་སྐད་ཆ་དེ་ག་ལབ་དགོས་རེད། ཆ་ཚང་འདང་གི་མི་འདུག་བསམ་གི། ག་ཅི་ན་ལབ་ན། གཞོན་སྐྱེས་ཡིན་དུས་སྒང་ལ་ར་སྤྱི་ཚོགས་ནང་ལ་ལས་ཀ་བྱེད་ན་ཞེ་དྲག་ཕན་ཐོགས་པོ་ཡོད་རེད་བསམ་གྱི་འདུག་སོ་སོ་གི་ད་སྒེར་ཐོག་ནས་career building ལབ་ཀྱི་རེད་བ། དབྱིན་ཇིའི་ཐོག་ནས་ཟེར་ན། དེ་ནང་ལ་གི་ཕན་ཞེ་དྲག་ཐོགས་ཀྱི་རེད་བསམ་གྱི། ག་ཅི་ན་ན་ད་དཔེ་ཆ་བཞག་ན་ངེད་ཀྱི་ད་ཉམས་མྱོང་ནང་ལ་རེད་བ། སློབ་ཕྲུག་ཚོགས་པ་ནང་ལ་ང་རང་གི་ད་ཚོགས་གཙོ་ལངས་པ་ཡིན་རེད་བ། ད་སློབ་ཕྲུག་ཚོགས་པ་ལ་ཚོགས་གཙོ་ལངས་དུས་སྒང་ལ་དཔེ་ཆ་བཞག་ན་ད་candidate མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནང་ནས་ང་ལ་ད་མ་འདྲ་བ་ག་ཅི་ནི་མཐོང་གི་ཡོད་ན། བོད་རིགས་སྤྱི་མཐུན་ཚོགས་པ་དང་ང་རང་གི་སྤྱི་ཚོགས་ནང་ལ་ལས་ཀ་བྱས་ཡོད་པ་དེ་ངེད་ཀྱི་ད་plus point འདྲ་བོ་དེ་ཆགས་སོང་། ད་དེ་ངེད་ཀྱི་ད་ལབ་དགོས་རེད། ད་inspiration words རེད་ར། དེ་གཞོན་སྐྱེས་རྣམས་ཚོ་ཚང་མ་ལ་སོ་སོ་གི་མི་ཚེ་ནང་ལ་དང་བླངས་ཐོན་ཡ་ཡིན་ནའི་རེད། སྤྱི་ཚོགས་ནང་ལས་ཀ་བྱས་ན་ཞེ་དྲག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རྣམ་རྒྱལ་ལགས་ངོས་ནས། ངའི་ངོས་ནས་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་ན། ད་ང་བཙན་བྱོལ་ནང་ལ་སྐྱེས་མཁན་ད་ང་རང་ཚོ་ཁྱིམ་ཚང་གི་མི་ཐོག་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་པཱ་ལགས་དམ་པ་ཡིན་ནའི་ཁྱིམ་ཚང་ནང་ལོགས་ནས་སྐུ་ལས་བསྐྱོན་པ་དང་བློས་བཏང་གནང་བ་དེ་ལ་ངའི་ངོས་ནས་འགན་མུ་མཐུད་ནས་འཁྱེར་མཁན་གྱི་ཁྱིམ་ཚང་རེ་རེ་གིས་དེ་ནས་མུ་མཐུད་ནས་འཁྱེར་དགོས་པའི་གལ་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ང་རང་ཚོ་ཁྱིམ་ཚང་ནང་ལོགས་ལ་ང་མུ་མཐུད་ནས་འགན་འཁྱེར་མཁན་ཞིག་ཡིན་ཟེར་བྱས། དེ་ནང་བཞིན་གཞོན་སྐྱེས་ཚང་མ་ལ་ཡང་ང་ཚོ་ཚང་མའི་ཁྱིམ་ཚང་རེ་རེ་ནང་ལ་མི་གཅིག་གཅིག་འཐབ་རྩོད་ཆེད་དུ་འགན་འཁྱེར་མཁན་དགོས་རེད་ཟེར་བྱས་དེའི་གི་བརྡ་ལན་བཏང་ཡ་ཅིག་དེའི་ཐོག་ནས་ང་ཚོ་སེམས་ཁུར་ཐེབས་ཆོག་པ་ཡིན་ན། ཏན་ཏན་ང་རང་ཚོ་འཐབ་རྩོད་གཅིག་པུ་མ་རེད། ང་རང་ཚོ་སྤྱི་ཚོགས་ང་རང་ཚོའི་དམངས་གཙོའི་གི་སྒྲོམ་གཞིའི་ཐོག་ལ་ཁྱད་པར་ཧང་སང་འགྲོ་གི་རེད་བསམ་གི་འདུག་ལགས་སོ། སྐལ་བཟང་ལགས། གལ་ཆེ་ཤོས་དེ་ང་ཚོ་དེ་ཐོག་མར་སླེབས་པའི་སྐབས་སུ་འདི་ནང་ལོགས་ལ་དེ་འདྲ་ཡོད་མ་རེད། ཡིག་ཚད་བཏང་དགོས་ཡ་འགྲོ་དང་། འདི་ནང་ལོགས་ལ་བུ་མོ་གཉིས་དགོས་ཡོད། བུ་གཉིས་དགོས་ཡོད། དེ་འདྲ་ཅི་ཡོད་མ་རེད། དབྱེ་བ་ཕྱེ་ཡོད་མ་རེད། འདི་ནང་ལོགས་ལ་ཆོལ་ཁ་འདི་ནི་དགོས་ཡོད། དེ་འདྲ་ཅི་ཡོད་མ་རེད། དེ་ལ་དུས་ང་ཚོའི་གཞོན་སྐྱེས་ཀྱི་ངོས་ནས་ད་མ་དམིགས་བསལ་གྱི་ག་ལབ་དགོས་རེད། ད་སྤྲད་དེ་འདི་ནང་ལོགས་ལ་བོད་པ་ཅིག་ཡིན་པའི་ཆ་ནས། གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཚང་མ་ལ་ག་ལབ་དགོས་རེད། གོ་སྐབས་ཤིག་སྤྲད་པ་ཡིན་ཟེར་ན། གོ་སྐབས་འདི་ཟིན་བྱས་བྱས་ག་རེ་ཡིན་པ་ནི་ཁོ་རང་གི་ནུས་པ་ལ་དཔག་པའི་ལས་ཀ་ཅིག་སུ་ཡིན་པ་ཡིན་ནའི་ལས་བྱེད་ཐུབ་ཡས་ཀྱི་ནུས་པ་འདུག་ག་རེ་ལབ་ན་ང་རང་དང་པོ་སླེབས་དུས་འདི་དམིགས་བསལ་གྱི་འདི་སྒང་ལ་ག་ལབ་དགོས་རེད། ཞུ་ཡོད་ནི་ལས་ཡོད་འདྲ་གང་ཡང་མ་རེད། གོ་སྐབས་ཤིག་སྤྲད། གོ་སྐབས་འདི་ཟིན་བྱས་བྱས་འདི་ཐོག་ལ་ཡ་སོ་སོའི་ངོས་ནས་འཇོན་ཚོད་དཔག་ཚོད་ཀྱི་ཅིག་བྱས། གཞུག་གུ་ད་འཇོན་ནས་མ་འཇོན་ནས་འདུག་སེ་ཉམས་མྱོང་བསགས་ཀྱི་བསགས་ཀྱི་བསགས་ཀྱི་ག་ལ་གང་འཚམ་ཞིག་འདུག་སེ་ད་ལྟ་བར་དུ་ཡོང་ཡ་དེ་འདུག་སེ་རེད། ད་ལྟ་སྐལ་བཟང་ལགས་ཡིན་པ་ཡིན་ན་དེ་སྔ་སྦེང་ལོར་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་འདུག་ད་ལྟའི་ཆ་ལ་ག་རེ་གནང་དགོས་རེད། འགྲོ་སྟངས་འགྲོ་དེ་དེ་འདྲས་རེད། ཐོག་མར་ང་སྦེང་ལོར་ལ་མར་སླེབས་ཚར་སྐབས་སུ་ངའི་སློབ་ཚན་འདི་སེམས་ཁམས་རིག་པ་དང་སྤྱི་ཚོགས་རིག་པ་ཡིན་དུས། གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ན་ཆབ་སྲིད་རེད་ཟེར་ཡང་། འདི་ལ་ང་དམིགས་བསལ་འབྲེལ་བ་མི་འདུག་བསམ་བསམ་གྱི་བློ་དེ་ང་རང་དང་པོ་ཡོད་བསྡད་པ་འདྲ་ཅིག་རེད། ཡིན་པ་ནས་གཞུག་གུ་ད་བརྒྱུད་རིམ་ཅིག་བརྒྱུད་ནས་འདུག་སེ་སྦེང་ལོར་ས་གནས་གཞོན་ནུ་གི་ཚོགས་གཙོ་འདྲ་ཅིག་ག་ལབ་རེད། མིང་འདྲ་ཅིག་འཁྱེར་བྱས་བྱས་འདུག་སེ་ལས་ཀ་བྱས། ཉམས་མྱོང་བསགས་ཡ་གི་འགོ་འཛུགས་སྟངས་དེ་འདུག་སེ་རེད། གཞུག་གུ་དེ་འདྲ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་ཞིག་འདྲ་བྱས། ཨ་ནི་དེ་འདྲ་ལབ་དུས་དེ་འདྲ་དམིགས་བསལ་ག་ལབ་རེད། ད་སོ་སོ་སོ་འགན་འཁྱེར་དེ་འདྲ་ཅིག་མ་གཞི་ཚོགས་པའི་འདྲའི་འགན་དམིགས་བསལ་འཁྱེར་མེད། སོ་སོ་སོ་འགན་འཁྱེར་ནས་ཕྱག་ལས་ག་རེ་གནང་གི་ཡོད་རེད་སྤྱི་ཚོགས་ནང་། ལགས་འོང་། ང་དེ་འདྲ་དེའི་མཐོ་སློབ་ཐོན་ཚར་འདྲ་བྱས། དེ་འདྲ་སློབ་གྲྭ་ཁག་རེད། སྦེལ་ཀོབ་དང་དེ་ཚོ་ལ་ཀ་རུ་ན་ནི་ད་ལྟ་དེ་ཡོད་རེད། དྭ་ཕྲུག་ཁང་དང་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་ ཁོ་རང་ཚོ་གི་བསམ་བློ་བཏང་སྟངས་ང་རང་ཚོ་གི་ངོས་ནས་ཁོང་ཚོ་ལ་བྱེད་འདོད་ག་རེ་འདུག་དེ་འདྲས་བྱས་འགྲོ། གཞུག་གུ་འདུག་སེ་མར་སླེབས་བྱས་བྱས་ཨ་ནི་ད་འདིའི་ཐོག་ལ་སློབ་གྲྭ་ཁག་དང་དེ་འདྲའི་ནང་ལོགས་ལ་སྐོར་ར་བསྐོར་བྱས་ང་རང་གིས་ད་གཙོ་བོ་དེ་དེ་འདྲ་ང་མདང་དགོང་ད་སུ་ཇཱ་བོད་ཁྱིམ་ནས་ཚུར་སླེབས་ཚར་ཟིན། ཁོ་རང་ཚོ་ལ་ང་མི་གཅིག་གཅིག་གཅིག་འབྲེལ་བ་བྱེད་བྱེད་བྱེད་ཁོ་རང་ཚོ་གི་མ་འོངས་པ་དམིགས་ཡུལ་ག་རེ་ཤག་ཁོ་རང་ཚོ་གི་སློབ་ཚན་འཆར་གཞི་ག་རེ་འདུག་དེ་ཚོ་ལ་མི་གཅིག་གཅིག་ཕར་ཚུར་འབྲེལ་བ་བཟོས་བྱེད་བྱེད་མི་རྒན་པ་དང་ཆུང་བ་བར་དུ་ལ་ཕར་ཚུར་འབྲེལ་བ་བཟོས་བྱེད་བྱེད་དེ་འདྲས་ད་ང་རང་ངོས་ནས་བྱེད་ཐུབ་ཡ་ད་ལྟ་ཚོགས་པ་ཡིན་གཅིག་མིན་གཅིག་དགོས་མི་འདུག་ང་རང་ངོས་ནས་མི་གཅིག་གིས་བྱེད་ཐུབ་ཡ་ཡོད་རྒྱུ་དེ་ཚོ་དེ་འདྲས་ཁག་ཞིག་འདུག་ཨ་ནི་དེ་ཚོ་ད་ལྟ་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡོད་ཟེར་ཞུ་ཡིན། ལགས་ད་ལྟ་སྐལ་བཟང་ལགས་ཀྱིས་གོང་ལ་ཡ་གོ་སྐབས་ཅིག་གསུངས་སོང་། ད་གཞོན་སྐྱེས་ལ་གོ་སྐབས་དགོས་ཀྱི་འདུག་གསུངས་ཡོད། གོ་སྐབས་ག་རེ་དགོས་ཀྱི་འདུག་གཞོན་སྐྱེས་ལ་གོ་སྐབས་ཟེར་ལབ་དུས་གོ་སྐབས་ག་རེ་ཡིན་ནའི། གོ་སྐབས་ག་རེ་ཡིན་པ་ཡིན་ནའི་ལས། ཅིག་མཐོང་ཆུང་རང་མིན་པ་ཅིག་བྱས་གོ་སྐབས་ཁོ་རང་ལ་དཔག་པའི་གོ་སྐབས་ག་འདྲས་བྱུང་ནའི་ཕུལ་བ་ཡིན་ཟེར་ན་ཁོ་རང་གིས་འདི་ལ་འགན་འདྲ་ཅིག་འཁྱེར་བྱས་བྱས་ཨ་ནི་ད་ག་རེ་ཡིན་པ་ཡིན་ནའི་ལས་བྱེད་མ་འདོད་ཀྱི་ལས་ཀ་ཧ་ལམ་མེད་པ་འདྲ་ཅིག་ང་རང་ གོ་སྐབས་དཔེ་བཤད་ན། གོ་སྐབས། དཔེར་ན་དཔེ་ཆ་བཞག་པ་ཞིག་ན། དཔེ་ཆ་དཔེར་ན་བཞག་ཁྱེད་རང་ཡིན་པ་ཡིན་ན་ད་ལྟ་འཚར་ལོངས་བྱུང་བའི་སྐབས་ལ་བོད་གཞོན་ནུ་ལྷན་ཚོགས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོའི་ནང་ལོགས་ལ་ཕྱག་ལས་གནང་བྱས་འདུག་གོ་སྐབས་བྱུང་འདུག་ལགས་འོང་ལགས་འོང་ལགས་འོང་། དེ་ནང་བཞིན་ཡང་ང་ཚོ་བརྒྱུད་ལམ་གཞན་པ་ཐོག་ནས་གོ་སྐབས་བསྐྲུན་ཐུབ་ཡ་ག་རེ་འདུག་ང་ཚོ། འདི་དཔེ་གནད་འགག་རེད་ཤག་དེ་འདྲ་ད་གཞོན་ནུ་ལྷན་ཚོགས་རེད། ཨ་ནི་དེ་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ཁོ་རང་ཚོ་གི་ཚོགས་པ་བྱས་ཚོགས་པའི་འོག་ལ་རྒྱུན་ལས་ག་ལབ་དགོས་རེད། ས་གནས་ལ་ནི་ས་གནས་ནང་ལོགས་ལ་ད་འདུག་བྱས་ཡན་ལག་མང་པོ་ཡོད་དུས་དེ་ཚོ་གི་དངོས་གནས་མི་ནང་ལོགས་ལ་ཉམས་མྱོང་བསགས་ཡ་དང་དེ་འདྲས་ཀྱི་གོ་སྐབས་དཔེ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནང་བཞིན་གྱི་དེ་འདྲ་ཁོ་རང་ཚོ་གི་ང་ཚོ་ལ་གོ་སྐབས་བསྐྲུན་རེད། དེ་གོ་སྐབས་ཆེན་པོ་ཅིག་བརྒྱུད་ལམ་ག་འདྲས་ཡིན་པ་ཡིན་ནའི་ལས་ཅིག་བྱེད་ཐུབ་ཡ་གི་ལམ་ཁ་ཞིག་བཟོས་པ་ཡིན་ན་དེ་གོ་སྐབས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་རྣམ་རྒྱལ་ལགས་འདི་ལྟར་གསུངས་ཡོད། སྤྱིར་བཏང་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་གོ་སྐབས་ད་ལྟ་ག་ལ་གང་འཚམ་ཡོད་བསྡད་པ་ཞིག་རེད་དེ། ཡང་མ་འོངས་པ་ལ་གོ་སྐབས་ཐེ་བ་ག་འདྲས་བསྐྲུན་ཐུབ་ཀྱི་རེད། སྔོན་མ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཡང་ལམ་ཁ་ཧ་ལམ་ད་ག་རང་འདྲ་བོ་ཞིག་རེད། གཞོན་ནུ་བུད་མེད་ཚོགས་ད་ཚོགས་པ་དེ་ཚོ་ནས་བརྒྱུད་བྱས་སློབ་ཕྲུག་རང་བཙན་ཚོགས་པ་དེ་འདྲས་བརྒྱུད་བྱས་ཨ་ནི་ཡང་ལམ་ཁ་ཐོན་ས་འདྲ་བོ་ཞིག་རེད་དེ། ཡིན་པ་ཡིན་ན་དེང་སང་འདྲ་བོ་ཡིན་ན་དེ་ཚོ་གཅིག་པུ་ཅིག་རེད་བསམ་མི་འདུག་གལ་ཏེ་སོ་སོའི་གི་སློབ་སྦྱོང་གི་ད་ཁོ་རང་འདྲ་བོ་ཡིན་ན་སེམས་ཁམས་རིག་པ་གསུང་གི་ཡོད་རེད། ཡང་དེའི་བརྒྱུད་ལམ་ཐོག་ནས་ཡང་སྤྱི་ཚོགས་ཞབས་ཞུ་ག་འདྲས་ཞུ་ཡས་འདུག་ཁོ་རང་ད་ལྟ་གནང་ཡས་དེ་འདྲ་རང་ཆགས་བསྡད་ཡོད་རེད། བྱས་ཙང་དེའི་བརྒྱུད་ནས་ཡང་ལས་ཀ་ག་རེ་བྱས་འདུག་དེང་སང་འདྲ་བོ་ཡིན་ན་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། སོ་སོ་བསམ་ཚུལ་མ་འདྲ་བྱུང་ཡོད་པ་ཡིན་ན་འདི་ག་བ་ལ་བཤད་པ་ནི་བཤད་ཆོག་གི་རེད། སོ་སོའི་གི་ནུས་པ་བྱུང་ཡོད་པ་ན་ནུས་པ་སྟོན་ས་ཡི་སྡིངས་ཆ་མང་པོ་བྱུང་ཡོད་རེད། བྱས་ཙང་སྡིངས་ཆ་དེ་སོ་སོས་བཟོས་རེད། གལ་ཆེ་ཤོས་དེ་ག་རེ་འདུག་ཞུ་ན་བསམ་ཚུལ་མ་འདྲ་བྱུང་ཡོད་པ་ན་ཡིན་གཅིག་སྟོན་དགོས་འདུག་ཨ་ནི་གལ་ཆེན་པོ་ཅིག་འདི་ལ་ཆེ་ཞིག་ག་རེ་མཐོང་གི་ཞུ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མ་འདྲ་དེ་གོ་ཡ་ལ་ཁོག་པ་ཆེན་པོ་ཅིག་དགོས་འདུག་རེད་བ། འདི་ངས་གལ་ཆེ་ཤོས་མཐོང་གི་འདུག་ང་ཚོ་དམངས་གཙོའི་གི་འཕེལ་རིམ་འདི་ཡར་རྒྱས་བཏང་ཡ་བསམ་བློ་བཏང་གི་ཡོད་པ་ཡིན་ན་འདི་དགོས་འདུག་བྱས་ཙང་ངས་ད་ལྟ་གཞོན་སྐྱེས་ནང་ལོགས་ལ་ཡག་ཤོས་ཤིག་ག་རེ་མཐོང་གི་འདུག་ཞུ་བ་ཡིན་ན་ན་གཞོན་ནང་ལོགས་ལ་ཡང་བསམ་ཚུལ་མ་འདྲ་ཅིག་བཤད་པ་ཡིན་ན་གོ་འདོད་འདུག་ཉན་འདོད་འདུག་དྲི་བ་སྐྱོན་འདོད་འདུག་དྲི་བ་སྐྱོན་གྱི་ཡོད་འདུག་བྱས་ཙང་འདི་ཡང་ང་རང་ཚོའི་ད་དགུང་ལོ་བགྲེས་པ་ཚོས་སྦྱང་ཡ་རེད་ཅེས་ཞུས་ན་ཡང་ཏོག་ཙམ་གུས་བརྩི་མེད་པ་བཟོ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ནའི་མིག་དཔེ་སྟོན་ཡ་བཟང་པོ་ཅིག་ངས་འདི་མཐོང་གི་འདུག་རེད་བ། བྱས་ཙང་ཡང་དེ་འདྲའི་འདྲ་བོ་ཅིག་ཡང་སྡིངས་ཆ་ཡིན་ན་སོ་སོས་བཟོས་ནས་བཟོ་ཡ་འདུག་ཅེས་འདི་ངའི་བསམ་ཚུལ་ཆུང་ཆུང་འདྲ་བོ་ཅིག་ཡིན། ད་ལྟ་སློབ་སྦྱོང་བྱེད་བཞིན་པ་དང་སློབ་སྦྱོང་བསླབ་ད་ཅིག་སློབ་སྦྱོང་མཐར་སོན་ཚར་རྒྱུ་གི་གཞོན་སྐྱེས་དེ་གཞོན་སྐྱེས་ཀྱི་ཆ་ཤས་ཤིག་རེད། ད་གཞོན་སྐྱེས་ལབ་དུས་ཙམ་པ་ལ་ང་ཚོ་རྒྱ་ཆེ་ས་ཞིག་ལྟ་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་མིའི་གྲངས་འབོར་ཉུང་ང་འགྲོ་གི་རེད། ད་དེ་ང་ཚོ་མིའི་གྲངས་འབོར་ཉུང་ང་འགྲོ་དུས་ཙམ་པ་ལ་སྤུས་ཚད་ཡར་རྒྱས་གཏང་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། ད་ངས་ག་རེ་བསམ་གྱི་ཟེར་ན་བཙན་བྱོལ་སྤྱི་ཚོགས་ང་རང་ཚོའི་གི་ད་ཅིག་གཞིས་ཆགས་ཁག་རེད། ད་ནང་བཞིན་གྱི་ཕྱོགས་མཐའ་ཁག་ལ་ཡོད་དུས་ཡོད། དེ་འདྲས་ཀྱི་གང་ཅི་གཞོན་སྐྱེས་ལ་དཔེ་བའི་གི་དཔེར་ན་ཆ་བཞག་ན་མཐོ་སློབ་ལ་འགྲིམ་བཞིན་མཁན་གྱི་གཞོན་སྐྱེས་ཡིན་ན་ཁོང་ཚོའི་གི་སེམས་ཁམས་དང་ཁོང་ཚོའི་གི་སོ་སོའི་རིག་རྩལ་ནུས་པ་ལ་དཔེ་བའི་གི་འདི་ལ་དཔེ་བའི་གི་གོ་རྟོགས་དང་ད་ཅིག་ནུས་པ་ཡར་རྒྱས་བཏང་ཡ། ད་གཞིས་ཆགས་རང་གི་ནང་ལ་ཡང་རྐང་ཞུགས་བསྡད་མཁན་ཅིག་དགུན་ཚོང་ལ་འབད་བསྡད་མཁན་རེད། ད་ནང་བཞིན་ཡང་ལས་དོན་གཞན་པ་ལ་བཙལ་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ཁོ་རང་ཚོ་ལ་དམིགས་པའི་གི་མི་གི་ནུས་པ་ད་ཅི་ངས་གོང་དུ་ཞུ་བ་རེད་ཅིག་ང་རང་ཚོ་བོད་མི་གཅིག་དང་གཅིག་བྱས་ནས་བཙན་བྱོལ་ནང་ཡོད་ཚང་མ་འཐབ་རྩོད་པ་རེད། འཐབ་རྩོད་པ་གི་ནུས་པ་འདི་ག་འདྲ་ཡར་རྒྱས་བཏང་ཐུབ་འདུག་དཔེར་ན་ཆ་བཞག་ན་རྒྱུན་ལྡན་གྱི་ཀུན་སྤྱོད་འཁྱེར་སྟངས་ཡིན་ནའི་གི་ཅིག་ཡར་རྒྱས་ཅིག་ད་ཅིག་འདི་འདྲའི་ཐོག་ནས་བསམ་བློ་ཀུན་སྤྱོད་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན་སློབ་གསོ་སྤྲད་ཐུབ་པ་ཡིན་ན་འདི་ལ་དཔེ་ཡང་ཅིག་ལག་ཤེས་དང་འདི་འདྲ་དང་འབྲེལ་བ་ཡོད་རྒྱུ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་མི་ཚེ་རྒྱུན་རིང་པོ་ཅིག་ལ་ཕན་ཐོགས་ཡ་ཡོད་རྒྱུ། མིའི་གི་བསམ་བློ་དང་སེམས་ཁམས་ཀྱི་ཐོག་ནས་ཀྱི་ཡ་རབས་སྤྱོད་བཟང་དང་ཅིག་འབྲེལ་བ་ཅིག་ཡ་རབས་སྤྱོད་བཟང་དང་ད་ཅིག་ང་རང་ཚོའི་ནང་པའི་གི་ཞག་རྩི་འདྲ་བོ་ཅིག་ཡང་ཞུགས་ཐུབ་པ་ཡིན་ན་དེ་འདྲའི་ཐོག་ད་ང་ཚོ་སྤུས་ཚད་ཀྱི་ཐོག་ལ་གཞོན་སྐྱེས་ལབ་དུས་ཙམ་པ་ལ་ང་ཚོའི་དེ་མཐོ་སློབ་ལ་འགྲིམ་བཞིན་པ་དང་ད་ཅིག་མཐོ་སློབ་བསླབ་པ་མཐར་སོན་པ་གཅིག་པུ་ཅིག་ལ་གཞོན་སྐྱེས་ངས་རྩ་བ་ནས་ངོས་འཛིན་བྱེད་ཀྱི་མེད། གཞོན་སྐྱེས་འདི་རྒྱ་ཆེ་ས་སྤྱི་ཡོངས་གཅིག་བྱས། ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གྲངས་འབོར་ཉུང་ཉུང་དང་གཞོན་སྐྱེས་ཉུང་ཉུང་འདི་ལ་ཨ་ནི་སྤུས་ཚད་ག་འདྲ་ཞིག་ཡག་བཏང་དགོས་འདུག་ད་འདི་ཚོའི་སྒྲིག་འཛུགས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ཁྱབ་ཁོངས་ཀྱི་ནང་སྲིད་དང་འཕྲོད་བསྟེན་དང་ད་འབྲེལ་ཆགས་ག་རེ་ཅིག་ཆགས་ཡོད་འདུག་ན་འདི། གཞུང་འབྲེལ་མ་ཡིན་པ་ཚོགས་པ་ང་རང་ཚོ་ཅིག་ང་འདྲ་བོ་ད་ལྟ་ལས་ཐོག་གི་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཡིན་དུས་ཙམ་པ་ལ་ང་ཚོ་ས་གནས་ས་ཐོག་ལ་དམིགས་བྱས་ནས་ས་གནས་རང་གི་ཐོག་ནས་ཀྱི་གཞོན་སྐྱེས་ལ་དམིགས་པའི་ཀྱི་ལས་འགུལ་ག་རེ་སྤེལ་ཐུབ་འདུག་ས་གནས་ལ་དམིགས་པའི་ཀྱི་ཕ་གི་རྒྱ་གར་གྱི་ཡུལ་མི་མཉམ་དུ་འབྲེལ་བ་ག་འདྲ་བཟོས་ཐུབ་འདུག་གངས་ཅན་སྤྱི་ཡོངས་ནས་སྡོམ་བརྒྱབ་ནས་ཞུས་པ་ཡིན་ན་གཞོན་སྐྱེས་འདི་ང་རང་ཚོ་འཐབ་རྩོད་པ་རེད། འཐབ་རྩོད་པ་འདི་སྤུས་ཀ་ལྡན་པ་ཅིག་ཚད་གཞི་ལྡན་པ་ཅིག་ག་འདྲ་བཟོས་ཐུབ་འདུག་འདིའི་སྒང་ལ་འབད་བརྩོན་བྱས་ཏེ་གནད་འགག་ཆེན་པོ་མཐོང་སོང་ཞེས་ཞུ་ཡིན། དྲི་བ་འདི་ང་ལོ་13་ཡིན་དུས་སྒང་ལ་དྲིས་ཡིན་ར་སི་སུ་ལ། ག་ཅི་ལབ་ན་ཨ་རི་ལུང་པ་ལ་སྤོས་དུས་སྒང་ལ་SFT་དང་TYC་མེད་པ་བྱས་ཚོགས་པ་དེ་འདྲ་གཞོན་སྐྱེས་དམིགས་བསལ་ལ་མི་འདུག་བསམ་ནས་ར། ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ད་རྒྱུན་ལས་བྱེད་དུས་སྒང་ལ་ང་རང་ཚོའི་གཞོན་སྐྱེས་དེ་ཚོ་མཉམ་དུ་རུག་རུག་བྱས། ཨ་ནི་TYAC་Tibetan Youth Alliance Committee ཅིག་འགོ་ཁྲིད་པ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བ་ལ་sub committee་བྱས་བྱས། ད་ང་རང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་གཞོན་སྐྱེས་དེ་ཚོ་ལ་ད་དཀའ་ངལ་ག་རེ་ཡོད་ནས་ད་འོ་འདི་སེལ་ཐབས་བྱེད་ཡ་ཆེད་དུ། ད་དམིགས་བསལ་mentorship། ང་ཚོ་མང་ཆེ་ད་ཨ་རི་ལ་སླེབས་དུས་སྒང་ལ་first generation students ལབ་ཀྱི་རེད། ད་མི་རབས་དང་པོ་རེད་བ། སློབ་ཕྲུག་རེད་ལབ་ཀྱི་རེད། ཨ་ནི་དེ་བྱས་ནས་ང་རང་ཚོའི་གི་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། སློབ་ཕྲུག་ཐེངས་མ་དང་པོ་college་ལ་འགྲོ་གི་ཡོད་རེད། university་འགྲོ་གི་ཡོད་རེད། ད་fees་དང་སྤྲད་དང་ག་རེ་ཡིན་ནའི་ཅིག་ཡོད་རེད་བ། system་འདི་འགོ་ཚུགས་ཡ་ལ་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། འདི་ད་ལམ་སྟོན་བྱེད་བྱས་གཞོན་སྐྱེས་དེ་ཚོ་ལ་ད་ག་འདྲས་དཀའ་ངལ་སེལ་ཐབས་བྱས་འདུག་ལབ་ནས་ལྟ་ཡ་ཅིག་བྱེད་དེ་ང་ཚོའི་གི་mentorship program་ཅིག་འགོ་བཙུགས་པ་ཡིན། ད་འདི་སྡིངས་ཆ་དང་platform་ཟེར་དུས་སྒང་ལ་ཆབ་སྲིད་མེད་པ་འདི་I think་ངའི་བསམ་ཚུལ་ལ་ག་རེ་ལབ་ན་འདི་arts་ཐོག་ནས་storytelling། ད་སྤྱི་ཚོགས་མ་འོངས་པ་ད་མ་འདྲ་བ་མང་པོ་ཅིག་ཡོད་རེད་བ། ད་འདི་ལ་ལྟ་ན་རེད་བ། For example་ག་རེ་དཔེ་ཆ་བཞག་ན་Koreans་ཚོ་they have like programs, art program་དང་film making programs་དང་ཡོད་རེད། ཕ་གི་ལ་community་སྤྱི་ཚོགས་ནང་ལ། ཨ་ནི་འདི་ནང་བཞིན་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་འདི་འདྲ་ལ་རེད་བ། ཁོ་རང་ཚོའི་གི་expertise་ཡིན་ནའི་རེད། skill་འདི་ཚོ་ཚང་མ་ཡར་རྒྱས་བཏང་ཡ་ཆེད་དུ་ལ་ང་རང་ཚོའི་གི་ཚོགས་པ་འདྲ་བོ་ཡིན་ནའི་རེད། འགོ་ཁྲིད་བྱས་ན་ཨ་ནི་ཁོ་རང་ཚོ་ལ་གོ་སྐབས་དེ་རག་གི་རེད་བསམ་གྱི་འདུག། སྒྲུང་བརྒྱུད་ནས་ད་གནད་དོན་དྲིལ་བསྒྲགས་བྱས་ད་འདི་གསུང་གི་ཡོད་རེད་བ། རེད། ཕ་ནི་ཕ་རྣམ་པ་ཚོ་འདི་འདྲའི་གནང་པའི་སྐབས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་ག་འདྲས་འདུག། མཉམ་ཞུགས་ཞེ་དྲག་ཡོད་རེད། ད་དཔེ་ཆ་བཞག་ན་ལོ་གསུམ་སྔོན་ལ་རེད་བ། རིན་ཆེན་སྒྲོལ་མ་ལབ་མཁན་ཅིག་གིས་Made in Exile Theatre་འགོ་བཙུགས་པ་རེད། མོ་གིས་ད་མོ་རང་གིས་འགོ་ཁྲིད་བྱས་ནས་རེད་བ། grant་དེ་འདྲའི་གཞུང་ནས་ལེན། ཨ་ནི་མོ་གིས་དེ་འདྲའི་ད་ལས་འགུལ་འདྲ་བོ་ཅིག་སྤེལ་རེད་བ། Made in Exile Theatre་ལབ་ནས། ད་ང་རང་ཚོ་ལ་ང་batch་དང་པོ་དེ་ལ་དེ་འཛུལ་ཞུགས་བྱས་ཡིན། ཨ་ནི་བདུན་ཕྲག་བརྒྱད་རིང་ག་ལ་ང་ཚོ་ལ་training་གནང་སོང་། ཟབ་སྦྱོང་གནང་སོང་། ད་ནི་བདུན་ཕྲག་བཞི་ན་ཟབ་སྦྱོང་གནང་སོང་རེད་བ། ཨ་ནི་བདུན་ཕྲག་བཞི་དེ་སོ་སོ་གིས་ད་སྒྲུང་བྲིས་ཡ། ད་སོ་སོའི་གི་ངོ་བོ་སྐོར་ལ་ཡིན་ནའི་རེད། དྲི་བ་ག་རེ་ཡོད་ནའི་གཞོན་པ་ཡིན་གཞོན་སྐྱེས་ཡིན་པ་ཙམ་གྱི་དྲི་བ་ཡིན་ནའི་རེད། ག་རེ་ཡིན་ནའི་དྲི་བ་ཅིག་ཡོད་རེད་བ། དེ་སོ་སོ་ག་འདྲས་express་བྱེད་དགོས་རེད་ལབ་ནས་ལྟད་མོ་ཐོག་ནས་མོ་གིས་ད་ང་ཚོ་ལ་ལམ་སྟོན་འདྲ་བོ་བྱས། ང་ཚོ་ད་བདུན་ཕྲག་བརྒྱད་རིང་ག་ལ་ཟབ་སྦྱོང་དང་གཉིས་ཀ་བྱས་ནས་ནི་ང་ཚོ་last་ལ་ད་མཐའ་མ་འདི་ལ་presentation་ཅིག་བྱེད། སྤྱི་ཚོགས་ཚང་མ་ལ་སྐད་བཏང་ནས་ད་བི་སྐད་གྲགས་ཆེན་པོ་ཆགས་བྱས། ད་ཧ་ད་མོ་ད་ལྟ་རང་actually last weekend་མོ་གི་website་གསར་པ་ཅིག་release launch་ཡོད་རེད། ད་ལོ་གསུམ་རིང་ག་ལ་ཁོང་ཚོས་ཀྱི་དེ་བྱས་ཡོད་རེད་བ། ད་མ་འོངས་པ་ད་མོ་ཧ་འདོད་ཀྱི་ད་རྒྱ་ཆེ་ར་བཏང་ཡ་གི་བསམ་བློ་བཏང་བསྡད་ཡོད་རེད། ད་ལྟ་ད་སྔོན་མ་ལྟད་མོ་རེད་བ། ད་ཧ་ད་ཤི་ག་ལ་བར་གློག་བརྙན་བཟོ་ཡ། གློག་བརྙན་བཟོ་ཡ་དང་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་དཔེ་གཅིག་རེད་བ། ད་འདི་ཚོ་ཚང་མ་དཔེ་རེད་བ། ང་ཚོས་ད་རྒན་པ་དེ་ཚོ་གི་བྱེད་ནས་མ་བྱེད་ནས་ཀྱི་གཞོན་པ་དེ་ཚོ་ཁོ་རང་ཚོ་མཉམ་དུ་སླེབས་བྱས་འགོ་ཁྲིད་བྱེད་ཀྱི་འདུག་བ། དེ་ནང་བཞིན་ད་སྡིངས་ཆ་འདྲ་བོ་ཅིག་ཡོད་ན་ཁོང་ཚོ་ལ་ངོས་འཛིན་དང་དེ་རོགས་རམ་ཡིན་ནའི་རེད། ད་རྒྱབ་སྐྱོར་འདྲ་བོ་ཅིག་བྱས་ན་ད་ཧང་སང་ཡ་གི་ད་ནུས་པ་འདུག་བསམ་གྱི་འདུག། ལགས་སོ། ཉི་མ་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི། ད་རེས་རྣམ་པ་ཚོས་ཀྱི་འདི་ནང་ལོགས་ལ་ད་ལྟ་འོས་མི་ལྔ་ཅིག་དང་པོ་ནས་འདུག་སེ་བཏོན་གནང་བ་རེད་བ། རེད། འདི་ནང་ལོགས་ལ་ད་ལྟ་བསྟན་འཛིན་དབྱངས་ཅན་ལགས་ཡིན་པ་ཡིན་ན་ཡང་དེ་ཆེད་ལས་མ་འདྲ་རུ་ཆགས་བསྡད་ཀྱི་འདུག། རེད། ཡང་སྨན་ཞབས་དང་དེ་འདྲ་འབྲེལ་བ་ཡོད་རྒྱུ། སྤྱིར་བཏང་རྣམ་པ་ཚོས་འོས་མི་འདི་ག་འདྲས་བདམས་གནང་བ་རེད། འོས་མི་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན་ད་འདུག་སེ་རེད། དང་པོ་ང་ཚོ་ད་སློབ་ཕྲུག་མཐུན་ཚོགས་ངོས་འཛིན་ཡོད་པའི་ས་གནས་སློབ་ཕྲུག་མཐུན་ཚོགས་མང་པོ་ཅིག་ཡོད་བསྡད་པ་རེད། དཔེ་ཆ་བཞག་ན་སྦེང་ལོར། ལྡི་ལི། ཅེན་ནའི། མ་དི་ར་སི། མེང་ལོར། མེ་སོར་འགྲོ། ད་མདོར་ན་ཅིག་རྒྱ་གར་ནང་ལོགས་ལ་ཡིན་ན་རེད། ཕྱི་ལོགས་ལ་ཡིན་ན་རེད། རེད་བ། དེ་ཚོ་ཚང་མ་ལ་ང་ཚོ་འབྲེལ་བ་བྱེད་ཀྱི། ང་ཚོ་ལས་གཞི་དེ་འདྲའི་ཅིག་ད་ལོ་གཞོན་སྐྱེས་གཟེངས་རྟགས་ཅིག་སྤེལ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོས་བཙན་བྱོལ་ཁྱོན་ཡོངས་ནས་སོ་སོའི་ཚོགས་མི་དང་དེ་འདྲའི་འབྲེལ་བ་མེད་པ་བྱས་ཀྱི་བཙན་བྱོལ་ཁྱོན་ཡོངས་ནས་གཞོན་སྐྱེས་ངོས་ནས་འདི་འདྲའི་གཟེངས་རྟགས་ཅིག་སུ་ལ་འོས་པ་འདུག་ལབ་ཡ་ཅིག་འདུག་སེ་བདམས་བྱས་ནས་ང་ཚོ་ལ་མི་གཉིས་གཉིས་མཚན་སྤྲད་རོགས་བྱས་འདུག་སེ་ཞུས་པ་རེད། དེ་ཞུས་ཡོང་བའི་སྐབས་སུ་ད་ང་ཚོ་ལ་མཚན་དེ་འདྲའི་དཔེ་མང་པོ་ལབ་ཡོད་རེད། ད་འདུག་སེ་ལབ་ཡིན་པ་ཡིན་ན་ད་མཐའ་མའི་ང་ཚོ་ཚང་མ་ཁུར་ཐུབ་པ་མེད་པ་རེད། ད་མཐའ་མའི་སྟེང་ཚོ་ལབ་དགོས་ར། ད་མཐའ་མའི་འོས་མི་ནང་ལོགས་ལ་འདུག་སེ་ད་ང་ཚོ་མི་ལྔ་མི་མང་ལ་མར་ཁྱབ་བསྒྲགས་བྱེད་ཡ་འདུག་སེ་བདམས་པ་རེད། དེ་ནང་ལོགས་ལ་ག་འདྲ་སེ་བདམས་རེད་ལབ་པ་ཡིན་ན་ཨ་ནི་སློབ་ཕྲུག་ཚོགས་པ་སུས་ད་མང་བ་གི་འོས་ཤོག་བླུགས་ཡོད་ན་གཅིག་བྱས་ན་ཁོང་རྣམ་པ་གཅིག་ལ་སློབ་ཕྲུག་ཚོགས་པ་གསུམ་གྱི་འོས་ཤོག་བླུགས་ཡོད་པ་རེད། ལྔ་གི་འོས་ཤོག་བླུགས་ཡོད་པ་རེད། བཞི་ལྔ་ད་མདོར་ན་ཡོད་ར། མདོར་བསྡུས་ནས་ཞུ་བ་ཡིན་ན་སློབ་ཕྲུག་མཐུན་ཚོགས་21་ལྷག་ཙམ་འདུག་སེ་འཛུལ་ཞུགས་གནང་བྱས་ཁོ་རང་ཚོ་བདམས་བྱས་ནི་ད་རེས་འདུག་སེ་མཐའ་མའི་སྟེང་ཚོགས་ནང་ལོགས་ལ་ཕར་ཐུབ་པ་བྱུང་བ་རེད། ལགས། ད་ལྟ་ཁོང་ལ་གསལ་བཤད་གནང་བ་ནང་ལོགས་ལ་ཡིན་པ་ཡིན་ན་སྤྱིར་བཏང་ འོས་མི་བདམས་སྟངས་དེ་ཚོ་ཅིག་མང་གཙོའི་ལམ་ལུགས་རང་གི་ཐོག་ནས་ཅིག་འོས་རང་འཕེན་ནས་བདམས་འདུག་ཡིན་པ་ཡིན་ནའི་ད་རྣམ་པ་ཚོས་ཟླ་བ་གཅིག་ལྷག་རིང་ལ་དྲིལ་བསྒྲགས་དང་དེ་འདྲ་མང་པོ་ཞིག་འགྲོ་རེད་བ། ཨ་ནི་སྤྱི་ཚོགས་དྲ་ལམ་ཁག་ལ་མི་མཆན་འབྲི་མཁན་མང་པོ་བྱུང་རེད། ད་འདི་ནང་ལོགས་ནས་ངེད་ཀྱིས་གཅིག་བཏོན་པ་ཡིན་ན་ད་མཆན་འབྲི་མཁན་མང་ཆེ་གིས་ད་རེས་འོས་མི་དེ་གའི་མང་ཆེ་ཆེ་ད་རང་བཙན་ལྟ་བ་སིམ་ན་ཉེ་རེད་ཟེར་ཏེ་ཤུགས་ཆེན་པོ་གསུངས་གསུངས་ད་མང་པོ་སྐྱོད་ཀྱི་འདུག་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་དྲ་ལམ་སྐད་ཆ་རེད་ལ་ནས་མཚམས་མཚམས་གཡུག་བཞག་གི་རེད། མཚམས་མཚམས་གཡུག་ན་འགྲིག་གོ་མ་དེ་མི་མང་གིས་དེ་རེད་དེ་རེད། མཆན་བྱེད་རོགས་སོང་ཙང་ཡང་དེའི་ཐོག་ལ་རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་ན། རྩ་བའི་ཆ་ནས་ད་ང་ཚོས་ལས་གཞི་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ལབ་སྲིད་པ་རེད། དེ་ལབ་ཡ་དེ་གལ་ཆེན་པོ་དཔེ་རེད་བསམ་འདུག་དེ་མ་ལབ་པ་ཡིན་ན་མིས་དོ་སྣང་ཞེ་དྲག་བྱེད་ཀྱི་མེད་པའི་རྟགས་རེད། ད་རེས་འདུག་སེ་ཅིག་ལབ་པ་དེ་ང་ཚོ་ཡིན་ན་དཔེ་དགའ་བོ་བྱུང་སོང་ན། ང་ཚོའི་ངོས་ནས་ནི་མི་གཅིག་ལ་ཚོགས་པ་ངོས་ནས་ཁྱོད་རང་ལངས་རོགས་བྱེད་ལབ་ཡ་དང་ཁྱོད་རང་རང་བཙན་རེད་ཤག་དབུ་མ་རེད་ཤག་དེ་ང་ཚོ་ལངས་ཡིན་ལབ་ཡ་རྩ་བ་ཉིད་ནས་འབྲེལ་བ་བྱས་ཡོད་མ་རེད། ཚོའི་སློབ་ཕྲུག་གི་མཐུན་ཚོགས་ཡིན་པའི་ཆ་ནས་སློབ་ཕྲུག་མཐུན་ཚོགས་ཚོ་ལ་འབྲེལ་བ་བྱས་ཁོ་རང་ཚོ་གིས་གང་བཏང་བ་དེ་འདུག་སེ་བཏང་རེད་ལབ་པ་རེད། དེ་ནང་ལོགས་ལ་ང་ཚོས་ལམ་སྟོན་སྤྲད་པའི་སྐབས་སུ་ཡིན་པ་ཡིན་ན་ཅིག་ཆོལ་ཁ་རང་བཙན་དབུ་མ་ལྟ་གྲུབ་ལབ་ཡ་ཅིག་འདུག་ད་དེ་ཚོའི་རེད་དེ། ང་ཚོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མདོར་ནས་འདི་ནས་ཞུ་བ་ཡིན་ན་ཅིག་གཞོན་སྐྱེས་བོད་པ་ཡིན་པ་ཅིག་ནི་མཉམ་དུ་ལ་ཅིག་ལྷག་བསམ་ཤེས་འཇོན་ལྡན་པའི་ད་ད་ལྟ་བར་དུ་ལ་འདུག་སེ་ཅིག་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་འགན་ཁུར་གྱི་ནུས་པ་དམིགས་བསལ་གཏོང་མཁན་དེ་འདྲའི་གི་གཞོན་སྐྱེས་ཅིག་འདུག་སེ་ཅིག་ཡིན་གཅིག་མིན་གཉིས་ལབ་ཐུབ་པ་ཅིག་ཞུ་བ་རེད། ཡིན་པ་ཡིན་ན་ཡང་ད་ང་ཚོའི་ངོས་ནས་བརྒྱུད་རིམ་ཅིག་བརྒྱུད་ནས་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོ་མི་ལ་ཚང་མ་ལབ་ཡག་གི་ཐབས་ཤེས་གང་བྱེད་ཡ་མེད་པ་རེད། འདུག་སེ་ཅིག་བརྒྱུད་རིམ་དེ་བརྒྱུད་ནས་དྲང་མོ་དྲང་བཞག་ཅིག་འགྲོ་ཡོད་རེད། དེ་འགྲོ་བ་གང་ལབ་པ་དེ་ང་ཚོ་འདུག་སེ་ཅིག་ལབ་པ་རེད་མ་གཏོགས་ང་ཚོའི་ངོས་ནས་རང་བཙན་དབུ་མ་ཆོལ་ཁ་ཆོས་ལུགས་ལབ་ཡ་རྩ་བ་ཉིད་ནས་སེམས་ལ་མེད་ལ། དེ་ནང་བཞིན་དེ་འདྲའི་ལབ་མཁན་ཅིག་ཡོད་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད། ད་ཉེ་ཆར་འགྲོ་ཡོད་པ་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེའི་ཐོག་ལ་མང་པོ་ཅིག་བསམ་ཚུལ་བྱུང་བ་རེད། ད་བཤད་རེས་མང་པོ་བྱུང་བ་རེད། དེ་ཡིན་པ་ནས་ང་ཚོའི་ངོས་ནས་ལས་ཀའི་གི་བསམ་ཚུལ་ཅིག་ག་ལ་ངས་དོ་སྣང་ཅིག་ག་རེ་བྱུང་ཞུ་བས་ན། དམངས་གཙོའི་སྤྱི་ཚོགས་ཅིག་རེད། བསམ་ཚུལ་དགོས་རེད། བསམ་ཚུལ་བྱུང་བ་རེད། ཧང་སང་ཡག་པོ་རེད། ཡིན་པ་ནས་འགན་འཁྱེར་བའི་བསམ་ཚུལ་ག་ཚོད་ཅིག་བྱུང་ཤག་བསམ་བློ་རྒྱ་ཆེན་པོ་བཏང་ཞིང་རང་བཙན་དབུ་མ་བཤད་དགོས་མེད་པ། ཆོལ་ཁ་ཆོས་ལུགས་བཤད་དགོས་མེད་པ་ག་ཚོད་བྱུང་ཤག་བྱས་ཙང་མོ་དེ་ནས་རེད་ཁོ་དེ་ནས་རེད་བྱས་ཏེ། བཤད་མཁན་གྱི་མི་དེ་ཚོ་ག་ནས་རེད་ཤག་བསམ་རྒྱུན་ལྡན་ནས་བསམ་བློ་བཏང་མཁན་ག་འདྲའི་འགྲོ་ཕྱིར་བས། བྱས་ཙང་དེ་ཚང་མ་ང་རང་ཚོ་ཚང་མ་ལ་དངོས་གནས་ང་ཚང་མ་སྤྱི་ཚོགས་ཉམས་མྱོང་སང་ཆེད་གླེང་མཁན་ཅིག་རེད། འདིའི་བརྒྱུད་རིམ་ཐོག་ནས་ངས་ཁོ་རང་ཚོ་དངོས་གནས་ང་ཐུགས་རྗེ་ཆེ་ཞུ་མཁན་འདོད་སོང་། ང་རང་སྒེར་འགྲོ་ཡིན་ན་ཉམས་མྱོང་གསར་བ་ཅིག་བྱུང་སོང་། ད་སྔོན་མ་ནས་ད་ཉམས་མྱོང་མང་པོ་བྱུང་བ་རེད་དེ། འདི་ག་ཉམས་མྱོང་གསར་བ་འགྲོ་ཞིག་དྲན་གསོ་འགྲོ་ཅིག་ཨ་ལས་ད་དུང་བསམ་བློ་རྙིང་པ་དེ་ཚོ་ཡར་རྒྱས་འགྲོ་མི་འདུག་ད་བསམ་ཡས་ཅིག་ཡོད་རེད་བ། དེ་ཡིན་ན་གཞོན་སྐྱེས་ཚང་མ་ལ་ང་ཚོ་བསམ་བློ་རེད། དངོས་གནས་ཁོ་རང་ང་ཚོ་ཉམས་མྱོང་རེད། དེ་འདྲའི་ཉམས་མྱོང་ཞིག་མ་བྱུང་བ་ཡིན་ན་ང་ཚོ་གཞོན་སྐྱེས་ཡིན་པ་ཡིན་ན་མུ་མཐུད་ནས་སྤྱི་ཚོགས་སྐོར་ལ་ཤེས་འདོད་ཡོད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ལ་ཞབས་ཕྱི་ཞུ་འདོད་ཡོད་ན་ང་ཚོ་སྤྱི་ཚོགས་དེ་ར་འཕྲོད་པ་དགོས་རེད། བྱས་ཙང་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་དེ་འདྲ་རེད་ཤག་བྱས་ཙང་ང་རང་ཚོ་མཇུག་མ་དེ་འདྲ་བྱེད་ཀྱི་མེད་ད་བསམ་ཡས་ཅིག་ཡོད་རེད་བ། དེ་འདི་ནང་བཞིན་ང་རང་ཚོ་འོས་མི་ནང་ལངས་མཁན་ཚང་མ་ཡིན་པ་ཡིན་ན་ང་ཚོ་ཚང་མས་ཀྱི་རྣམ་འགྱུར་ཧང་སང་ཡག་པོ་སྟོན་པ་རེད། ང་ཚོ་ཚང་མས་ཀྱི་རང་བཙན་ལྟ་བ་འཁྱེར་མཁན་རེད། དབུ་མ་ལྟ་བ་འཁྱེར་མཁན་རེད། ཆོལ་ཁ་དེ་ནས་རེད། སུ་གང་ཅིག་ལབ་མཁན་བྱུང་ཡོད་མ་རེད། ང་ཚོ་ཚང་མས་ཀྱི་ཁ་གཅིག་གྲགས་རྒྱག་སྟེ་ང་ཚོ་ཚང་མ་བོད་རིགས་ཡིན་ཞེས་བཤད་ཡོད་རེད། བྱས་ཙང་འདི་ང་རང་ཚོ་ངོས་ནས་མིག་དཔེ་བཟང་པོ་ཞིག་སྟོན་ཡོད་བསམ་པའི་ང་དགའ་པོ་ཆེན་པོ་བྱུང་ཡ་དང་དངོས་གནས་སྤོབས་པ་ཆེན་པོ་བྱུང་ཡ་ཅིག་ང་འདི་ཡིན་བསམ་གི། ད་སྤྱིར་བཏང་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་འཕྲོས་པ་རེད། སྤྱི་ཚོགས་དྲ་རྒྱ་དེ་ཡིན་པ་ཡིན་ན་ད་ད་ལྟའི་དུས་རབས་འདི་ནང་ལོགས་ལ་བཀག་ཐུབ་པའི་འོ་ར་ཡོད་མ་རེད། ཁག་པོ་ཞིག་རེད། སྤྱི་ཚོགས་དྲ་ལམ་འདི་ང་ཚོ་གཞོན་སྐྱེས་ཀྱི་བཟང་ཕྱོགས་ལ་བེད་སྤྱོད་ག་འདྲས་བཏང་ཐུབ་ཀྱི་རེད། ང་རང་ཚོའི་འཐབ་རྩོད་ལ་རེད། ད་ག་ནང་བཞིན་ང་རང་ཚོའི་གི་རིག་གཞུང་ཁྱབ་སྤེལ་ལ་རེད། དེ་འདྲའི་ཐོག་སྤྱི་ཚོགས་དྲ་ལམ་འདི་ང་ཚོ་གཞོན་སྐྱེས་ཀྱི་བཟང་ཕྱོགས་ལ་བེད་སྤྱོད་ག་འདྲས་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས། འདི་ལྟར་བེད་སྤྱོད་དཔེ་མི་སྲིད་པའི་ག་ལབ་དགོས་རེད། ཡག་པོ་ཞིག་བཏང་ཐུབ་རེད་བསམ་གྱི་འདུག་འདིའི་རྒྱུ་མཚན་ལ་བརྟེན་ནས་ང་རང་གི་སྤྱི་ཚོགས་དྲ་རྒྱ་དེ་འགོ་ག་ལབ་དགོས་རེད། བེད་སྤྱོད་བཏང་ཡག་གི་འདི་བྱས་ར་ཡང་འདི་ལབ་དུས། ང་རང་ཚོ་བོད་པ་ཅིག་ཡིན་པའི་ཡིན་ཚར་བའི་རྗེས་ལ་ང་རང་ཚོ་སྐྱབས་བཅོལ་བ་ཅིག་ཡིན་པ་སོང་ཙང་ག་ལབ་དགོས་རེད། འཐབ་རྩོད་ལབ་ཡ་དེ་by default་ང་རང་ཚོ་ཡོད་ར། ད་ང་ཚོ་རང་བཞིན་གྱི་ཆ་དེ་ཡོད་དེ་འཐབ་རྩོད་པ་དེ། དེ་ཡིན་དུས་སྤྱི་ཚོགས་དྲ་རྒྱ་དེ་དཔེ་མྱུར་པོ་སོང་ཙང་དེ་ནང་ལོགས་ལ་ག་རེ་ཅིག་བླུག་གི་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དེ་སོ་སོ་ངོས་ནས་བསམ་བློ་བཏང་བྱས་བླུག་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ག་རེ་ལབ་ན་སོ་སོས་ད་ག་སེ་བླུག་ཡོད་བླུག་རེད་དེ། ཡིན་པ་ཡིན་ནའི་ལྟ་མཁན་མང་པོ་སོང་ཙང་གང་ཐུབ་ཐུབ་ཀྱིས་ག་ལབ་དགོས་རེད། གཟབ་གཟབ་བྱེད་དགོས་དེ་དཔེ་གནད་འགག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་མི་སྒེར་ཡིན་པ་ཡིན་ནའི་ལས་འདི་ནང་ལོགས་བཤད་ཡིན་ན་ཡག་ག་ཞིག་ར་ཡང་ཅིག་ད་སྤྱི་ཚོགས་དཀྲུག་ཡས་དང་བདེན་པ་མ་ཡིན་པའི་གནས་ཚུལ་འདྲ་གང་ཉུང་ཉུང་གང་ཐུབ་ཐུབ་ཀྱིས་ཡག་ག་འགྲོ་སྤྱི་ཚོགས་ལ་ཡ་ཕན་ཐོགས་ཡས་ཀྱི་རིགས་འདི་གང་མང་མང་འདི་བྱས་སོང་ན་རང་བཞིན་གྱིས་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། འདི་ལྷིང་འཇགས་འགྲོ་དང་ཡག་ག་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་རང་ཚོའི་དུས་ཚོད་འདྲ་བོ་ཆ་བཞག་ན་ང་རང་ཚོ་གཞོན་སྐྱེས་ཚང་མ་འདྲ་བོ་ཡིན་པས་ན་དམངས་གཙོའི་སྤྱི་ཚོགས་ཤིག་ནང་འཚར་ལོངས་བྱེད་མཁན་ཅིག་རེད། བྱས་ཙང་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་མི་མང་ཆ་ཚང་གི་བསམ་ཚུལ་རང་དབང་དེ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ག་རེ་ངོས་འཛིན་ཞུ་དགོས་ཞུ་ན་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་སྔར་མ་ཡིན་པའི་བསམ་ཚུལ་གསར་བ་ཅིག་གུ་ཡངས་ཀྱི་བསམ་བློ། བསམ་ཚུལ་འདྲ་མིན་སུ་ཡར་ལེན་ཐུབ་ཡས་ཀྱི་བསམ་བློ་གི་ནུས་པ་ཤུགས་ཆེན་པོ་ཞིག་ང་རང་ཚོ་ཡོད་ངེས་ཅིག་རེད། བྱས་ཙང་དེ་ཚོ་འདྲ་བོ་ཚང་མ་ཅིག་ཡང་ང་ཚོ་མར་སྟོན་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་ཡིན་ན་ཡག་པོ་མི་འདུག་ཅེས་བྱས་ཡང་གཞོན་སྐྱེས་ནང་ལོགས་ནས་བསམ་བློ་ཁ་གསལ་པོ་སྟོན་དགོས་པ་དཔེ་གལ་ཆེན་པོ་རེད་ཤག་ངས་ག་རེ་དོ་སྣང་བྱུང་ཞུ་ན་ང་ཚོ་སྤྱི་ཚོགས་ནང་ལོགས་གཅིག་གིས་མང་པོ་ཅིག་བཤད་སྡོད་དུས་མང་པོ་གཞོན་སྐྱེས་ནང་ལོགས་ལ་ད་ཡ་མེད་དང་ཤ་ཤོ་ཞེས་ལབ་ཀྱི་འདུག་ངས་འདི་མ་ཡིན་པ་བྱས་འདི་ཏག་ཏག་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཅེས་བྱས་བསམ་ཚུལ་སྟོན་མཁན་གཞོན་སྐྱེས་དགོས་འདུག་ད་ང་ད་ལྟ་ཁྱེད་རང་སྐད་ཡིག་གསུངས་པ་རེད། སྐད་ཡིག་ཆོས་རིག་གཞུང་ག་རེ་ཡིན་པ་ནས་གང་ལྟར་ང་ཚོ་བསམ་ཚུལ་གནས་ཚུལ་ག་རེ་ཐོག་ལ་ང་ཚོ་བསམ་ཚུལ་ཡོང་སྲིད་ཀྱི་རེད། བྱས་ཙང་འདི་བཟང་ཕྱོགས་ནས་བེད་སྤྱོད་བཏང་ཡ་ལ་སྡིངས་ཆ་ཧང་སང་ཆེན་པོ་ཅིག་རེད། སུ་གང་ཅིག་བཀག་སྡོམ་བྱེད་མ་ཐུབ་པའི་གལ་ཏེ་སྡུག་གི་ཕྱོགས་དེ་བཀག་སྡོམ་བྱེད་ཐུབ་ཀྱི་མེད་ན་བཟང་ཕྱོགས་ཐོག་ལ་སུ་གང་ཅིག་བཀག་སྡོམ་བྱེད་ཐུབ་ཀྱི་མ་རེད། སྤྱི་ཚོགས་དྲ་རྒྱ་དེ་ངས་ག་རེ་ངོས་འཛིན་བྱེད་ཡོད་ཟེར་ན། གནས་ཚུལ་སོ་སོའི་གནས་ཚུལ་མཁོ་སྒྲུབ་བྱེད་ས། བསམ་ཚུལ་བརྗེ་ལེན་བྱེད་ས། ད་ནང་བཞིན་གྱི་སོ་སོའི་གནད་དོན་གལ་ཆེ་སོ་སོའི་གི་རྩ་དོན་གནད་དོན་གལ་ཆེ་ཞིག་དྲིལ་བསྒྲགས་བྱེད་ས་གི་སྡིངས་ཆ་ཞིག་ཡིན་ཙམ་པ་འདིའི་ནང་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དངོས་གནས་སྤྱི་ཚོགས་དྲ་རྒྱ་ནང་ད་འཁྲུག་ཤོས་ཅིག་ཡིན་ས་རེད། སྤྱི་ཚོགས་ཀྱི་སྡུག་པོ་བྱུང་ན་ཡ་འདི་བར་ལ་གནད་དོན་ག་རེ་བྱུང་བས་ནས་ད་ངས་ག་ཚོད་ཟེར་ན་སོ་སོའི་གི་གནད་དོན་ག་རེ་ཞིག་སོ་སོའི་གི་གང་ཅི་ཤེས་ཀྱི་ཡོད་པ་ནི་རེད། བྲིས་ཀྱི་ཡོད་པ་ནི་རེད། སོ་སོའི་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་ནི་འགན་འཁྱེར་བའི་ཐོག་ནས་གང་ཅི་སོ་སོའི་གནད་དོན་ག་རེ་ཅིག་ཞུས་པ་ཡིན་ནི་གི་འདིའི་གི་སྤྱི་ཚོགས་ལ་དམངས་ལ་ཕན་ས་རེད་མ་རེད། དང་པོ་འདི་ལྟ་ཡ་ཅིག་གཉིས་པ་འདི་ལ་གནད་དོན་འདི་གི་རྐྱེན་པས་གི་དགྲ་དགའ་གཉེན་སྡུག་ཡོང་ས་རེད་མ་རེད། དེང་སང་ང་ཚོས་གི་སོ་སོའི་སྒེར་གྱི་ཅིག་ཞུ་ཡིན་ཅིག་ཅིག་བཤད་འདིའི་གི་ཕན་པ་ལས་ལྷག་ཙམ་གནོད་པ་བརྒྱབ་ན་འདི་འགན་མ་འཁྱེར་བའི་རྟགས་ཅིག་གང་ཅི། སྤྱི་ཚོགས་དྲ་རྒྱ་དངོས་གནས་ད་ཅིག་དུས་རབས་ལ་དཔེ་བའི་གི་གནས་སྡིངས་ཆ་དཔེ་གལ་ཆེན་པོ་ཞིག་རེད། སྡིངས་ཆ་འདི་བེད་སྤྱོད་བྱེད་མཁན་གང་ཟག་སོ་སོ་ཅིག་འགན་འཁྱེར་བའི་ཐོག་ནས་གང་ཅི་འགན་བཞེས་པའི་ཐོག་ནས་འདི་བྱས་འདི་གནད་འགག་ཆེན་པོ་ཅིག་རེད་བྱས། འདི་བྱས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་འདི་བཟང་ཕྱོགས་ལ་བཏང་བས་ན་ཧ་ལས་པའི་གི་ཕན་ཐོགས་ཡ་གཅིག་དང་གལ་སྲིད་ད་ད་ལྟ་ནང་བཞིན་གྱི་ཡང་མང་པོ་ཅིག་དུས་ཚོད་ཡོད་ད་ང་ཚོ་དེང་སང་ང་རང་ཚོ་བོད་པའི་སྤྱི་ཚོགས་ལ་མང་པོ་ཅིག་དུས་ཚོད་ཞུ་དོ་མི་གནས་ཚུལ་འདྲ་མི་འདྲ་ག་འདྲ་མི་འདྲ་གསུང་བསྡད་དེ་རེད། གསུང་མཁས་པོ་དེ་འདྲ་ཡིན་ཙང་གསུང་མཁས་པོ་དེ་ཚོ་གི་ཨ་ནི་ཅིག་དགྲ་དགའ་གཉེན་སྡུག་མ་ཡིན་པའི་སོ་སོའི་དུས་ཚོད་ག་རེ་ཡོད་པ་དེ་སྤྱི་ཚོགས་ལ་ཕན་པའི་ཐོག་ལ་གི་སྤྱི་ཚོགས་དྲ་རྒྱ་ཅིག་བེད་སྤྱོད་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡོད། ད་ལྟ་འདི་ནི། སྤྱི་ཚོགས་དྲ་རྒྱ་ལ་ནི་ང་ཚོ་དམིགས་བསལ་ད་ང་རང་ཚོ་སྤྱི་ཚོགས་ཕྱི་ལོགས་ནང་ལ་ལྟ་ན་རེད་བ། ཡར་རྒྱས་བཏང་ཡ་ལ་ད་ཕན་ཞེ་དྲག་ཐོགས་ཀྱི་རེད། དཔེ་ཆ་བཞག་ན་ད་ལྟ་ང་ཚོ་དེ་ད་ལྟ་གོ་སྒྲིག་བྱེད་ཀྱི་ཡོད་དེ་དཔེ་ཕན་ཐོགས་ཡོད་རེད་བ། དྲ་རྒྱའི་ཐོག་ནས། ཡིན་ན་ཡང་ཉེན་ཁ་ཐོག་ནས་ལྟ་ན་མང་པོ་ཞེ་པོ་ཅིག་བོད་པ་མང་པོ་ཞེ་པོ་ཅིག་ཝི་ཆེ་ཊི་བེད་སྤྱོད་གཏོང་གི་ཡོད་རེད་བ། ད་ཝི་ཆེ་ཊི་ཚང་མ་ལོ་མཁྱེན་གྱི་ཡོད་རེད། རྒྱ་ནག་གཞུང་གིས་ད་ཆ་ཚང་ལྟ་གི་ཡོད་རེད། ད་ག་ལབ་དགོས་རེད། སེཕ་ཞེ་དྲག་ཡོད་མ་རེད་རེད་བ། ཨ་ནི་ཡིན་ན་ཡང་མི་ཚང་མ་ལོ་དོན་དུ་བེད་སྤྱོད་གཏོང་གི་འདུག་བ། ད་འདི་དཀའ་ངལ་ཅིག་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ་ད་འདི་ཚོ་ང་ཚོ་ཚང་མ་ཧ་གོ་དགོས་རེད། ཨ་ནི་ཡར་རྒྱས་བཏང་ཡ་འདི་ད་གལ་ཆེན་པོ་ཞེ་དྲག་རེད་བསམ་གྱི། ད་ཝི་ཆེ་ཊི་ཚབ་ལ་ཝ་ཊི་སེབ་ཡོད་རེད། ཝ་ཊི་སེབ་མེད་པ་དེ་སིག་ནལ་ཡོད་རེད། དེ་འདྲའི་ཨེབ་ལི་ཀེ་ཤན་མང་པོ་ཞེ་དྲག་ཡོད་རེད། ལགས་འཆི་མེད་ལགས། དེ་ནས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་ཚོ་མི་རབས་མི་ཐོག་བརྗེ་པོ་བརྒྱབ་འགྲོ་གི་རེད། སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་དེ་གཞོན་སྐྱེས་ལ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། ད་དེ་ནས་ཕར་རོ། ང་རང་ཚོའི་བོད་པའི་འཐབ་རྩོད་འདིའི་ཐོག་ལ་ད་ལྟ་གཞོན་སྐྱེས་ཀྱི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱས་ཞོར་བ་འདིའི་གནས་བབ་འདི་ག་འདྲས་གཟིགས་ཀྱི་འདུག་བྱས་ན་འཆི་མེད་ལགས་ཡང་རྒྱུན་དུ་ཕ་གི་ཕ་ནས་ཕར་བཞུགས་ཀྱི་ཡོད་ཙང་ཕ་ནས་ཕར་སྤྱི་བཏང་ནས་གཞོན་སྐྱེས་ཀྱི་ང་རང་ཚོའི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་རེད། གནས་བབ་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་འདུག་ཁྱེད་རང་གི་ངོས་ནས། མི་ཚེ་ནང་ལ་ཚང་མ་ད་ག་རེ། དཀར་པོ་དང་ནག་པོ་མ་རེད་བ། ཀོམ་པི་ལེག་སི་ཊི་ཞེ་དྲག་ཡོད་རེད་བ། དེ་ནང་བཞིན་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་དམིགས་བསལ་ད་ཕར་ནུབ་ཕྱོགས་ཕྱོགས་ལ་རེད་བ། དེ་ཞེ་དྲག་དཀའ་ངལ་འདུག་དེ་གཞོན་སྐྱེས་ཁ་ཤས་ཅིག་སེམས་ཤུགས་ཞེ་དྲག་ཡོད་བྱས། སེམས་ཤུགས་དཔེ་མང་པོ་འདུག་རེད་བ། ད་ག་རེ་ཡིན་ནའི་ལས་འགུལ་སྤེལ་དུས་སྒང་ལ་རྒྱབ་སྐྱོར་ཡོད་དང་ནི་དོན་ལས་དང་ང་རང་ཚོ་རྒན་གོག་མཉམ་དུ་ད་ལས་འགུལ་གསར་པ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ང་རང་ཚོ་རྒན་གོག་མཉམ་དུ་འབྲེལ་བ་ཡག་ག་བཏང་ཡ་དང་དེ་འདྲས་ཀྱི་ལས་འགུལ་སྤེལ་དུས་སྒང་ལ་མང་པོ་ཅིག་དོན་སླེབས་ཀྱི་འདུག་ཨ་ནི་ཁ་ཤས་ཤིག་དེང་སང་བོད་སྐད་རྒྱག་ཡ་ཁོ་རང་ལ་ངོ་ཚ་ཅིག་འདུག་ད་འདི་ང་ཚོའི་གི་ད་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། ད་འདི་ཨིན་ཇིའི་ཐོག་ནས་ཟེར་ན་ད་པོ་ལ་རི་ཊི་དཔེ་ཨེག་སི་ཊ੍ރིམ་ཆགས་ཀྱི་འདུག་གཞོན་སྐྱེས་ཁ་ཤས་ལ་རྒྱབ་སྐྱོར་གནང་མཁན་དང་ད་སྤྱི་ཚོགས་ཀྱི་ད་རོགས་པ་བྱེད་མཁན་དེ་འདྲ་ཡོད་རེད་བ། ཞེ་པོ་ཅིག་ཕིར་རེད་བ། ཨ་ནི་བོད་སྐད་ཡག་པོ་ཞེ་དྲག་རྒྱག་མ་ཐུབ་མཁན་དང་དེ་ཚོ་ལ་ད་མང་པོ་ཅིག་གིས་ད་དྲ་རྒྱའི་ཐོག་ནས་རེད། ག་བ་ཡིན་ནའི་ལ་ད་ཅིག་རྐང་པ་འཐེན་ཡ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཁོ་རང་ཚོས་ཀྱི་ད་ག་ལབ་རེད། སོ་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 བོད་པ་སྤྱི་ཚོགས་ནས་ཕྱི་ལོགས་ཐོན་གྱི་འདུག་བ། འདི་བྱས་ནས་ཁོ་རང་ཚོས་ད་སོ་སོ་གི་དཀའ་ངལ་ཞེ་དྲག་འདུག་གཞོན་སྐྱེས་དེ་ཚོ། ཁ་ཅིག་ནང་ན་ད་ལོ་ལྟ་ན་ཊིན་ཨེཇ་ད་ལོ་ཆུང་ཆུང་རེད་བ། ཨེ་ཌོ་ལེ་སེན་སི་ལབ་ཀྱི་རེད་བ། ཨ་ནི་ང་རང་ཚོའི་གི་སེམས་ཁམས་རིག་པ་ཐོག་ནས་ལྟ་ནས་ཀྱི་རེད་བ། ད་དུས་ཚོད་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ད་མི་ཆེན་པོ་ཆགས་དུས་སྒང་ལ་རེད་བ། དེ་དུས་ཚོད་དེ་སའི་ཀོ་ལོ་ཇི་ཀ་ལི་དེ་ང་རང་ཚོའི་གི་ཕོར་མ་ཊིབ་ཡེར་སི་འདྲ་བོ་རེད། ཀླད་པ་གི་ད་བརྗེ་པོ་ཞེ་དྲག་བླུག་གི་རེད་བ། དེ་སྐབས་ལ་ནི་ཁོ་རང་ཚོ་ལ་དཀའ་ངལ་ཞེ་དྲག་ཡོད་ན་སོ་སོ་གི་ངོ་བོ་དེ་གང་ཡིན་དང་དེ་ཚོ་ལེན་མེད་ན་ཨ་ནི་གཞུག་མ་མ་འོངས་པ་རྒན་པ་ཆགས་དུས་སྒང་ལ་དཀའ་ངལ་ཞེ་དྲག་ཐེབས་ཀྱི་རེད་བསམ་གྱི་འདུག་འདི་ལ་དཀའ་ངལ་ཆེན་པོ་གཅིག་ག་རེ་ལབ་ན་ཨིན་ཊར་ཇེ་ནེ་རེ་ཤ་ནལ་ཊོ་མ། འདི་ད་ང་ཚོ་ཇིན་སི་ནང་ལ་ཐོན་གྱི་ཡོད་རེད་དེང་སང་རེད་བ། ང་ཚོ་ཚན་རིག་པ་འདི་ཚོས་ཀྱིས་སྟོན་གྱི་ཡོད་རེད། ཨིན་ཊར་ཇེ་ནེ་རེ་ཤ་ནལ་ཊོ་མ་དེ་ཡོད་ན་ནི་ལས་ཀ་ག་རེ་ཡིན་ནའི་རེད་བ། སྤེལ་ཐུབ་མ་རེད། ཁག་པོ་ཞེ་དྲག་ཆགས་ཀྱི་རེད། འདི་ལམ་ཁ་ བཀག་སྐྱོ་འདྲ་བོ་ཆགས་ཀྱི་འདུག་ཨ། དེ་ནང་བཞིན་ད་འདི་ཕྱིན་ནས་ང་རང་ཚོའི་སྤྱི་ཚོགས་ནང་ལ། I mean གཞོན་སྐྱེས་དམིགས་བསལ་ནང་ལ་པོ་ལ་རི་ཊི་འདི་ཆེན་པོ་ཞེ་དྲག་མཐོང་གི་འདུག་ར། དེ་དཀའ་ངལ་དེ་ག་འདྲས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ཁྱེད་རང་ངོས་ནས་སྒེར་ནས། གཅིག་དེ་ག་རེ་ལབ་ན་དམིགས་བསལ་སྐད་ཆ་བཤད་ཡ། Just relationships ར། གཞོན་སྐྱེས་དེ་ཚོ་འབྲེལ་བ་བྱེད་ཡ། ད་ལྟ་ད་བུ་མོ་མང་པོ་ཅིག་ང་ལོ་14་15བར་དུ་ལ་ར་ང་གིས་འབྲེལ་བ་བྱེད་བྱས་ར། ཨ་ཅག་ཡིན་བསམ་ང་ལ་འབྲེལ་བ་བྱེད་ཤོག་ལབ་ཡོད། ཕོན་ནམ་བར་ག་ག་ས་སྤྲད་ཀྱི་ཡོད་ར། དེ་མི་གཅིག་རེད། ཡིན་ན་ཡང་ང་རང་ཚོ་གི་ཚོགས་པ་ང་རང་ཚོ་གི་གུ་རུབ་ཅིག་ཡོད་ར། ད་གིན་ངས་ལབ་སོང་གཅིག་ཡོད་རེད། སེམས་ཤུགས་ཞེ་དྲག་ཡོད་རེད། གཞན་པ་དེ་ད་ལྟ་དེ་ཐག་རིང་འགྲོ་ཡོད་རེད། ཡིན་ན་ཡང་སེམས་ཤུགས་ཡོད་མཁན་དེ་ཚོ་ཚོགས་པ་དེ་གུ་རུབ་ཅིག་ཡོད་ར། དེ་ཚོ་ཚང་མ་ལོ་ད་ལྟ་ང་རང་ཚོ་གི་བུག་ཀ་ལབ་ཡིན་ནའི་རེད། ག་རེ་ཡིན་ནའི་གོ་སྒྲིག་བྱས་འདུག་ག་ལ་ར། གཞོན་སྐྱེས་དེ་འདྲ་སྐད་བཏང་གི་ཡོད་ར། ཁོང་རང་ཚོ་ལ་ད་ཨིན་ཀླུ་ཌི་བྱས་ཏེ་ཨིན་ཀླུ་སི་ཝི་ཊི་བྱས་ཏེ་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་གཅིག་རེད་ར། ཨ་ནི་གཉིས་པ་དེ་ངའི་བསམ་ཚུལ་ཙམ་ན་མཛད་རིམ་མ་འདྲ་བ་ད་ཨིན་ཊི་རེ་སི་ཊིང་ཨི་ཝེན་ཊི་དེ་འདྲ་འདྲ་བོ་དཔེར་ན་ར་ཁོ་རང་ཚོ་གི་ཨིན་ཊི་རེ་སི་ཊི་ཡོད་པ་བྱས་ནི་ཡོང་གི་འདུག་ད་དཔེ་ཆ་བཞག་ན་ང་ཚོ་ཉི་མ་ཁྲིད་ཡག་ཐོག་ནས་ར་རྒན་གོག་དེ་འདྲ་ལ་འཆམ་འཆམ་ཁྲིད། Centre Island just ཆུ་རྩ་ལ་མཚོ་རྩ་ལ་གོང་ཆེ་ར་ཆེན་པོ་མ་རེད་ར། གྲུ་གཟིངས་ཅིག་ཤོད་ཀ་སྒོར་མོ་5་ལ་གྲུ་གཟིངས་ཤོད་ནི་ཕ་གི་ལ་ང་རང་ཚོ་ཁ་ལག་ཁྱེར་ནས་སླེབས་པོ་ལག་ཆེར། དེ་བྱེད་དུས་སྒང་ལ་གཞོན་སྐྱེས་ཁ་ཤས་ཤིག་ར་བོད་སྐད་ཞེ་དྲག་ཡག་པོ་མ་ཤེས་ནས་ཡ་ར་ཤོག་ལ་རེད། ང་རང་ཚོ་གི་ག་ཡེ་མ་རེད། ང་ཚོ་ཅ་ལག་འཁྱེར་རོགས་དགོས་རེད་ལ། རྒན་གོག་གོམ་པ་རྒྱག་དུས་སྒང་ལ་ཁོང་ཚོ་ཅ་ལག་བཀྱག་ཐུབ་མི་འདུག་ཁོ་རང་ཚོ་བཀྱག་རོགས་བྱེད་ན་འགྲིག་གི་རེད་ལ་ནི། ཁོང་ཚོ་ཡོད་རེད་བ། དགའ་ཐག་ཆོད་ནས་སྤོ་སྤོ་རྨོ་མོ་སྤོ་ར་མཉམ་དུ་སྐད་ཆ་བཤད་རེད་བ། ཨ་ནི་གཞུག་ལ་སྤོ་སྤོ་རྨོ་མོ་མཉམ་དུ་ད་བོད་སྐད་ཡག་པོ་མེད་ན་ཡོད་རེད་བ། སྐད་ཆ་ཡག་པོ་བཤད་མ་ཐུབ་ན་ཁོ་རང་ཚོ་གི་སེམས་ཤུགས་སྐྱེ། ད་ང་སང་ཉིན་སྦྱང་གིན་ད་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ལབ་ནས་རེད་བ། ནང་འགྲོ་གི་འདུག་ཨ་ནི་གཞུག་མ་ལོ་ད་ལོ་གི་ད་ཁ་ཚིར་ནད་ཅག་རང་བྱེད་ས་ཟེར་རེད། ང་ཚོ་ང་ཚོས་མ་བྱེད་ནས་ཀྱང་ཚོགས་པ་གཞན་པ་ཅིག་གིས་བྱེད་ཀྱི་རེད། ག་རེ་ཡིན་ནའི་རེད་བ། ད་དབྱར་ཁ་རྟག་པར་རེ་བཞིན་ང་ཚོ་རྒན་གོག་ཁྲིད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གོ་སྐབས་རག་དུས་སྒང་ལ་གཞོན་སྐྱེས་ཆུང་བ་དེ་ཚོ་གི་ལས་ལས་ཡོང་འགྲོ་གི་འདུག་རང་བཞིན་མེད། ད་དེ་དཔེ་གཅིག་རེད་ར། ཡིན་ན་ཡང་མ་འོངས་པ་ད་མང་པོ་སྤེལ་ཡ་གི་ཐབས་ཤེས་བྱས་ཡོད་རེད་བསམ་གི། མགོན་པོ་ལགས། སྤྱིར་བཏང་ང་རང་ཚོ་ད་རྒྱུན་བོད་གཞོན་ལྷན་ཚོགས་ཡིན་པ་ཡིན་ན་རྒྱུན་དུ་ཆབ་སྲིད་ད་ང་རང་ཚོའི་གི་རྩ་དོན་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཆགས་ཡོད་རེད་བ། ད་ལྟའི་ཆ་ལ་ང་རང་ཚོའི་ཆབ་སྲིད་ཀྱི་གནས་བབ་དེ་ག་འདྲས་གཟིགས་ཀྱི་འདུག་གཞོན་སྐྱེས་ཀྱིས་གཅིག་ལས་འགུལ་སྤེལ་བ་ཡིན་པ་ཡིན་ནའི་གཞོན་སྐྱེས་ཀྱིས་མཉམ་ཞུགས་གནང་སྟངས་ཡོད་རེད། སྤྱི་ཡོངས་ནས་གནས་བབ་ག་འདྲས་གཟིགས་ཀྱི་འདུག་ལགས། ད་སྤྱིར་བཏང་ང་ཚོ་སེམས་ནང་དགའ་སྤོབས་བྱེད་དགོས། གཙོ་བོ་དེ་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གངས་ཅན་རྒྱ་གར་ནང་ཞབས་བཅགས་པ་ནས་བྱས་ནས་བཙན་བྱོལ་གྱི་གཞུང་ཅིག་ང་རང་ཚོ་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་འདིའི་གི་ཁྱབ་ཁོངས་ལ་ཡོད་དེ་སྐྱོད་ཀྱི་ད་ང་ཚོ་བཙན་བྱོལ་གྱི་གཞིས་ཆགས་ཁག་དེ་འདྲས་ཅིག་ནང་ལ་ད་གཞིས་ཆགས་ཁག་ནང་ལ་བོད་ཀྱི་རིག་གཞུང་གཙོས་པའི་ད་ང་ཚོ་རིག་གཞུང་འགན་འཁྱེར་དགོས་ཡ། གཞོན་སྐྱེས་ཡིན་ན་རེད། ད་ག་ཅིག་རྒན་གཞོན་བར་གསུམ་གྱི་ཐོག་ནས་ཀྱི་འཐབ་རྩོད་པ་ཡིན་བསམ་པའི་འགན་འཁྱེར་དགོས་ཀྱི་མེ་རོ་དེ། ད་སོ་སོ་སྒེར་འདྲ་ཆ་མཚོན་པ་ན་བཙན་བྱོལ་འདི་ན་སྐྱེ་སྐྱོ་གི་ནང་ནས་ཆ་མཚོན་པ་ན་མི་ཐོག་གསུམ་པ་ཡིན། མི་ཐོག་གསུམ་པ་ཡིན་ན་ཀྱེ་ང་བོད་པ་ཡིན། ངས་ཅིག་བྱེད་དགོས། ང་འཐབ་རྩོད་པ་ཡིན། ང་བསྡད་བཙན་བྱོལ་རང་དབང་ལུང་པ་འདིའི་ནང་ལ་བསྡད་འདི་དུས་ཚོད་ཕྲན་བུ་རིང་གི་ཕྱིན་ཏེ་ང་དོན་དག་སོ་སོ་སྒེར་གྱི་ཐོག་ནས་དོན་དག་སྙིང་པོ་འདི་ཨ་ནི་ཕ་ཡུལ་ལོག་ཡ་ཡིན། བོད་ལོག་ཡ་ཡིན། བོད་མི་ཡི་མངོན་འདོད་སྒྲུབ་པའི་ཆེད་དུ་ངས་ལས་ཀ་བྱེད་དགོས་ཡོད་བསམ་གྱི་སེམས་ཀྱི་མེ་རོ་འདི་ལྷག་བསྡད་འདི་སུའི་བཀའ་དྲིན་རེད་ཟེར་ན་གཙོ་བོ་རྒྱལ་བ་རིན་པོ་ཆེ། དེ་ནི་སྒྲིག་འཛུགས་ཡང་དག་པ། དེ་ནི་ལོ་རབས་རྒན་པ་མང་པོ་ཅིག་གིས་ཅིག་ལས་གནས་ཆེ་ཆུང་ལ་མ་ལྟོས་པའི་གི་སྐུ་ལས་བསྐྱོན་བཞག་པའི་གི་འབྲས་བུ་རེད། ཡིན་ཙང་ད་ད་ལྟའི་ཆ་ལ་ང་ཚོ་ག་ཅིག་ཡོད་ཟེར་ན་ད་ང་ཚོ་ད་དུས་ཚོད་སླེབས་དུས་ཙམ་པ་གཞོན་སྐྱེས་ཚོ་གི་འདིའི་གི་ཅིག་འབྲས་བཟང་ཡོད་བསྡད་པ་དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ལེགས་ཆའི་ཆ་གི་ཡག་ག་ས་ཡོད་རྒྱུ་ཆ་ཚང་ལོ་རྒྱུན་འཁྱོངས་བྱེད་དགོས་ཡ། ད་གཞན་པའི་ཆ་ག་རེ་ཡོང་གི་འདུག་གཞན་པའི་ཆ་ག་རེ་ཡོང་གི་རེད་ཟེར་ན་ད་མི་ཐོག་གསུམ་བཞི་བྱས་འགྲོ་གི་རེད། སྔོན་མའི་གི་ང་རང་ཚོ་མི་ཐོག་དང་པོ་བཙན་བྱོལ་1959་60་རེ་གྲངས་ན་ཡོད་དེ་ཡོད་ཀྱི་མིའི་གི་སེམས་ཤུགས་ད་ང་ཚོ་བསྡད་བསྡད་ཀྱི་མེད། ང་ཚོ་བསྡད་སྐྱབས་བཅོལ་དེ་ང་ཚོ་དུས་ཚོད་ཕྲན་བུ་ཅིག་ནང་བསྡད་བསྡད་ག་ལ་ང་ཚོ་ལོག་དགོས་ཀྱི་ཡོད། ང་ཚོ་ཁོ་ཚོའི་དོན་དག་བྱེད་དགོས་ཀྱི་ཡོད་ཟེར་གྱི་སེམས་ཤུགས་ཀྱི་མེ་རོ་དེ་ཆུང་བ་འགྲོ་ཡ་ཡོད་པ་དེ་དངོས་ཡོད་གནས་སྟངས་རེད། གང་ཅི་འདི་མེ་རོ་དེ་མ་བརླག་པ་ཅིག་ག་འདྲས་གསོ་སྐྱོང་བྱེད་དགོས་འདུག་མེ་རོ་དེ་ཆུང་རུ་ཕྱིན་འགྲོ་གསུངས་སོང་། ལའོ། དེ་ག་རེ་བྱས་ནས། ད་ཆུང་བ་དེ་ངས་ཞུ་ཡ་དེ་ག་རེ་ཟེར་ན། ད་ང་ཚོ་མི་ཐོག་འདི་མི་ཐོག་གསུམ་པ་རེད་དེ། ང་ཚོ་སེམས་ཤུགས་ཡོད་རེད་དེ་ཡོད་རེད་དེ། ཡིན་ན་གཞོན་སྐྱེས་མང་པོ་ཅིག་ལ་སོ་སོ་ད་ལྟའི་གི་སྤྱི་ཚོགས་ཀྱི་སྒྲོམ་གཞི། ད་ལྟའི་སོ་སོ་ལོངས་སུ་སྤྱོད་ཡ་གི་རང་དབང་དེ་ཚོ་བྱེད་དུས་ཙམ་པ་འདིའི་གི་ཏིལ་ཞེ་སྔོན་མ་དང་བསྡུར་བ་ཡིན་ན་གང་ཅི་ཞན་ཆ་འགྲོ་ཡོད་པ་དེ་གསལ་པོ་གསལ་རྐྱང་དངོས་གནས་ཚོ་ང་ཚོ་ཁས་ལེན་དགོས་རེད་ལ། ཡིན་ཙམ་པ་ལ་མི་ཐོག་དང་པོ་དང་མི་ཐོག་གསུམ་པ་བར་དང་བསྡུར་བ་ན་གང་ཅི་སེམས་ཤུགས་དང་ག་རེ་ཡིན་པ་ནས་འདི་ཞན་ཆ་ཏིས་འགྲོ་བ་འདི་ད་མེ་རོ་འདི་མ་བརླག་བྱས་ནས་འདི་མེ་རོ་འདི་ལ་མེ་ག་འདྲས་སྣུམ་བླུགས་བྱས་ནས་མེ་ག་འདྲས་གསར་པ་སྤར་དགོས་འདུག་འདི་མ་གཞི་མེ་ཡོད་པ་དེ་ན་མེ་བཙའ་ཡོད་པ་འདི་མེ་ཤི་བཅུག་པ་ན་དེ་ང་ཚོ་དགོས་མེད་རེད་ཟེར་འདི་བསམ་གྱི་ཡོད་ལ། མེ་ག་འདྲས་སྤར་དགོས་འདུག་བྱས་ན་ང་ཚོ། ལའོ། ད་བོད་པ་ཡིན་བསམ་འགན་ད་ཅི་ངས་ཞུ་ཡ་དེ་རེད། བོད་པའི་གང་ཅི་ང་ཚོ་བོད་པའི་བུ་ཕྲུག་སྐྱེས་པ་ཙམ་ཅིག་གིས་བཙན་བྱོལ་གྱི་ཡུལ་གྲུ་ག་བ་ནས་ང་འཐབ་རྩོད་པ་ཡིན། གང་ཅི་ངེད་ཀྱི་ལས་དོན་ག་རེ་བྱས་པ་ནི་ང་སྒེར་གཅིག་པུ་གཅིག་མིན། ང་གཅིག་མི་རིགས་གཞན་པ་གཅིག་ང་རང་ཚོ་མི་རིགས་གཅིག་ངེད་ཀྱི་མི་རིགས་སྤུན་ཟླ་གཅིག་པ་བོད་ནང་མྱངས་དེ་ངས་ཁོང་ཚོའི་གི་སྨྲ་བརྗོད་རང་དབང་མེད་བསྡད་རྒྱུ། འགྲོ་སྡོད་རང་དབང་མེད་བསྡད་རྒྱུ། ཁོ་རང་ཚོ་རང་དབང་མེད་བསྡད་རྒྱུ་གཅིག་གི་མགྲིན་ཚབ་པ་ཡིན་ཟེར་བྱས་ཤིང་། སུའི་མགྲིན་ཚབ་ཟེར་ང་ཁོང་ཚོའི་མགྲིན་ཚབ་ཡིན། ཁོང་ཚོའི་ཚབ་ཏུ་ང་ཚོས་ལས་ཀ་བྱེད། ཁོང་ཚོའི་དོན་དག་ང་ཚོས་ལས་ཀ་བྱེད་དགོས་ཡོད་བསམ་མི་བྱེད་ར། འདི་གི་སེམས་ན་མེ་རོ་ཞིག་ང་བོད་པ་ཡིན་བསམ་པའི་གི་མེ་རོ་ཞིག་ངེད་ཀྱི་འཐབ་རྩོད་སྐོར་དུ་གཅིག་བྱེད་དགོས་ཡོད་བསམ་མེ་རོ་ཞིག་ང་རང་དབང་ལུང་པ་འདིའི་ནང་ད་ལྟ་བཙན་བྱོལ་རང་དབང་ལུང་པ་ག་བ་ལ་ཡོད་པ་ཡིན་ན་རྒྱ་བལ་འབྲུག་གསུམ་པའི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་ཡོད་པ་ཡིན་ན་ང་འདིའི་ནང་ལ་གཏན་སྡོད་མེད་ཟེར་ཅིག་གཏན་དུ་བསྡད་མཁན་མེད། ང་ལོག་འགྲོ་མཁན་ཡིན་བསམ་མེད་ཅིག་ དེ་འདྲས་ཅིག་སེམས་ཤུགས་ད་ཅིག་སེམས་ནང་དེ་འདྲས་ཅིག་སྐུལ་མ་ཅིག་ཡོད་པ་ཡིན་ན་འདི་མེ་རོ་དེ་ཉར་ཐུབ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ངས་རྣམ་རྒྱལ་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་སྤྱི་བཏང་གོང་དྲི་བ་དང་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ང་ཚོའི་རྒྱལ་སྤྱིའི་ཐོག་ལ་ཆབ་སྲིད་ཀྱི་ད་ལྟ་འཁྲུག་ཤོས་གཅིག་དེ་ད་ལྟ་ཧོང་ཀོང་ཆགས་བསྡད་ཀྱི་ཡོད་རེད། ཧོང་ཀོང་ནང་ལོགས་ལ་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་མཁན་ནང་ལོགས་ལ་གཞོན་སྐྱེས་དཔེ་མང་པོ་རེད་ཤག་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མི་ས་ཡ་ལྷག་བྱུང་བ་ཡིན་ནའི་གཞོན་སྐྱེས་དཔེ་ཤུགས་ཆེན་པོ་འདུག་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་དེ་འདྲའི་སྤྱི་བཏང་ང་རང་ཚོའི་ད་ལྟ་གནས་བབ་ཀྱི་ཐོག་ནས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱི་ང་རང་ཚོ་ཕྱི་རྒྱལ་ཁག་ལ་འཁྱམས་ནས་འདུག་སྤེལ་བསྡད་ཀྱི་ཡོད་རེད། གནས་སྟངས་མ་འདྲ་ཅིག་རེད། དེ་ལས་ཡིན་པ་ཡིན་ནའི་ལས་འགུལ་ཅིག་སྤེལ་བའི་སྐབས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་གནང་སྟངས་དང་དེ་འདྲའི་ཐོག་ལ་ག་འདྲ་འདུག་ཁོ་རང་གསུངས་པ་ནང་བཞིན་འདྲ་བོ་ཆགས་འགྲོ་གི་འདུག་ང་རང་ཚོ་བཙན་བྱོལ་ནང་ལ་བསྡད་བྱས་ལོ་60་འཁོར་འགྲོ་གི་ཡོད་རེད། ལོ་60་འཁོར་འགྲོ་དུས་རྒྱ་ནག་གི་མནར་གཅོད། རྒྱ་ནག་གི་དབང་ཡོད། རྒྱ་ནག་ངོས་ནས་ཐུབ་ཚོད་བཤད་པ་དེ་ནས་ང་ཚོ་ཐག་རིང་རུ་འགྲོ་གི་ཡོད་རེད། བྱས་ཙང་འདིའི་རྐྱེན་པས་རང་བཞིན་གྱིས་ད་ང་ཚོའི་ཕྱིའི་དངོས་པོའི་ཐོག་ནས་བལྟས་ན་ཧོབ་ཏེ་ལ་ཨོ་ད་འཐབ་རྩོད་ལ་དབྱིངས་མི་འདུག་དོ་སྣང་མི་འདུག་དེ་ང་ཚོ་གཞོན་སྐྱེས་གཅིག་པུ་ཚིག་མི་འདུག་དགུང་ལོ་བགྲེས་པ་ཁོ་རང་ཚོ་ནང་ལོགས་ནས་ད་བགྲེས་པ་ཞུ་ན་ངས་ཡང་སེ་ལབ་ངན་འགྲོ་ཆགས་འདུག་སྟེ། ལོ་རྒན་པ་ནང་ལོགས་མིག་བལྟས་པ་ན་ང་ཚོས་ལས་འགུལ་ཅིག་སྤེལ་བ་ནས་ག་ཚོད་ཀྱི་འཛུལ་ཞུགས་གནང་ཐུབ་ཀྱི་འདུག་ཁོ་རང་ཚོ་ནང་ལོགས་ལ་ང་ཕར་བོད་ལ་ལོག་འགྲོ་གི་ལབ་ཡ་གི་ཚོར་བ་དེ་ག་ཚོད་ལྷག་བསྡད་ཤག་གཞོན་སྐྱེས་གཅིག་པུ་མ་རེད། དེ་དངོས་ཡོད་གནས་ཚུལ་སྤྱི་ཡོངས་ཁོ་རང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ད་ཚིག་དེ་ཏག་ཏག་འགྲིག་འདུག་ན་ཚ་བཟོ་འདྲ་ཆགས་བསྡད་ཤག་ཧོང་ཀོང་ལ་གནད་དོན་དགའ་རོགས་ལོགས་ཀ་ཆགས་འགྲོ་གི་འདུག་ཁོ་རང་ཚོ་འགྲོ་ཡོད་མིན་ན་རྒྱ་གུང་ཁྲན་ཏང་གི་དབང་ཡོད་འདི་མདུན་ལ་མཐོང་བསྡད་ཡོད། ཁོ་རང་ཚོ་རྒྱལ་ཁབ་གཅིག་ཁྲིམས་ལུགས་གཉིས་ཀྱི་སྐད་ཆ། ཁྲིམས་ལུགས་གཅིག་རྒྱལ་ཁབ་གཉིས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ནི་ཁ་ཡོད་ལག་ཡོད་ཐོག་ན་གུང་ཁྲན་ཏང་གི་བད་ཟིན་བསྡད་པ་ཆགས་བསྡད་ཡོད། འདི་ཁོ་རང་ཚོ་མཐོང་ཡོང་གི་ཡོད། ཁོ་རང་ཚོ་ད་ལྟ་སྐད་འབོད་བྱེད་མཁན་མ་བང་དང་པོ་ལ་ཐོན་མཁན་དེ་ཚོ་ཚང་མ་འདྲ་བོ་ཆ་བཞག་ན་དེ་དུས་སྔར་དབྱིན་ཇི་གིས་རྒྱ་ལ་སྤྲད་ཡོང་དུས་ཁོ་རང་ཚོ་དེ་དུས་སྐད་ངན་དེ་རྗེས་ལ་ཡང་སྐད་ངན་རྐྱང་རེད། ཡིན་པ་ནི་དེ་དུས་ཀྱི་དམ་བཅའ་ག་རེ་བཞག་པ་དང་ཁས་ལེན་ག་རེ་བཞག་པ་དེ་ཁོ་ཚོ་མགོ་ཚོས་ཀྱི་ཡོད་རེད། དེ་ནང་བཞིན་དམངས་གཙོ་ལབ་ན་ག་འདྲ་ཡིན་པ་མགོ་ཚོས་ཀྱི་ཡོད་དེ། ཕ་ཁ་ཡོད་ལག་ཡོད་མ་བབས་བྱས་ག་ཚོད་དམངས་གཙོ་རེད་ཤག་ག་ཚོད་སྨྲ་བརྗོད་རང་དབང་འདུག་ག་ཚོད་བསམ་ཚུལ་རང་དབང་འདུག་དེ་ལ་དོགས་པ་སྐྱེ་བའི་ཐོག་ནས་དེ་ལ་དོགས་པ་སྐྱེ་བའི་ཐོག་ནས་གཞོན་སྐྱེས་མང་པོ་ཞིག་ཐོན་ཡོང་གི་འདུག་བྱས་ཙང་ངའི་བསམ་པ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་ཚོའི་རྩ་ནས་མིག་དཔེ་ལེན་དགོས་ཞིག་རེད་བསམ་གྱི་འདུག་མིག་དཔེ་ལེན་དེ་ཧོང་ཀོང་གཅིག་པུ་ཙམ་ལེན་དགོས་ཡ་མི་འདུག་བོད་ནང་ལོགས་ལ་བཞུགས་མཁན་རྩ་ནས་ལེན་འདུག་དེ་ཕྱི་ལོགས་གཅིག་པུ་ནས་གཟིགས་དགོས་ཡ་མི་འདུག་ངའི་བསམ་པ་བོད་ནང་ལོགས་འགྲོ་བ་ཆ་བཞག་ན་མི་རབས་གསུམ་པ་བཞི་པ་སླེབས་བསྡད་ཡོད། ད་དུང་ཡིན་ནའི་རེད། འཐབ་རྩོད་པ་ཧང་སང་མང་པོ་ཐོན་སླེབས་ཀྱི་ཡོད། ཐད་ཀར་མར་ཐོན་བྱས་བོད་རང་བཙན་གཙང་མ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་མ་ལབ་པ་ཡིན་པ་ཡིན་ནའི་མར་ཐོན་བྱས་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་ཐོག་ལ་ཡིན་ནའི་རེད། ང་ཚོ་གཅིག་སྒྲིལ་ཐོག་ལ་དེ་འདྲའི་གི་ཚོར་བ་ཡི་གེ་བྲིས་པ་དང་ཁ་ནས་བཤད་པ། ག་ལ་བ་རེད། གཞས་བཏང་པ་དེ་ཚོ་ཚང་མ་ཧང་སང་གི་གུང་ཁྲན་ཏང་གི་འོག་ལ་བསྡད་བྱས་དེ་འདྲ་བཤད་ཐུབ་པའི་སྐོར་ཧང་སང་བློ་ཁོག་ཆེན་པོ་ཅིག་རེད། ང་རང་ཚོ་འདི་བཙན་བྱོལ་ནང་ཡོད་མཁན་མི་ཚང་མས་ཀྱི་ཤེས་དགོས་པ་ཅིག་རེད། བྱས་ཙང་ང་ཚོ་ཡིན་པ་ཡིན་ན་ཐག་རིང་པོ་ཞེ་པོ་ཅིག་ཧོང་ཀོང་དེ་ཚོ་མིག་དཔེ་ལྟ་དགོས་ས་ཅིག་རེད་དེ། ཐག་རིང་པོ་ཞེ་པོ་མ་བལྟ་བ་ཡིན་ན་ང་རང་ཚོ་རང་གི་མི་བོད་ནང་ལོགས་བཞུགས་མཁན་ལ་བལྟ་བ་ཡིན་ན་དགའ་རོགས་ཞེན་ཡ་འགྲོ་ཞིག་འདུག་བསམ་གི། ང་ཚོ་ལས་འགུལ་ལ་ཏོག་ཙམ་འགྱུར་བ་དགོས་རེད་བསམ་གྱི་འདུག་ག་རེ་ཡིན་པ་ཡིན་ནའི་ལས་སྔོན་མ་བྱེད་རྒྱུ་དེ་མུ་མཐུད་ནས་མིན་པ་བྱས། དཔེར་ན་ཆ་བཞག་ན་ད་མཐོ་སློབ་རང་ལ་གནས་ཚུལ་ཁག་ཅིག་ཞུ་བ་ཡིན་ན། གལ་ཆེ་ཤོས་གཅིག་གསུམ་བཅུའི་དུས་དྲན་རེད། དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་དུས་ཚོད་དེ་སྐབས་སུ་ས་གནས་ལ་ཡ་ཨ་ནི་ག་ལབ་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྐབས་སུ་སོ་སོ་འཛིན་གྲྭ་ལ་འགྲོ་བའི་སྐབས་སུ་སྔོན་མ་ང་ཚོས་ཀྱི་བྱས་འདི་དཔེ་གནད་འགག་ཆེན་པོ་ཚོར་སོང་། ང་རང་སྒེར་ལ་ཡ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྐབས་སུ་ཡ་སོ་སོ་འཛིན་གྲྭ་ལ་ཡ། སང་ཉིན་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ཡིན་དུས་དེ་རིང་རྒན་ལགས་ལ་ཞུས་བྱས་བྱས། སང་ཉིན་དེ་འདྲས་བྱེད་རྒྱུ་ཡོད། ང་འདུག་སེ་ང་གོ་སྐབས་ཤིག་གནང་རོགས་གྱིས། འདུག་སེ་རྒན་ལགས་ཀྱིས་འོང་གསུངས་སོང་། དེ་དུས་ངས་དེ་འདྲ་པོ་ལ་ཡ་འདུག་སེ་སྔ་མོ་ར་ཁ་ཤས་ཤིག་སྤྲད། སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཁ་ཤས་ཤིག་འདུག་སེ་མར་བཏོན། ཨ་ནི་འདུག་སེ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད། ཨ་ནི་འདུག་སེ་ད་ངོ་སྤྲོད་དེ་འདུག་སེ་ག་ལབ་དགོས་རེད། ད་ལས་རིམ་ལ་འགྱུར་བ་འགྲོ་ཅིག་ཕྱིན་བྱས་བྱས། འདི་ནང་བཞིན་གསུམ་བཅུ་དུས་དྲན་དང་དེ་ཚོ་ལ་ཞུ་ཁྱེད་ཕྱི་ལོགས་ལ་འགྲོ་མ་ཐུབ་པ་ཡིན་ནའི་མཐོ་སློབ་འགྲོ་བའི་སྐབས་སུ་རི་མོ་ཆུང་ཆུང་ཞིག་བྲིས། རང་བཞིན་གྱིས་འདི་ག་རེ་རེད་སྐད་ཆ་དྲིས་དུས་ཞར་དང་ཞོར་ལ་བཤད། འདི་ཚོ་དཔེ་གནད་འགག་རེད་བསམ་གྱི་འདུག་ག་ལ། འདི་བྱས་ཨ་ནི་གང་ཐུབ་ཐུབ་ཀྱིས་དབྱིན་སྐད་ཐོག་ནས་ཞུས་ན་ཨིན་ཀླུ་སིབ་བྱེད་དགོས་ཡ་དེ་དཔེ་མི་སྲིད་གནད་འགག་རེད་བསམ་གྱི་འདུག་ང་ཚོ་ཁོ་བོད་སྐད་ཤེས་ཀྱི་མི་འདུག་ཟེར་བྱས་བོད་པ་མ་རེད་ལབ་ནས་ཕར་འབུད་ཡ་དང་དེ་འདྲ་མིན་པ་བྱས་བྱས་ཁོ་གང་ཐུབ་ཐུབ་ཀྱིས་ནང་ལོགས་ལ་ཡ་བཅུག་ཡས་ཀྱི་རྡོག་རྩ་གཅིག་སྒྲིལ་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་དེ་ཐབས་ཤེས་དེ་ག་འདྲས་བྱེད་ཐུབ་ཀྱི་རེད། ཁྱེད་རང་ལ་ཐབས་ལམ་འདྲ་ཅིག་དེའི་ཐབས་ལམ་དེ་ད་ཐབས་ཤེས་བྱས་ཏེ་གང་ཉུང་ཉུང་ཕར་ཕྱོགས་དེ་ལ་གལ་སྲིད་ཕར་ཕྱོགས་དེ་བོད་སྐད་ཤེས་ཀྱི་མེད་པ་ཡིན་ན་ཁྱེད་རང་ཤེས་ཀྱི་མི་འདུག་འདུག་སེ་དམའ་འབེབས་མེད་པ་བྱས་དང་། ཁོ་གི་ཐབས་ཤེས་བྱས་པ་དེ་ལ་ཡ་བསྔགས་བརྗོད་བྱས། ཁོ་གི་ཐབས་ཤེས་བྱས་པ་དེ་ལ་ད་རོགས་པ་བྱེད་དགོས་འདུག་ན་རོགས་པ་བྱས། ཨ་ནི་བསམ་ཚུལ་ཡག་ག་རོ་བཏོན་ཡོད་ན་ཁ་ཐུག་འདུག་བྱས་བྱས། དམངས་ཀྱི་ལ་རྦད་དེ་དམའ་འབེབས་བཏང་དེ་འདྲས་མིན་པ་བྱས་བྱས་རང་ཡང་ག་ལབ་དགོས་རེད། དང་ཤོས་ཐབས་ཤེས་བྱས་པ་དང་དང་ཤོས་ནི་ཐབས་ཤེས་བྱས་པ་དང་ལམ་སང་བཀག་བཞག་ཟེར་ན་མ་འོངས་པའི་རྦད་དེ་སེམས་ཤུགས་ཆག་ཡ་གི་ཉེན་ཁ་འདུག་ཡང་འདི་ནང་བཞིན་གྱི་ཨ་ནི་ང་ཚོ་དེ་གཞོན་སྐྱེས་མང་པོ་ཅིག་དེང་སང་རྩེད་མོ་ལ་དགའ་བོ་རེད། རྩེད་མོ་བརྒྱུད་ནས་ཡང་ག་ལབ་དགོས་རེད། བོད་དོན་དྲིལ་བསྒྲགས་བྱས་དང་དེ་འདྲའི་གོ་སྐབས་མང་པོ་ཡོད་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་བོད་དོན་རྩ་དོན་དེ་འདྲའི་ལབ་དུས་ཡིན་གཅིག་མིན་གཅིག་ཐང་ལ་ཡ་སྐད་འབོད་བྱས་དང་དེ་འདྲའི་མིན་པ་ཅིག་བྱས་སོ་སོ་ངོས་ནས་བྱེད་ཐུབ་ཡ་ག་རེ་འདུག་ལགས་སོ། ད་ལྟ་སྐལ་བཟང་ལགས་ཀྱིས་གོང་ལ་ཡ་རྩེད་མོ་སྐོར་ལ་ཡ་གསུངས་སོང་། རྩེད་མོ་འདི་ནས་འཕྲོས་ནས་ངས་འཆི་མེད་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ འཆི་མེད་ལགས་ཀྱིས་ཁ་སང་ད་ལྟ་རྣམ་པ་ཚོའི་བརྒྱུད་རིམ་འདིའི་ནང་ལོགས་ལ་ངོ་སྤྲོད་ཀྱི་བརྙན་ཐུང་ཅིག་བཟོས་གནང་འདུག་དེའི་ནང་ལོགས་ལ་ཁྱེད་རང་གིས་ཝོ་ལི་བོལ་དེ་རྩེད་གནང་གི་འདུག་ཕ་གི་སྤྱིར་བཏང་འཚར་ལོངས་བྱུང་བའི་སྐབས་ལ་རྩེད་མོ་ལ་ཡང་དགའ་བོ་ཡོད་གསུང་གི་འདུག་གཅིག་རྩེད་མོ་རྩེ་བ་ཡིན་ན་ང་ཚོ་སློབ་ཕྲུག་ད་སྤྱིར་བཏང་གཟུགས་པོའི་འཚར་ལོངས་དང་དེ་འདྲའི་ལ་ད་ཐུགས་ཕན་གསོས་ཀྱི་རེད། ཡིན་པ་ཡིན་ནའི་འགོ་ཁྲིད་ཀྱི་བསམ་བློ་བཏང་ཕྱོགས་དང་འགོ་ཁྲིད་ཚད་ལྡན་ཆགས་ཡ་ལ་རྩེད་མོའི་ངོས་ནས་ཐུགས་ཕན་ག་འདྲ་རེ་གསོས་ཀྱི་འདུག་དྲི་བ་དེ་ལ་ཐུགས་རྗེ་གནང་། ངའི་བསམ་ཚུལ་ལ་ད་of course འཕྲོད་བསྟེན་ལ་ད་ཕན་ཐོགས་ཀྱི་རེད་བ། ལུས་རྩལ་རྩེད་དུས་སྒང་ལ་དཔེ་ཆ་བཞག་ན་ང་ཡོད་རེད་བ། དང་པོ་ཨ་རི་ལ་སྤོས་དུས་I mean ཁ་ན་ཌ་ལ་སྤོས་དུས་སྒང་ལ་ག་རེ། ཆབ་སྲིད་འདྲ་བོ་དང་དེ་འདྲའི་དང་བླངས་ཐོན་ཡ་དང་དེ་འདྲའི་མང་པོ་བྱེད་ཀྱི་མེད། དང་ཤོས་དེ་གང་བྱས་ཡིན་ལབ་ན་རྩེད་མོ་རྩེ་ཡིན། རྩེད་མོ་དེ་རྩེ་ནས་ང་ད་བོད་པ་མང་ཆེ་རང་དྲང་པོ་བཤད་ན་དཔེ་ག་ལབ་དགོས་རེད། ནུས་པ་དེ་འདུག་ལུས་རྩལ་རྩེ་མཁན་ཁ་ཅིག་དེ་དབུགས་ཐག་རིང་པོ་ཡོད་རེད་རེད་བ། ང་རང་ཚོ་ད་genetically ཞེ་དྲག་advantage ཁེ་ཕན་འདྲ་བོ་ཅིག་འདུག་ཁ་ཅིག་ལབ་ན་ང་ཕ་གི་ལ་རྩེད་མོ་ཉམས་མྱོང་མེད་ནས་རྒྱལ་བ་རྩེ་དུས་སྒང་ལ་ཚང་མ་ལོག་གི་ཨོ་talent འདུག་ལབ་ནས་ཁོ་རང་ཚོ་གི་འདི་བྱེད་ཀྱི་ཡོད་རེད། ཨ་ནི་འདི་བྱས་ནས་ང་ལ་གོ་སྐབས་མང་པོ་ཅིག་རག་སོང་། ཨ་ནི་ང་ལུས་རྩལ་ཐོག་ནས་ཞེ་དྲག་ཕན་ཐོགས་སོང་། ཁ་ཅིག་ལབ་ན་skill རྒན་བདག་ལབ་ན་ག་འདྲས་ཅིག་ཡོད་རེད་ལབ་ནས་བསམ་བློ་བཏང་ཡ་དེ་དང་པོ་དེ་ལུས་རྩལ་ཐོག་ནས་ཤེས། བསམ་བློ་མི་ཚང་མ་ལོ་ད་དཔེ་ཆ་བཞག་ན་volleyball རྩེ་ར་མི་དྲུག་ཡོད་རེད་court སྒང་ལ། མི་དྲུག་ནང་ལ་ལས་ཀ་ཚང་མ་ལོ་གཅིག་པ་བྱེད་ཀྱི་མ་རེད། མི་ཚང་མ་ལོ་ལས་ཀ་མ་འདྲ་མ་འདྲ་ཡོད་རེད། ཡིན་ནའི་རྩེད་མོ་རྩེ་དུས་སྒང་ལ་ball དེ་མར་རང་འཇགས་ཕར་འགྲོ་དགོས་རེད་བ། ཨ་ནི་ད་ལྟའི་གི་བསམ་བློ་ཡག་པོ་བྱས་ནས་བཏང་འགྲོ་དགོས་རེད། Strategic thinking བྱེད་དགོས་རེད་བ། ག་བ་ནས་གཞུ་ཡ་རེད། སུ་ནས་གཞུ་ཡ་རེད། ཨ་ནི་ཕ་གི་ད་ང་རང་ཚོ་གི་opposition འདི་ག་འདྲས་འདུག་ལབ་ནས་ཚང་མ་strategize བྱེད་དགོས་རེད། འདི་བསམ་བློ་བཏང་སྟངས་འདི་རྩེད་མོ་ཐོག་ནས་ཡིན་ནའི་རེད། ཡང་མིན་ན་ཆབ་སྲིད་ང་རང་ཚོ་གི་training ཟབ་སྦྱོང་ཐོག་ནས་ཡིན་ནའི་རེད། ཚང་མ་གཅིག་པ་རེད། བསམ་བློ་བཏང་ན་རེད་བ། འདི་ལུས་རྩལ་ཐོག་ནས་ཡིན་ན་ཞེ་དྲག་ཕན་ཐོགས་འདུག་བསམ་གྱི་རེད་བ། ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཕ་གི་ལ་རྒྱལ་ཡུམ་ཆེན་མོ་ཐེངས་མ་དང་པོ་བྱས་རེད། North America ང་ཚོ་སྒོ་འབྱེད་བྱེད་དུས་སྒང་ལ་ཞེ་དྲག་ཕན་ཐོགས་སོང་། ག་རེ་Europe དང་North America བྱང་ཨ་རི་དང་དེ་ཚོ་ཚང་མ་ནས་སློབ་ཕྲུག་ཡོང་དུས་སྒང་ལ་ང་རང་ཚོ་བོད་པ་སྤུ་གུ་དེ་ཚོ་ཡང་གཞོན་སྐྱེས་དེ་ཚོ་འབྲེལ་བ་ཆེན་པོ་ཤུགས་ཆེན་པོ་ཅིག་ཆགས། ཐེངས་དང་པོ་བྱེད་དུས། ཊོ་རོན་ཊོ་ལ་ནམ་རྒྱུན་གཞོན་སྐྱེས་ལ་འདི་ག་གོ་སྐབས་ཆེན་པོ་དེ་འདྲས་ཡོད་མ་རེད། རེད་བ། ཨ་རི་ལ་མང་པོ་ཞེ་པོ་ཅིག་འདུག་བ། ལས་འགུལ་གསར་བ་དེ་འདྲས་སྤེལ་ཡ་དང་གྲོས་ཚོགས་ནང་ལས་ཀ་བྱེད་ཡ་དང་ག་རེ་ཡིན་ནའི་ཅིག་ICT གི་མང་པོ་ཅིག་བྱེད་ཀྱི་འདུག་བ། ཡིན་ན་ཡང་ཊོ་རོན་ཊོ་ནང་ལ་དམིགས་བསལ་ཞེ་དྲག་ཡོད་མ་རེད་ཉི་མ། འདི་སྒང་ལ་རྒྱལ་ཡུམ་ཆེན་མོ་ང་ཚོའི་ཚོགས་འདུ་སྒང་ལ་གཞོན་སྐྱེས་མང་པོ་ཅིག་ཕེབས་དུས་སྒང་ལ་ང་རང་ཚོ་གི་ཨོ་ང་ཚོ་དེ་ལ་ད་ནང་ཆོས་ཐོག་ནས་conference བྱེད་ནས་ཀྱི་ཡོང་ས་རེད་འདྲ་ཅིག་བསམ་བློ་འདི་སླེབས་སོང་། འདི་བྱས་ནས་ད་ལོ་ང་ཚོ་ཐེངས་དང་པོ་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ནང་ཆོས་དང་ད་ལོ་རིག་གཞུང་ཐོག་ནས་ཟབ་སྦྱོང་འགོ་བཙུགས་པ་རེད། མགོན་པོ་ལགས་རྩེད་མོ་རྩེ་གནང་གི་ཡོད། དྲི་བ་བཀོད་དུས་ཙམ་པ་རྩེད་གནང་གི་རྩེ་མྱོང་མེད། སྐུ་མཁྱེན་ཞུ། ད་ང་འདྲ་བོ་ཞིག་ན་རྩེད་མོ་དྲང་པོ་ཞུས་ན་སོ་སོ་གལ་འདི་འདོད་མོས་དང་རྩེ་མྱོང་ཡ་དེ་འདྲ་གི་ཉམས་མྱོང་དེ་འདྲ་གང་ཡང་མེད། ཡིན་ན་གོ་སྒྲིག་མང་པོ་ཞུ་མྱོང་ཡོད། མཐོ་སློབ་སློབ་གྲྭའི་བརྒྱུད་རིམ་རེད། སློབ་གྲྭ་མཐོ་སློབ་ནང་རེད། ད་ནང་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་རེད། ད་རྒྱ་གར་གྱི་རྒྱུག་པོ་ལོ་རེད། ད་ཀིར་ཀེད་དེ་འདྲའི་འགྲོ་བཞིན་གང་ཅི་རྩེད་མོ་བརྒྱུད་རིམ་འདྲ་མི་འདྲ་ཅིག་གོ་སྒྲིག་མང་པོ་ཞུ་མྱོང་ཡོད། ཡིན་ནའི་ངའི་རྩེད་མོ་འདི་ངས་ག་རེ་གནད་འགག་ཆེན་པོ་མཐོང་ཟེར་ན་སྡིངས་ཆ་གལ་ཆེན་པོ་ཞིག་ཡང་། ད་ཅི་གསུང་བའི་དོན་ཞིག་རེད། ཕྱིའི་གི་མིའི་སྤྱི་ཚོགས་ལ་ང་ད་ང་ཚོ་འཐབ་རྩོད་ཡོད་དུས་ཙམ་པ་དྲིལ་བསྒྲགས་བྱེད་ཀྱི་སྡིངས་ཆ་གལ་ཆེན་པོ་གཅིག་གཉིས་ཐད་ནས་རྩེད་མོ་ནས་སྦྱང་ཡ་ག་རེ་ཟེར་ན་རྩེད་མོ་རྩེ་མཁན་མང་པོ་ཅིག་དངོས་གནས་རྩེད་མོ་ནང་ལ་དབྱིངས་ཡོད་མཁན་ཅིག་ན་ལས་ཀ་མཉམ་མཐུན་གྱི་མཉམ་རུབ་ཀྱི་ལས་ཀ་ག་འདྲ་བྱེད་དགོས་འདུག་ཊིམ་ནང་ལ། ད་ཊིམ་གཅིག་ནང་ལ་མི་11རྩེད་མོ་རྩེ་ཡི་ཡོད་པས་ན་ད་ཅི་གོང་དུ་འཆི་མེད་ལགས་གསུངས་པ་ནང་བཞིན་རེད། མི་རེ་རེ་གི་ལས་འགན་རེ་རེ་ཡོད་རེད། ཡིན་ན་མཐའ་མ་གི་གྲུབ་འབྲས་དེ་གཅིག་རེད་མེད། ཁོའི་རྩལ་བྱེད་བྱེད་ནས་གཅིག་བཏོན་ཡོང་གི་རེད། ཁོ་རང་ཁོ་རང་ལ་དཔེ་རྩལ་ཞིག་བསྟན་ཡོང་གི་རེད། ཡིན་ན་མཐའ་མ་དེ་ཨ་ནི་གཅིག་རུ་ཁག་གི་རྒྱལ་ཁ་ཐོབ་ཡ་ཊིམ་གྱི་རྒྱལ་ཁ་ཐོབ་ཡ་ཅིག་རེད། དེ་བྱས་ནས་གང་ཅི་རྩེད་མོ་ལ་ལེགས་ཆ་ལེན་གཅིག་དེ་དེ་གནད་འགག་ཆེན་པོ་མཐོང་གི་འདུག་སློབ་སྦྱོང་ལེན་ཡ་དེ། གཉིས་ཐད་ནས་རྩེད་མོ་འདི་གི་བརྒྱུད་ནས་ཨ་ནི་གཅིག་ངོ་ཤེས་གྲོགས་འདྲིས་བྱེད་ཡ། རྩེད་མོ་རྩེ་དུས་ཙམ་པར་ང་ཚོས་ད་ཅིག་རྒྱལ་ཡུམ་ཆེན་མོ་གཙོས་པའི་བོད་གཞོན་ལྷན་ཚོགས་འགྲོ་བཞིན་ན་རྒྱ་གར་གཞུང་མང་ཐུགས་རྗེ་ཆེ་ཞུ་ཡི་རྐང་རྩེད་སྤོ་ལོ་ཁྱབ་ཆེན་པོ་དེ་འདྲ་སྤེལ་རོགས། དེའི་སྐབས་ལ་ད་ས་ཕྱོགས་ཕྱོགས་མཐའ་ཁག་མང་པོ་ཅིག་ནས་གཞོན་སྐྱེས་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཉི་མ་བཅུ་གྲངས་ཅིག་ས་ཆ་གཅིག་ནང་ལ་ཐང་གཅིག་གི་སྒང་དོན་དུས་ཙམ་པ་དེའི་གི་ཐོག་ནས་དེ་གྲོགས་འདྲིས་ཡོང་ཡ། ཡང་རྩེད་མོ་རྩེ་མཁན་ལ་ཁྱད་ཆོས་ག་རེ་རེད་ཟེར་ན་ཉི་མ་ང་སློབ་གྲྭ་ཡིན་དུས་ཙམ་པ་ལ་སློབ་གྲྭ་ད་ང་ཚོ་རྒན་བདག་དེ་སློབ་གྲྭའི་སྤྱི་ཚོགས་ནང་ལ་དམངས་གཙོའི་གི་ང་ཚོ་ད་དེང་སང་དེ་ཡོད་རེད། བོད་ཕྲུག་ཁྱིམ་སྡེ་ནང་ད་སློབ་གྲྭའི་རྒན་བདག་འདེམས་དུས་ཙམ་པ་འོས་ཤོག་གི་ལམ་དེ་རེད། ད་རྒན་བདག་འོས་མི་གསུམ། ལས་ཀ་གཅིག་པ་གཅིག་རྐྱང་བྱེད། སློབ་གྲྭའི་འཛིན་གྲྭ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་སྤུ་གུ་ངོ་ཤེས་དེ་སུ་ངོ་མང་ཤེས་ཀྱི་ལབ་ན་རྩེད་མོ་རྩེ་མཁན་དེ། ཅོ་ཅོ་འདི་བྷ་སི་ཀེ་ཊི་རྩེ་དེ་རེད། ཅོ་ཅོ་འདི་ཕུཊ་བོལ་རྩེ་དེ་རེད། ཅོ་ཅོ་འདི་ཨ་ནི་གྷ་རའུན་ཌི་ལ་མང་པོ་ཐོན་དེ་རེད། མི་གི་གྲོགས་འདྲིས་ཡོང་ཡ་དེ་འདི་ད་ཅིག་ད་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་བཞིན་པ་རེད། མཐོ་སློབ་ནང་ལ་སྤྱི་ཚོགས་ལས་ཀ་བྱེད་འདི་སོ་སོའི་ནས་ཀྱི་མི་གི་རྒྱུས་ལོན་ཡ། མི་གི་རྒྱུས་ལོན་དེ་འོ་མི་དེ་འདི་རེད་ད་ལས་རྒྱུས་ལོན་ཡ་གི་འདི་བྱས་ཅིག་སོ་སོ་ག་རེ་ན་གི་རྩལ་འདོན་ས། ད་གང་ཅི་ཕྱོགས་ཡོངས་ཀྱི་ཐོག་ནས་ཀྱི་རྩེད་མོ་དེ་ཧ་ལས་པའི་གི་གནད་འགག་སྡིངས་ཆ་གནད་འགག་ཆེན་པོ་དྲིལ་བསྒྲགས་བྱེད་ཡས་ཀྱི་སྡིངས་ཆ་ཡག་པོ་སོ་སོ་ཡིན་ན་ཀྱི་སྒེར་གྱི་ཅིག་སློབ་སྦྱོང་མང་པོ་ལེན་དགོས་ཀྱི་དེ་རེད། ད་ཅིག་སྒྱུ་རྩལ་གལ་ཆེན་པོ་ཞིག་ངོས་འཛིན་བྱེད་འདོད་ལའང་། ད་ལོ་རྣམ་པ་ཚོ་རྩེད་མོ་གོ་སྒྲིག་ཞུ་ཡའི་འཆར་གཞི་འདྲ་བོ་ཡོད་ན། ད་ད་ལོ་ལ་ནི་ང་ཚོའི་གི་50དུས་དྲན་དང་འབྲེལ་བའི་གི་རྩེད་མོ་གལ་ཆེན་པོ་གཅིག་གཞི་རྒྱ་ཆེ་བ་གཅིག་བྱས་ལ་ད་ལྟ་བར་དུ་རགས་ཟིན་གྱི་ང་ཚོ་འཆར་གཞི་ཡོད། ད་དངོས་སུ་ད་ལྟ་ང་ཚོ་གོ་སྒྲིག་ཚོགས་ཆུང་བྱེད་བཞིན་འདི་གཞི་རྒྱུ་རེད་ན། ལགས་སོ། ད་ནི་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ང་ཚོ་ཁོང་ལ་ཡ་ ཆབ་སྲིད་ང་རང་ཚོའི་འཐབ་རྩོད་ཀྱི་གནད་དོན་སྒང་ལ་གསུངས་སོང་། སྐད་ཡིག་སྒང་ལ་གསུངས་སོང་། ད་ང་ཚོ་ད་ལྟ་རྩེད་མོའི་སྒང་ལ་གསུངས་པ་རེད། གཞོན་སྐྱེས་ནང་ལོགས་ལ། ད་དེ་ནས་ཕར་ད་ཅིག་གལ་ཆེ་ཤོས་ཅིག་ང་རང་ཚོ་ཡང་བོད་ཀྱི་གཞོན་སྐྱེས་ཚོ་ལ་འགན་གཅིག་དེ་བོད་པའི་གི་རིག་གཞུང་སྲུང་སྐྱོབ་རེད། ཆོས་དང་རིག་གཞུང་དེ་ཚོའི་ཐོག་ལ་དོ་སྣང་བྱེད་ཡས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་མ་ཡིན་ན་ད་སྐུ་མདུན་གྱི་ཡང་ཡང་བཀའ་སློབ་གཅིག་དེ་ང་རང་ཚོ་གཞོན་སྐྱེས་ཚོས་ཀྱི་ད་ཆོས་ལ་ཡ་དད་པ་ཙམ་མ་ཡིན་པ་ཅིག་དེ་ཚོ་ཚང་མ་ཡ་དཔེ་ཆ་དང་འདི་གའི་ཚོ་ལ་ཡ་སློབ་སྦྱོང་གནང་དགོས་ཀྱི་འདུག་གསུང་གི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོའི་གཞོན་སྐྱེས་ཤུགས་ག་ཚོད་རྒྱག་ཐུབ་ཀྱི་རེད་དེ། ལགས། ད་འདི་སོ་སོ་སྒེར་གྱི་མྱོང་བ་དང་སྦྲགས་བྱས་ནས་གང་ཅི་མཐོ་སློབ་ནང་སློབ་སྦྱོང་བྱེད་དུས་ཙམ་པ་ལ་ད་ཅིག་སེམས་ཁམས་རིག་པ་དང་འབྲེལ་བ་ཡོད་རྒྱུ་ཕི་ལོ་སོ་ཕི་དང་ད་ཅིག་པོ་ལི་ཊི་ཀལ་གྱི་ཅིག་འདི་འདྲའི་གནད་དོན་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཁོང་ཚོའི་གི་ད་ཅིག་སློབ་གྲྭའི་གི་སློབ་དཔོན་ཆེན་པོ་ལ་ཞུ་བ་ལ་པྲོ་ཕེ་སར་དེ་ཚོ་གིས་བོད་པའི་ཕྲུ་གུ་རེད་ཟེར་ཙམ་པ་འོ་ཁྱེད་ཚོ་ད་ནང་ཆོས་ཀྱི་ཞག་རྩི་ཡོད་ཤག་ཤག་ཅིག་འོ་ཁྱེད་རང་ཚོ་ནང་པ་འདི་རིགས་ཀྱི་ཨ་ནི་ཅིག་ད་ཅིག་གནད་དོན་ཀོན་སེབ་འདི་ཚོ་ཁྱེད་ཚོ་འགོ་ཚུགས་ཡོད་ཤག་ཤག་ཅིག་ཁོང་ཚོས་ངོས་འཛིན་བྱེད་བསྡད་འདུག་གཉིས་ཐད་ནས་ཅིག་འཛིན་གྲྭ་ནང་ལ་སོ་སོའི་གི་ད་ཅིག་དྲིལ་བསྒྲགས་དེ་བྱེད་དགོས་དེ་འདྲ་ཡོད་ར། པྲེ་སེན་ཊེ་ཤན་བྱེད་དགོས་དེ་འདྲ། དེ་འདྲ་བྱེད་དུས་ཙམ་པ་ལ་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བ་ཡོད་དེ་ཡོད་ཀྱི་གཏམ་བཤད་དེ་འདྲ་བྱེད་དུས་ཙམ་པ་ཁོང་ཚོ་རང་བཞིན་ཡིད་དབང་འཕྲོག་ཡ་ཞིག་རྒྱ་གར་ད་ང་ཚོ་ད་སོ་སོ་དངོས་གནས་མཐོ་སློབ་དང་འབྲེལ་བ་ཡོད་དེ་ཡོད་དེ་མང་ཤོས་དེ་རྒྱ་གར་ཕྲུ་གུ་ཆགས་བསྡད་ཡོད་རེད། རྒྱ་གར་ཕྲུ་གུ་དེ་ཚོ་གིས་འོ་ད་ཁྱེད་ཚོ་དེ་འདྲའི་གི་ཀོན་སེབ་རྒྱ་ཆེན་པོ་དེ་འདྲ་ཤེས་དུས་ཙམ་པ་ད་དངོས་གནས་དཔེ་ཧ་ལས་རེད་ཤག་བསམ་པས་དེ་འདྲ། ད་སོ་སོ་ཅིག་ནང་པ་སངས་རྒྱས་ཀྱི་ཆོས་དང་དེ་ཚོ་ད་དཔེ་རྒྱ་ཆེན་པོ་རེད། ཡིན་ན་སོ་སོ་གི་སྦྱངས་པ་ཉུང་ཉུང་ཡོད་རྒྱུ་དེ་ཁོང་ཚོ་བྱེད་དུས་ཙམ་པ་ཁོང་ཚོ་གི་ཡིད་དབང་འཕྲོག་ཡ་ཅིག་དེའི་ཐོག་ནས་ཀྱི་ཕན་རླབས་ཆེན་པོ་ཞེ་པོ་ཅིག་ད་རིག་གཞུང་ལ་ཆ་མཚོན་དགོས་བྱུང་ན་གོང་དུ་ངས་ཞུ་བ་ནང་བཞིན་རེད། རྒྱལ་བ་དོན་གྱི་བདག་པོ་ཐུགས་རྗེ་བཀའ་དྲིན་ལ་རིག་གཞུང་ད་ལྟའི་བར་དུ་མི་ཐོག་གསུམ་མི་རབས་60་རིང་ལ་གང་ཅི་ག་ཚོད་མི་འདུག་ཞུ་བ་ནས་ཀྱི་ཡག་ཐག་ཆོད་ཅིག་གཅེས་འཛིན་བྱེད་ཅིག་གནས་བསྡད་རེད། ད་འདི་དེ་རྒྱུན་འཁྱོངས་བྱེད་དགོས་ཏེ། དེང་སང་ཆ་ལ་དངོས་གནས་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་བོད་གཞས་ལ་དགའ་མོས་བྱེད་ཡ། ད་ནང་བཞིན་གྱི་བོད་ཆས་ལ་དགའ་མོས་བྱེད་ཡ། ད་ནང་བཞིན་གཅིག་སོ་སོ་བོད་པ་ནང་ཚུགས་ཐུག་པས་ན། གང་ཅི་ཐུ་མི་ལ་མ་ལྟོས་ཀྱི་བོད་སྐད་རྒྱག་ཡ་དེ་འདྲ་ཅིག་གནང་བསྡད་འདུག་དེ་ལེགས་ཆ་རེད་བསམ་གྱི་འདུག་ད་ཡིན་ན་ད་ཅི་གོང་དུ་བཀའ་དྲག་ལགས་གསུངས་པ་ནང་བཞིན་རེད། བོད་པའི་སྤྱི་ཚོགས་ནང་ལ་ང་ཚོས་ཀྱི་ཅིག་ཁོ་ཡོང་གི་མི་འདུག་ཁོ་ང་ཚོ་ཅིག་ཕུད་ཡས་ཞོར་ར་སྤྱི་ཚོགས་ནང་ནས། ཁོའི་གི་ཞན་ཆ་གཅིག་ལ་གཞི་བཞག་པའི་ཐོག་ནས་ཀྱི་སྤྱི་ཚོགས་སྤྱི་ཡོངས་དང་མ་བླུགས་ཡ་དེ་འདི་ང་ཚོའི་ཞན་སྐྱོན་རེད། གང་ཅི་ཁོ་ལ་ཡོང་གི་མི་འདུག་ན་ཁོ་ག་འདྲས་ཅིག་ང་ཚོ་མཉམ་ཁྲིད་ཐབས་བྱེད་དགོས་ཀྱི་འདུག་ཁོ་ཅིག་བྱེད་ཐུབ་ཀྱི་མི་འདུག་ན་འདི་ག་ཚོད་ཡོད་པ་ཅིག་ག་འདྲས་བཟོས་ཐུབ་ཀྱི་འདུག་འདི་འབད་བརྩོན་བྱས་རེད་མ་གཞི་གང་ཅི་ཁོ་ཡོང་གི་མི་འདུག་ཟེར་བྱས་ནས་ཕུད་བཞག་པ་ན་ཨ་ནི་ཕུད་བཞག་རྒྱུ་འདི་རྦད་བརླག་འགྲོ་ཡ་གི་ཉེན་ཁ་ཡིན་ཙང་མ་བརླག་ཡ་གི་ཆེད་དུ་ལ་བརླག་པ་དེ་འདྲ་ཡོད་པ་ན་ཚུར་བསྡུ་ཐུབ་ཡ། ཉམས་རྒུད་འགྲོ་ཕྱིན་པ་ཅིག་ན་འདི་ག་འདྲས་སླར་གསོ་དགོས་ཀྱི་འདུག་འདིའི་ཐོག་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས། མི་རིགས་གཅིག་གི་ངོ་བོ་ངོས་འཛིན་བྱེད་དུས་ཆོས་ཀྱི་ཧང་སང་ཁྱད་པར་འགྲོ་གི་འདུག་བྱས་ཙང་ང་རང་ཚོ་བོད་རིགས་ལ་སྐད་བཤད་ཡོང་དུས་སྤྱི་ཡོངས་ནས་ལབ་དུས་ད་ང་ཚོའི་བོན་ཆོས་ཡིན་ནའི་རེད། ནང་ཆོས་ཡིན་ནའི་རེད། དེ་ཚོའི་གི་ཆོས་དེ་གི་སོ་སོ་གང་ཟག་དེ་ག་འདྲ་ཡིན་པ་ཅིག་ལ་ཧང་སང་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ཡང་དེའི་ཐོག་ལ་སོ་སོའི་གི་རྒྱབ་ལྗོངས་ག་རེ་ཡིན་པ། ཁྱིམ་ཚང་རྒྱབ་ལྗོངས་ག་རེ་ཡིན་པ་དེ་ལ་གཞི་བཞག་པའི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་སྔོན་མའི་ལུགས་སྲོལ་འདྲ་བོ་ཆ་བཞག་ན་ད་དེང་སང་འགྱུར་བ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཤུགས་སྐྱོན་པ་འདྲ་བོ་ཆགས་བསྡད་ཀྱི་འདུག་ང་ཚོ་སྔོན་མ་འདྲ་བོ་ཡིན་ན་ཆོ་ག་ཆོས་ལེན་ལ་ཞེ་པོ་ཅིག་ང་ཚོ་དོ་སྣང་བྱེད་དགོས་བྱས་དབྱིངས་ཆ་ཚང་དེ་འགྲོ་གི་འགྲོ་སོང་ཆ་ཚང་དེ་འགྲོ་གི་ཡོད་རེད། ད་དེ་མ་ཡིན་པ་ད་ལྟ་དངོས་སུ་ནང་ཆོས་ལབ་ན་སེམས་ཁམས་ཀྱི་ག་ལབ་དགོས་རེད། ད་བསམ་བློ་རིག་པའི་གི་ངོ་བོ་ཐོག་ནས་སྦྱང་ཡ་དེ་བསམ་བློ་མ་འདྲ་ཞིག་བྱས་ཙང་གཞོན་སྐྱེས་དེ་ཚོ་ཡིན་པ་ནས་དེའི་ཐོག་ལ་ཐུགས་སྣང་གནང་དགོས་པ་ཅིག་གལ་ཆེན་པོ་ཞིག་རེད་ཤག་ཨ་ནི་ད་ང་ཚོ་གི་ནང་ཆོས་དེ་རྩ་དོན་ངོ་བོ་ལ་ཅིག་བལྟ་བ་ཡིན་ན་ད་རྒྱ་ནག་གཞུང་འདྲ་བོ་ཡིན་ན་ཁོ་ཚོས་བཤད་སྟངས་ད་ག་རང་བཤད་ཀྱི་ཡོད་རེད། བོད་ནང་ལོགས་ལ་ག་རེ་ཟ་ཆོས་དད་རང་དབང་མི་འདུག་ཟེར་ན་ག་རེ་བཤད་ཀྱི་ཡོད་རེད། བོད་ནང་ལོགས་ལ་ག་རེ་ཟ་བོད་པ་བདུན་བདུན་ནང་ལོགས་དགོན་པ་གཅིག་གཅིག་ཡོད་རེད་ཟེར་འདྲ་བཤད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཁོ་རང་ཚོ་དང་མི་འདྲ་བ་ཅིག་ཡིན་པས་ན་མ་འདྲ་སྟོན་དགོས་པ་གལ་ཆེན་པོ་རེད་ཤག་དགོན་པ་མང་ཉུང་གི་སྐད་ཆ་མ་ཡིན་པ་ང་རང་ཚོའི་བསམ་བློ་ཐོག་ལ་ཤུགས་རྐྱེན་ཐེབས། ང་ཚོ་ནང་ཆོས་སློབ་ཁྲིད་བྱེད་ཡས་ཀྱི་གོ་སྐབས་ཡོད་མེད་འདི་ཡོད་མེད་འདི་ང་རང་ཚོ་བཙན་བྱོལ་རང་དབང་ལུང་པ་ནང་ལ་ཡོད་ཅེས་རྣམ་པ་སྟོན་འདོད་ཡོད་པ་ཡིན་ན། ཨ་ནི་འདིའི་སློབ་ཁྲིད་བྱེད་ཡ་གལ་ཆེན་པོ་རེད་ཤག་ཡིན་ནའི་ཡང་དེ་འདྲའི་བཤད་ཡས་བྱས་ཡང་ང་རང་ཚོའི་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་དགོས་ཡ་ཅིག་ག་རེ་ཞུ་ན། ནང་པ་མ་ཡིན་པ་ཡི་གི་ཆོས་ལུགས་མང་པོ་ཡོད་རེད། སྤྱི་བཏང་ནས་ཆོས་ལ་ངོས་ལེན་མ་བྱེད་མཁན་མང་པོ་ཡོད་དེ་ཁོ་རང་ཚོ་ལ་ཡང་ཁྱེད་རང་བོད་པ་ཆ་ཚང་ཅིག་མ་རེད་མདོག་མདོག་བཤད་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གི། བྱས་ཙང་དེའི་ཐོག་ལ་ཡང་ང་རང་ཚོ་གི་དོ་སྣང་བྱེད་དགོས་ཆགས་བསྡད་ཀྱི་འདུག་ལགས་སོ། རྣམ་རྒྱལ་ལགས། ཨ་ནི་སྤྱི་བཏང་ནས་ད་ལྟ་ང་ཚོ་ད་ལྟ་ང་ཚོས་དེ་འདྲའི་བྱེད་དགོས་ཀྱི་འདུག་གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་གཞོན་སྐྱེས་ནང་ལོགས་ནས་དེ་འདྲའི་ཐོག་ལ་དོ་སྣང་ག་ཚོད་སྲིད་ཀྱི་འདུག་ངའི་བསམ་པ་ནང་ཆོས་བསམ་བློའི་རིག་པ་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་ཕི་ལོ་སོ་ཕི་རང་ཐོག་ནས་སྐད་ཆ་བཤད་ན་ངའི་བསམ་པ་དོ་སྣང་ཆེ་རུ་འགྲོ་བསམ་གྱི་འདུག་ངས་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཞུ་ན་གཞོན་སྐྱེས་ནང་ལོགས་ལ་ང་ཚོས་དོ་སྣང་བྱས་པ་ཡིན་ན་ཆོ་ག་ཆོས་ལེན་ཐོག་ལ་དོ་སྣང་ཏན་ཏན་ཆུང་འགྲོ་ཤག་ད་ཡིན་ནའི་གལ་ཏེ་དེ་ལ་གཞི་བཞག་པ་ཡིན་ན་ཆོ་ག་ཆོས་ལེན་ལ་དོ་སྣང་མི་འདུག་ཟེར་བྱས་ང་ཚོ་གཞོན་སྐྱེས་ཚོ་ནང་ཆོས་དོ་སྣང་མི་འདུག་ལབ་འདི་ཏག་ཏག་ཞིག་འགྲིག་གི་མི་འདུག་བྱས་ཙང་སྤྱི་ཡོངས་ཀྱི་ནང་ཆོས་ངོ་སྤྲོད་དང་དེ་འདྲའི་ཐོག་ལ་དམིགས་བལྟས་པ་ཡིན་ན་གཞོན་སྐྱེས་ཧང་སང་འཛུལ་ཞུགས་བྱེད་ཀྱི་འདུག་འདི་ག་རེ་ཞུ་ན་ནང་ཆོས་ཀྱི་རྩ་བ་དེ་ཤེས་འདོད་ཡོད་པའི་དབྱིངས་ཅིག་སྟོན་གྱི་ཡོད་རེད། བྱས་ཙང་འདི་ཡིན་ན་རྣམ་པ་ཡག་པོ་ཅིག་རེད། བྱས་ཙང་འདི་ཡང་ང་ཚོ་གོ་སྒྲིག་བྱེད་མཁན་ཡིན་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་འདི་ཐོག་དོ་སྣང་བྱེད་དགོས་གལ་ཆེན་པོ་ཆགས་འདུག་ངའི་བསམ་ཚུལ་རྒྱུན་ལྡན་དེ་ང་ད་ག་རང་བསམ་བསྡད་ཡོད། ད་ང་ཚོ་བླ་མ་བླ་ཆེན་ནང་ལོགས་ནས་གཅིག་ཡོད་རེད་བ། གཞོན་སྐྱེས་ལ་བབ་བྱས་ཆོས་གནང་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་སྤྱི་བཏང་འགྲོ་སྟངས་འདྲ་བོ་ཅིག་མེད་འགྲོ། ཕྱི་རྒྱལ་ལ་མང་པོ་ཕེབས་ཆོས་གནང་ཡ་ད་ཕྱག་དངུལ་ཚང་མ་ཕྱི་རྒྱལ་ནས་བྱུང་གི་ཡོད་རེད། ཐུགས་ཁག་མེད། ད་ང་རང་ཚོ་ཞེ་པོ་སྐྱ་ཡ་ཞིག་གལ་ཡོད་མ་རེད་བ། ལྷག་པར་དུ་གཞོན་སྐྱེས་ནས་ཁྱ་ཕུལ་ཡ་ཞིག་གལ་ཡོད་མ་རེད། དེ་ཡིན་པས་ནས་འདི་ང་རང་ཚོའི་ནང་ཆོས་བོད་ཀྱི་ནང་བསྟན་ནས་ཟིན་བསྡད་མཁན་ང་ཚོ་རེད་བསམ་བྱས་ང་རང་ཚོ་ལ་བབ་བྱས་ཡང་ཆོས་གནང་ག་ཕེབས་པ་ཡིན་ན་ང་རང་ཚོ་དོ་སྣང་ ཏན་ཏན་གཞོན་སྐྱེས་ནང་ལོགས་དོ་སྣང་ཤུགས་ཆེན་པོ་བྱེད་མཁན་འདུག་བསམ་གྱི་འདུག་ང་རང་ཚོ་གིས་ཕུལ་ཡ་མེད་པ་ནས་ག་རེ་གནང་ཡ་ཡོད་པ་དེ་ཞུ་ཞུ་ཆོག་ཡིན་ཞུ་ཞུ། ཡང་འོ་དེ་ཞུས་ན་མ་འགྲིག་པ་བྱུང་འདུག་རེད། མཐོ་སློབ་ལ་དངོས་གནས་ཁོ་ར་ཏིས་ད་ཁག་འདུག་ང་མཐོ་སློབ་ནང་ལོགས་ལ་བོད་པ་ང་གཅིག་པུ་རེད། ང་མཐོ་སློབ་ལ་ང་ཚོའི་གི་པྲོ་གྲམ་དེ་ནང་ལོགས་ལ་བོད་པ་ང་གཅིག་པུ་རེད། ནང་པ་ང་གཅིག་པུ་རེད། ཡིན་པ་ཡིན་ནའི་ལས་དངོས་གནས་བཤད་ན་ཁོང་ཚོ་ལ་བརྟེན་ནས་ང་འགྱུར་བ་ཐེབས་དགོས་ཡ་འགྲོ་ཞིག་རེད། ཡིན་པ་ཡིན་ནའི་ལས་ང་རང་གི་ལོ་གསུམ་འཛིན་གྲྭ་གཅིག་ནང་ལོགས་ལ་ཉམས་མྱོང་ལ་ང་ལ་བརྟེན་ནས་མང་པོ་ཞིག་འགྱུར་བ་འགྲོ་རྒྱུ་གི་ང་རང་མྱོང་ཚོར་ཤུགས་ཆེན་པོ་བྱུང་སོང་། དེ་ལ་དུས་དེ་ཡང་ཚིག་གི་ཁོ་ལ་ག་ལ་བ་རེད། དྲི་མ་དེ་ཤུགས་ཆེན་པོ་འདུག་ནང་ཁོ་རང་ཚོའི་སེམས་ནམ་རྒྱུན་ལས་ཁོ་རང་ཚོ་དཀའ་ངལ་ཆུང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 ་ཞིག་འཕྲད་ནས་དེ་འདྲ་སྤྱིར་བཏང་ང་འདི་ང་དེ་ནས་ཡིན་པ་ནི་ཁོ་ཚོས་ཀྱི་ག་ལ་བ་རེད། ང་ནང་པ་ཆེ་བོ་ས་རེད་ལབ་ཡ་གི་སྐད་ཆ་ཡིན་འདྲ་ཡོང་རྒྱུ་རེད། ནང་བཞིན་དེ་ལ་དུས་ག་ལ་གང་འཚམ་ཅིག་དེ་ཤུགས་ཆེན་པོ་འདུག་འགྱུར་བ་ག་འདྲའི་འགྲོ་ཞིག་བཏང་ཐུབ་སོང་གཞན་ཕ་ཕྱོགས་དེ་ཚོ། དཔེར་ན་ཆ་བཞག་ན་བསམ་བློ་བཏང་སྟངས་གུ་ཡངས་ལོས་དང་བསམ་བློ་བཏང་སྟངས་དེ་འདྲའི་ལྟ་ཡིན་དེ་ཡིན་རང་ཡང་དེ་ནང་བཞིན་གྱི་ང་ཚོའི་ནང་ཆོས་ནང་ལོགས་དམིགས་བསལ་གྱི་རྒྱུ་མཚན་ལྟ་ཡ་བརྗོད་ར་དེ་ནང་སློབ་ཚན་བསླབ་དུས་རྒན་ལགས་ཀྱིས་བསླབ་ཀྱི་འདུག་ཟེར་ན་འདི་མིན་པ་བྱས་བྱས་སོ་སོ་རྒྱུ་མཚན་མཐོང་མི་འདུག་ན་རྒྱུ་མཚན་མིན་པ། རྒྱུ་མཚན་མཐོང་མི་འདུག་ཅིག་ལབ་སྟངས་བརྗོད་ར་དེ་ཡང་འདི་ཚོ་གང་ཚ་དཔེ་མི་སྲིད་གནད་འགག་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ད་ང་འདི་ག་ལབ་རེད་ཞུ་ན་ཡག་པོ་ཞིག་ད་མི་འདུག་སྟེ་ང་རང་དངོས་གནས་ཚོར་རེ་བརྗོད་ར་འདི་ག་རེ་བསམ་གྱི་འདུག་ལབ་ན་ཉི་མ་དེ་འདྲ་ཁྲི་སི་ཊན་འདི་ཚོ་ཤུགས་ཆེ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་ཀེ་ཐོ་ལིག་ཁོ་ཚོ་གི་ཆོས་དཔོན་འདི་ཚོ་གི་དངོས་གནས་འགན་ཤུགས་ཆེན་པོ་ལེན་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་སྨན་ཁང་བཙུགས་ཡ་རེད། སློབ་གྲྭ་རྒྱག་ཡ་རེད། དེ་འདྲའི་ཐོག་ལ་དངོས་གནས་འགན་ཡག་པོ་བཞེས་ཤག་ཁོ་རང་ཚོ་གི་མིག་དཔེ་ལྟ་དགོས་ཡ་རེད་བསམ་གྱི་འདུག་དགོན་པ་ད་སྤྱིར་བཏང་ཡག་པོ་རེད་གོ་བ་ས་ཡིན་པ་ནི་ད་དགོན་པ་གཅིག་པོ་ནང་ལོགས་ལ་ཡར་རྒྱས་བཏང་ཡ་ད་དེ་ཡག་པོ་ད་རེད་དེ་ཡིན་པ་ནི་ད་ག་ལ་གང་འཚམ་ཞིག་འགྲིག་ཡོད་དུས་མ་སྤྱི་ཚོགས་ལ་དོན་བྱེད་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་དགོས་འདུག་ཅིག་དེ་འདྲའི་ཐོག་ལ་ཡང་ཐུགས་འགན་བཞེས་ཐུབ་པ་ཡིན་ན་ག་ལ་བ་རེད། དེ་ཕན་པ་ཡོང་གི་རེད་བསམ་གྱི་འདུག་ད་དངོས་གནས་ཆོས་ཀྱི་འདི་བརྗོད་ར་འདི་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འདི་གཅིག་བྱས་ནི་འདི་ནང་བཞིན་དེ་འདྲ། ང་རང་ཚོ་གཞོན་སྐྱེས་ལ་མ་བབས་བྱས་ཡང་ག་ལབ་རེད། ཆོས་འགྲེལ་བཤད་རྒྱག་སྟངས་བརྗོད་ར་འདི་ཚོའི་གནད་འགག་རེད་བསམ་གྱི་འདུག་ལགས་ལགས། འཆི་མེད་ལགས་ཅིག་གསུང་ཡ་ཡོད་ཟེར་འདུག་སྟེ། ཨོ་ཡིན་ཡིན། ཐོག་མ་འདི་ལ་ཡ་ང་ནཱ་ལེནྡྲ་གི་ད་མ་ཧཱ་པཎྜི་ཏ་གི་ད་ཁྲག་འདི་ང་ནང་ལ་ཡོད་ལབ་ནས་ང་སྤོབས་པ་ཞེ་དྲག་ཡོད། ག་པར་འགྲོ་ནའི་ག་རེད་བ། ང་ཚང་མ་ལོ་ལ་ལབ་ཀྱི་ཡོད། ལབ་ཡ་གཅིག་པུ་མེད་པར་ལག་ལེན་བསྟར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ག་ཅི་ཡིན་ལབ་ན་ངའི་གི་བསམ་ཚུལ་ལ་འཛམ་བུ་གླིང་ནང་ཚང་མ་ང་རང་ཚོ་བོད་པ་སྤྱི་ཚོགས་གཅིག་པུ་མེད་པ་བྱས་འཛམ་བུ་གླིང་ནང་མི་ཚང་མ་ལོ་ཡོད་རེད་བ། ད་ལྟ་ནང་ཆོས་ལ་དོ་སྣང་སྤྲད་ཀྱི་ཡོད་རེད། ནང་ཆོས་ལ་ཕན་ཐོགས་དེ་མཐོང་གི་ཡོད་རེད། རྒྱལ་སྤྱིའི་མི་མང་འདི་ཚོ་ཚང་མ་ག་ལབ་རེད། ཆོས་ཐོག་ནས་གཅིག་པུ་མེད་པ་བྱས་ང་རང་ཚོ་འཕྲོད་བསྟེན་དང་ད་སའེན་སི་ཚན་རིག་པ་འདི་ཚོ་ཚང་མ་ལོ་ཚུར་སྐྱབས་མགོན་རིན་པོ་ཆེ་གི་ལོ་ཡོན་ཏན་འདི་འཁྱེར་བྱས་དེབ་བྲིས་མི་ལི་ཡན་ཌོ་ལར་བཟོ་གི་ཡོད་རེད་བ། ད་འདི་དངོས་གནས་གནས་ཚུལ་རེད། ངའི་བསམ་ཚུལ་ལ་ང་རང་ཚོ་བོད་པ་འདི་ཚོ་གིས་དོ་སྣང་མ་སྤྲད་ན་བློ་ཕམ་ཆགས་ཡ་རེད་ཤག་ག་ཅི་ལབ་ན། འདི་ཕན་ཐོགས་དེ་ཡོད་རེད་བ། དེ་སྤྱི་ཚོགས་ནང་ལ་གཅིག་པུ་མེད་པ་བྱས་སོ་སོ་ནང་ཕན་ཐོགས་ཞེ་དྲག་འདུག་ད་དཔེ་ཆ་བཞག་ན་ང་རྒྱ་མིའི་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་བསད་ཀྱི་ཡིན་དང་དེ་འདྲའི་ལབ་དུས་སྒང་ལ། དངོས་གནས་བྱས་ན་མི་གཅིག་ཡིན་ན་ཞེད་རེད་བ། ཡིན་ན་ཡང་ང་ཞེད་སྣང་ཅིག་སྐྱེས་མ་སོང་། འདི་ཆ་ཚང་ཁྲེ་ཌིཊ་པོ་ར་ད་ག་ལབ་དགོས་རེད། སྐུ་མདུན་ཁོང་དང་ནང་ཆོས་ལ་ཐུགས་རྗེ་གནང་ཟེར་ཡ་རེད། ག་ཅི་ལབ་ན། འདི་ནང་ཆོས་འཛིན་གྲྭ་ལ་ངེད་ཀྱིས་ད་ནང་ཆོས་ངོ་སྤྲོད་ལོ་གཉིས་སྔོན་ལ་འགྲོ་བ་ཡིན། དེ་ནང་ལ་ད་བཟོད་སྒོམ་དང་བྱམས་སྙིང་རྗེ་དང་འདི་འདྲའི་སྐོར་ལ་སྦྱངས་མེད་ན། ད་ཉམས་ལེན་བྱེད་ཡ་ཁག་པོ་ཆགས་ས་རེད། ད་ལོ་འདི་ད་ལོ་ག་འདྲས་འགྲོ་ཡོད་ན་ང་ཧ་གོ་ས་མ་རེད། ང་རང་ད་དེ་ལ་ཡོད་སྲིད་མ་རེད། རེད་བ། འདི་གཅིག་པོ་མེད་པ་བྱས། གཉིས་པ་དེ་ལ་ཡ་ང་རང་ཚོའི་གི་ད་མཐོ་སློབ་སློབ་གྲྭ་དེ་འདྲ་ལ་རེད་བ། ཕྱི་རྒྱལ་ལ་ཡིན་ནའི་རེད། ག་པར་ཡིན་ནའི་མང་ཆེ་མཐོ་སློབ་ལ་རེད་བ། Buddhist Studies ལབ་མཁན་དེ་དཔེ་སྐད་གྲགས་ཡོད་རེད། སྐད་གྲགས་གཅིག་པོ་མེད་པ་བྱས། དཔལ་འབྱོར་གྱི་དཔེ་མང་པོ་ཡོད་རེད་བ། དེ་ནང་ལ་རང་ང་ཚོ་ཡག་པོ་བྱས་ནས་བལྟ་ན་ཡོད་རེད་བ། དགེ་རྒན་མང་ཆེ་ཚང་མ་དབྱིན་ཇི་རེད། སློབ་སྦྱོང་དེ་ཚང་མ་རྒྱ་གར་དང་བོད་པ་ཁ་ཅིག་སློབ་སྦྱོང་རེད་བ། དངོས་གནས་བྱས་ན་ནཱ་ལེནྡྲ་ཊེ་ཌི་ཤན་ལབ་ན་རྒྱ་གར་ཁ་ཅིག་རེད། ཨ་ནི་ང་ཚོ་བོད་པ་དེ་ཚོའི་གི་སི་ཊུ་ཝར་ཌི་བྱས་ནས་ཉར་ཡོད་རེད་བ། ཏག་ཏག་བྱས་ནས་ཉར་ཡོད་རེད་བ། ཡིན་ན་ཡང་སིག་སི་ཕི་གར་སི་བཟོ་མཁན་དེ་ཚོ་མང་ཆེ་པོ་ར་དབྱིན་ཇི་རེད། འདི་ག་ཅི་ནས་རེད་བ། འདི་ག་ཅི་ནས་རེད་ལབ་ན་ངའི་བསམ་ཚུལ་ལ་ང་རང་ཚོའི་གི་དོ་སྣང་སྤྲད་ཀྱི་ཡོད་མ་རེད། I think གཅིག་དེ་རེད། གཉིས་པ་དེ་གོ་སྐབས་རག་གི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་གཞོན་སྐྱེས་ལ་གོ་སྐབས་སྤྲད་ན། ང་རང་ཚོས་ད་ནང་ཆོས་ངོ་སྤྲོད་ཡིན་ནའི་རེད། རྟགས་གསལ་བཏང་ཡ་དེ་འདྲའི་འགོ་ཚུགས་ན་རེད་བ། དབྱིངས་འདི་ད་ཞེ་དྲག་འདུག་ངའི་བསམ་ཚུལ་ལ། ཨ་ནི་ཕན་གྱི་དཔེ་ཞེ་དྲག་ཐོགས་ཀྱི་རེད་བསམ་གྱི། ག་ཅི་ལབ་ན་ང་ཚོ་ཁ་སང་ལྷ་ལྡན་སྨོན་ལམ་ལ་ལོ་གཉིས་པ་རིང་ག་ལ་ང་ཚོས་ཀྱི་རྟགས་གསལ་བཏང་པ་ཡིན། རྟགས་གསལ་བཏང་དུས་སྒང་ལ་རྒན་གོག་ཚང་མ་ཧང་སངས་ནས་རྟགས་གསལ་བཏང་ཡ་ཡིན་པས་ཟེར། བོད་སྐད་ཤེས་ཀྱི་ཡོད་པས་ཟེར་དེ་འདྲས་གསུང་གི་འདུག་བ། ཨ་ནི་ངའི་བསམ་ཚུལ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་རྒན་པ་དེ་ཚོ་ཡོད་རེད་བ། དཔེ་ཆ་ག་ཚོད་མོ་ག་ཚོད་ཀློག་ཐུབ་ནས་ཡོད་རེད་བ། དཔེ་ཆ་འདི་དོན་དག་ག་རེ་ལབ་ནས་ང་ཚོ་དྲི་བ་དྲི་ཡ་དེ་འགོ་བཙུགས་དགོས་རེད་བསམ་གྱི་འདུག་གཞོན་སྐྱེས་དམིགས་བསལ། རེད་བ། དཔེ་ཆ་ཀློག་ཡ་དང་དེ་ཚོ་ད་གལ་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། རེད་བ། ཡིན་ན་ཡང་ག་རེ་ཀློག་གི་ཡོད་མེད་དང་དེ་ཚོ་ཤེས་ན་ཕན། ཕན་ཞེ་དྲག་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་སྔོན་ནས་གསུང་གི་ཡོད་རེད། དད་པ་ཆོས་ནས་གཅིག་པོ་མེད་པ་བྱས་ང་རང་ཚོ་བརྟག་དཔྱད་བྱེད་དགོས་རེད། སྟོན་པ་གིས་གསུངས་ཡོད་རེད། ཐོས་བསམ་སྒོམ་དོན་རེད་བ། སོ་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་བརྟག་དཔྱད་བྱེད་ཡ་དེ་སོ་སོ་ལ་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས། ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་གྱི། ནང་ཆོས་སྐོར་ལ་སྐད་ཆ་བཤད་ར་ང་ད་དཔེ་འགྲོ་ངེས་ནུས་ཀྱི་འདུག་ག་རེ་ཡིན་ནའི་སློབ་སྦྱོང་ག་རེ་བྱེད་ནའི་ར། ད་ཕྱག་ལས་པ་ལོ་ཡར་ཆགས་ནའི་རེད། སའིན་ཊིསི་ཆགས་ནའི་རེད་ར། ནང་ཆོས་ཤེས་ན་ཡོད་ར་ཞེ་དྲག་ཕན་ཐོགས་ཀྱི་འདུག་བསམ་བློ་བཏང་ན་ཁོ་རང་འགྱུར་བ་ཐེབས་ཀྱི་འདུག་རྟགས་གསལ་བཏང་དུས་སྒང་ལ་ཁོང་ཚོས་བསམ་བློ་བཏང་ན་ཡོད་ར། ང་རང་ཚོས་ཀྱི་ཌི་བེཊ་བྱེད་དུས་སྒང་ལ་ཡོད་ར། མི་གཞན་པ་དེ་ལ་ད་ཏིབ་ཡ་བསམ་བློ་བཏང་ཡ་མ་རེད་ད། ད་ང་ཚོས་རྟགས་གསལ་བཏང་དུས་སྒང་ལ་མི་གཞན་པ་དེ་གོ་ཁོ་རང་ལ་ད་ཨན་ཌར་སི་ཊེན་ཌིང་དེ་ག་འདྲས་སླེབས་དགོས་རེད་ལབ་ནས་ཐབས་ཤེས་བྱེད་དགོས་འདུག་འདི་བསམ་བློ་བཏང་ན་ད་འཛམ་གླིང་ཕྱི་ལོགས་ལ་ཡོད་མ་རེད་དེ་འདྲས། ང་ཚོ་སུ་ཡིན་ནའི་འཁྲུག་པ་རྒྱག་དུས་སྒང་ལ་ཨོར་ནོཊ་འཁྲུག་པ་རྒྱག་ན་ད་ཨོ་པོ་ཟི་ཤན་ཡིན་ནའི་རེད། ཌི་བེཊ་བགྲོ་གླེང་འདྲ་བོ་བྱེད་དུས་སྒང་ལ་ག་དུས་ཡིན་ནའི་བསམ་བློ་བཏང་སྟངས་འདི་ང་ཝར་སེས་ཁོ་རེད། ང་ཁོ་ལ་ཏིབ་ཉེས་གནོད་གི་འདུག་དང་འདི་འདྲའི་བསམ་བློ་བཏང་སྟངས་ཡོད་རེད། ཡིན་ནའི་ནང་ཆོས་ལ་དེ་འདྲས་མ་རེད་བ། ང་ཁོ་ལ་ག་འདྲས་ངའི་ཕྱོགས་ལ་ག་འདྲས་སླེབས་ཐུབ་རེད་ན་ནི་བསམ་ཡ་དེ་བསམ་བློ་དེ་ཡོད་རེད་བ། དེ་དཔེ་རྒྱ་ཆེན་པོ་རེད་བསམ་གྱི་འདུག་ནི་ཕན་ཐོགས་ཞེ་དྲག་ཡོད་རེད་བསམ་གྱི། ལགས་སོ། དེ་ནས་ངས་ཉི་མ་ལགས་བཀའ་འདྲི་དེ་གཅིག་བཀའ་འདྲི་ཞུ་གི། ད་ང་ཚོ་གོང་ལ་རྣམ་པ་བཞི་གིས་བརྗོད་གཞི་མང་པོ་ཐོག་ལ་ཡང་གསུངས་སོང་། ད་གོ་སྐབས་དགོས་ཡོད། ད་གོ་སྐབས་བསྐྲུན་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ད་དགོས་ཡོད་ད་གསུང་གི་ཡོད་མ་རེད། ད་སྤྱིར་བཏང་གོ་སྐབས་གཞོན་སྐྱེས་ནང་ལོགས་ལ་གོ་སྐབས་བསྐྲུན་དགོས་ཡོད་གསུང་གི་ཡོད་རེད་བ། ད་ཨ་ནི་རྣམ་པ་ཚོའི་ངོས་ནས་ད་ད་ལྟ་གོང་ལ་ཡང་ནང་ཆོས་ཐོག་ལ་གསུངས་པ་རེད། རྩེད་མོའི་ཐོག་ལ་གསུངས་པ་རེད། ང་རང་ཚོའི་ཆབ་སྲིད་ལས་འགུལ་ཐོག་ལ་ཡང་གསུངས་སོང་། བརྗོད་གཞི་མང་པོ་ཐོག་ལ་ང་ཚོ་གསུངས་པ་རེད། མ་འོངས་པ་ལ་དེ་ཚོའི་ཐོག་ལ་རྣམ་པ་ཚོས་ཀྱིས་སྡིངས་ཆ་བསྐྲུན་ཐུབ་ཀྱི་རེད། རེད། ད་ང་ཚོ་ད་ལྟ་བར་དུ་ལ་ལས་གཞི་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རིག་གཞུང་དང་འབྲེལ་བའི་བྱས་པ་ཡིན་ན་ད་ད་ལྟ་མཐོ་སློབ་ནང་ཁུལ་ལ་འདུག་བྱས་ཀྱི་རིག་གཞུང་འགྲན་བསྡུར་དང་བཅས་རིག་རྩལ་འགྲན་བསྡུར་ནི་རྩེད་མོ་འགྲན་བསྡུར། དེ་འདྲའི་གི་ལས་གཞི་མང་པོ་སྤེལ་ཡོད་རེད། དེ་ནང་བཞིན་གྱི་ཅེ་ཡང་གཞོན་སྐྱེས་ཚོ་ལ་དམིགས་བསལ་ང་ཚོ་སྡིངས་ཆ་སྤྲད་ཡ་ཅེ་གཞོན་སྐྱེས་སའེན་སི་ཐོན་པ་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ཚད་བཀལ་བཏང་ཅེ་ཡང་ག་ལབ་དགོས་ད་ཨིན་སྐད་ཐོག་ཞུས་པ་ཡིན་ན་པེ་ནལ་ཌི་སི་ཀ་ཤན་ལབ་དགོས་ར། དེ་འདྲའི་བྱས་ཅེ་ཕྲུ་གུ་གཞོན་པ་ལ་སེམས་ཤུགས་སྤར་ཡ་ད་རོགས་པ་བྱས་དེ་འདྲའི་སྒང་ལ་འཆར་གཞི་མང་པོ་འཐེན་གྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོའི་གཙོ་བོ་ཤུགས་རྒྱག་ས་དེ་ཤེས་ཡོན་རང་ཡིན་དུས་ཙམ་པ་ལ། ཕྲུ་གུ་གི་ནུས་པ་དང་ཤེས་ཡོན་གྱི་སྡིངས་ཆ་དང་འབྲེལ་བའི་སྒང་ནས་ང་ཚོ་ལས་གཞི་རབ་དང་རིམ་པ་མང་པོ་ཅིག་དེ་སྔ་སྤེལ་ཡོད་རེད་ལ། ད་དུང་ཡིན་པ་ཡིན་ན་ད་ལོ་ཡིན་པ་ཡིན་ན་ན་གཞོན་གྱི་གཟེངས་རྟགས་ཡིན་ན་རེད། ས་གནས་ཀྱི་དམིགས་བསལ་ཡོང་རྒྱུ་བསྡད་པའི་ཕྱི་ཟླ་9་པ་ནང་ལོགས་ལ་ང་ཚོ་ད་ལྟ་ད་རྒྱལ་ཡོངས་བོད་རིགས་རིག་རྩལ་འདུ་འཛོམས་ཆེན་མོ་ལབ་ཡག་གི་འདུག་སེ་དེ་ནང་ལོགས་ལ་སིལ་བུ་ཡིན་ན་རེད། དེ་ནང་བཞིན་ན་འགྲན་བསྡུར་ཡིན་པ་ཡིན་ན་རེད། དེ་ནང་བཞིན་གྱི་ཌི་བེཊ་ལབ་བགྲོ་གླེང་ནི་བཅས་ཡང་རྩ་ད་བཞིན་པ་མདོར་ན་ཅིག་སྡིངས་ཆ་རབ་དང་རིམ་པ་མང་པོ་ཅིག་ཡོད་ས་གི་འདུག་སེ་ཅིག་སྡིངས་ཆ་མང་པོ་ཅིག་བཟོ་ཡ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་ད་ད་ལྟ་སྡིངས་ཆ་ག་ལ་གང་འཚམ་ཞིག་བསྐྲུན་གནང་གི་འདུག་བ། དེ་ཚོའི་ནང་ལོགས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་ཡག་པོ་ཡོང་གི་འདུག་ད་ལྟ་བར་དུ་ལ་ཧང་སང་ཡག་པོ་བྱུང་སོང་། ལགས་སོ། ཉི་མ་ལགས་ང་མཐའ་མ་འདི་གཅིག་བཀའ་འདྲི་ཞུ་གི། ད་ད་རེས་རྣམ་པ་ཚོས་སྐབས་སུ་བབས་པའི་འབྲེལ་བ་ཡོད་རྒྱུ་དེ་ད་ལྟ་གཟེངས་རྟགས་ཀྱི་ལས་རིམ་མཛད་རིམ་འདི་ཆགས་བསྡད་ཡོད་རེད་བ། རེད། སྤྱི་ཡོངས་ནས་ད་རེས་མཛད་རིམ་འདི་ག་འདྲས་བྱུང་སོང་། ཕྱོགས་བསྡོམས་ཤིག་བརྒྱབ་པ་ཡིན་ན། ཁྱོན་ཡོངས་ནས་ཞུ་བ་ཡིན་ན་ད་ད་རེས་ཞུ་བ་ནང་བཞིན་རེད། ཅིག་ལས་གཞི་ཆེ་ཁག་ག་རེ་སྤེལ་བ་ཡིན་ན་ཡང་ད་ཡར་མར་མང་པོ་ཡོད་རེད། རེད་མ་རེད། ནི་ང་ཚོ་ཡིན་པ་ཡིན་ན་ངས་ནི་གྲ་སྒྲིག་ཡོད་རེད། དྲང་མོ་ལབ་ན། ང་ཚོ་ཡོད་ཨ། གདོང་ལེན་བྱེད་ཐུབ་ཀྱི་རེད། ཡིན་པ་ཡིན་ན་ད་རེས་དེ་ལ་ཆ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཧང་སང་ཡག་པོ་བྱུང་སོང་། ཉི་མ་ལགས་ད་ལྟ་མཛད་རིམ་འདི་ལོ་རྟག་པར་རེ་ཞིག་གོ་སྒྲིག་ཞུ་བའི་འཆར་གཞི་ཡོད་ག་འདྲ་རེད། ད་དེ་ང་ཚོ་ལོ་རྟག་པར་ལ་འདུག་སེ་བྱེད་ཡ་འཆར་གཞི་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་ང་ཚོ་ལ་བསམ་ཚུལ་དཔེ་མང་པོ་སླེབས་འདུག་ཁ་ཤས་ལོ་2་ལ་བྱས་ན་ཡག་པོ་འདུག་ཁ་ཤས་ལོ་3་ལ་བྱས་ན་ཡག་པོ་འདུག་ག་ཅིག་ལབ་པ་ཡིན་ན་ད་ལོ་རྟག་པར་བྱས་པ་ཡིན་ན་ཡང་བྲོ་བ་ཞེ་དྲག་མེད་ཀྱི་ཆགས་ཀྱི་རེད། ཨ་ནི་ལོ་2-3་དེ་འདྲའི་ནང་ལོགས་ལ་བྱས་པ་ཡིན་ན་ནི་ང་ཚོ་དེའི་སྒང་ལ་ནི་ང་ཚོ་ད་ལྟ་མི་གཅིག་གཉིས་ཀྱིས་ཐག་ཆོད་ཐུབ་ཡ་ཡོད་མ་རེད། ང་ཚོ་ད་རྒྱལ་སྤྱི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནང་ལོགས་མི་20་ལྷག་ཙམ་འདུག་སེ་བྱས་ཡོད་བསྡད་པ་རེད། ཁོ་རང་ཚོ་གིས་གྲོས་བསྡུར་བྱས་ཀྱི་མཐའ་མའི་ཐག་གཅོད་ལ་མདོར་ན་ཁྱེད་ག་འདྲས་སེ་ཕན་ཡག་ཐུབ་ས་རེད། ག་འདྲས་སེ་ནུས་པ་ཡག་ཐོན་ས་རེད། ག་འདྲས་སེ་གཞོན་སྐྱེས་ཚོ་ལ་ག་ལབ་དགོས་ད་སྡིངས་ཆ་སྤྲད་ཐུབ་ས་རེད། དེ་ལ་ལྟ་བྱས་ནས་ང་ཚོ་མཐའ་མའི་ཐག་གཅོད་བྱས་ཀྱི་དེ་འདི་ས་ཁྲ་དེ་མགྱོགས་པོ་ལབ་དགོས་རེད་བསམ། ལགས་ལགས་སོ། མཐའ་མ་དེ་ལ་རྣམ་པ་ཚོའི་ངོས་ནས་གསུང་ཡས་ཆད་པ་དེ་འདྲ་ཡོད། ད་ད་གིན་ང་ཚོ་གོ་སྐབས་སྐོར་ལ་སྐད་ཆ་མང་པོ་བཤད་པ་རེད། ཨ་ནི་གོ་སྐབས་མང་པོ་ཡོད་བསམ་གྱི་འདུག་ཡིན་པ་ནི་ལས་གལ་ཆེ་ཤོས་གཅིག་གོ་སྐབས་ལེན་དེ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོ་སོའི་ངོས་ནས་གོ་སྐབས་ལེན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ང་ཚོ་རྣམ་པ་ཚོ་ང་རང་ཚོ་ཡིན་པ་ནི་རེད། སུ་ཡིན་པ་ཡིན་ནི་ལས་ད་སོ་སོ་ཕྱག་ལས་ག་འདྲས་ཤིག་གནང་བ་ཡིན་ནི་རེད། སློབ་ཚན་ག་འདྲས་ཤིག་ལེན་པ་ཡིན་ནི་རེད། མཐའ་མ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་ལབ་འབྲེལ་བ་མེད་རྒྱུ། སྤྱི་ཚོགས་དང་སྤྱི་ཚོགས་སོ་ཤལ་སར་ཝིས་རེད་ར། དེ་འདྲའི་འདྲ་ཅིག་ག་ལབ་རེད། འབྲེལ་བ་ཡོད་རྒྱུ་ཅིག་བྱེད་ཐུབ་སོང་ན་དཔེ་མི་སྲིད་ཨ་ནི་ཐུགས་ཕན་གསོས་པ་བྱུང་གི་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་ང་རང་ངོས་ནས་ད་དེ་རིང་སྡིངས་ཆ་འདི་བརྒྱུད་ནས་དངོས་གནས་ཅིག་བྱེད་དགོས་བསམ་བསམ་གྱི་ག་ལབ་དགོས་རེད། སེམས་ཤུགས་འཕར་མ་ཞིག་སླེབས་སོང་། ང་དེའི་བསམ་ཚུལ་བྱུང་སོང་། ད་ལྟ་ང་རང་ཚོ་ད་འདི་ན་དབྱངས་ཅན་ལགས་ཁོ་རང་ཡོད་མ་རེད། ང་རང་ཚོ་འོས་མི་ནང་ལངས་མཁན་ལྔ་ཆ་ང་ཚོ་ཚང་མ་མི་མ་འདྲ་མ་འདྲ་བ། ང་རང་ཚོ་ལ་ཁྱད་ཆོས་མི་འདྲ་བ་རྐྱང་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདྲ་བོ་ཡིན་པས་ན་ང་ཚོའི་བོད་པའི་སྤྱི་ཚོགས་གཅིག་པུ་ཚང་མ་རྒྱལ་སྤྱིའི་སྟེང་ལ་ཡང་ཁྱབ་བསྡད་མཁན་གྱི་གཞོན་སྐྱེས་མ་འདྲ་གི་སྐུ་ཚབ་འདྲ་བོ་ཅིག་ང་རང་ཚོ་ཚང་མ་ལ་ཡོད་པ་མང་པོ་ཅིག་ལ་ཡོད་པ་ཆགས་བསྡད་ཡོད་རེད། བྱས་ཙང་ངས་ཞུ་ཡས་ག་རེ་ཞུ་ན་ང་རང་ཚོའི་ངོས་ནས་བཟང་ཕྱོགས་ཀྱི་ཁྱད་ཆོས་ག་རེ་ཡོད་པ་དེ་སྤྱི་ཚོགས་ངོས་ནས་རྒྱབ་སྐྱོར་གནང་དགོས་ཡ་ཅིག་དེ་ང་རང་ཚོ་མི་ལྔ་གཅིག་པུ་ཆགས་ཀྱི་ཡོད་མ་རེད། སྤྱི་ཡོངས་ཁོ་རང་ནས་སྤྱི་ཚོགས་ནང་ལོགས་ལ་ཡ་གང་ཅིའི་ཐོག་ལ་ཡ་གལ་ཏེ་བཟང་ཕྱོགས་ཀྱི་ཁྱད་པར་བཟོ་གི་འདུག་བསམ་པ་ཡིན་ན་མི་མང་ངོས་ནས་དེ་ལ་སེམས་ཤུགས་མ་ཆག་པ་དང་། དེ་བཞག་ཅིག་ཕར་རྒྱབ་སྐྱོར་གནང་ཡ་ཅིག་རེད་བ། སེམས་ཤུགས་སྤར་ཡ་ཅིག་དེ་འདྲའི་ཐོག་ལ་ཕྱག་ལས་གང་ཐུབ་ཐུབ་གནང་རོགས་གནང་། ད་ལྟ་འདྲ་བོ་ཡིན་པས་ན་ཨ་ནི་རྒྱལ་སྤྱིའི་བོད་རིགས་སློབ་མའི་གི་བོད་ཀྱི་སློབ་མའི་ལྷན་ཚོགས་འདྲ་བོ་ཡིན་པ་ཆ་བཞག་ན་ཁོ་རང་ཚོས་ཀྱི་སྡིངས་ཆ་དེ་འདྲའི་བཟོ་ཡ་གི་ཀུན་སློང་བཟང་པོ་ཅིག་འཁྱེར་བ་རེད། ད་ཀུན་སློང་དེ་ལ་ཡ་བར་ཆད་བཏང་ཡ་གི་འབད་རྩོལ་བྱེད་མཁན་གང་ཟག་བྱུང་བ་རེད། དེ་ཡིན་པས་ན་མཐའ་མཇུག་དེ་ལ་ཡ་བོད་ཀྱི་གཞོན་སྐྱེས་ལ་ངས་ངོས་འཛིན་ད་ག་རང་ཞུ་གི་ཡོད། མཐའ་མཇུག་དེ་ང་ཚོ་ཚང་མ་དེ་མཉམ་པོ་ལངས་བསྡད་ཡོད་རེད། ཕར་ཚུར་བསྔགས་བརྗོད་བྱེད་མཁན་རྐྱང་རེད། འདི་ངའི་བསམ་པ་ལ་བོད་ཀྱི་གཞོན་སྐྱེས་ཀྱི་ཕུགས་བསམ་དེ་དང་ང་རང་ཚོའི་གི་ངོ་བོ་དེ་དེ་འདྲ་འདྲ་བོ་ཅིག་ཡིན་བསམ་པས། ཨ་ནི་སྤྱི་ཚོགས་ཡིན་ཟེར་གི་མ་རེད། ཨ་ནི་ད་ག་ཞོར་རྒྱ་གུང་ཁྲན་ཏང་ཡིན་པ་ནི་རྒྱལ་སྤྱི་སྟེང་ལ་བོད་ཀྱི་གཞོན་སྐྱེས་ལ་དེ་འདྲ་ཡིན་ཟེར་བྱས་དེ་འདྲ་གི་བརྡ་ལན་བཏང་མཁན་ཅིག་ང་འདོད་པ་བྱུང་སོང་། ད་བོད་པའི་གཞོན་སྐྱེས་ཚོ་ལ་འདིའི་བརྒྱུད་ནས་ག་རེ་ཞུ་བྱུང་བསམ་ཟེར་ན། ཨ་ནི་རྣམ་པ་ཚོ་ད་ང་ཚོ་གཅིག་པ་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་ད་ཅིག་གོང་དུ་ངས་བྱུང་ཟེར། ང་འཐབ་རྩོད་པ་ཡིན། ང་ཚོ་ཅིག་བྱེད་དགོས་ཡོད་བསམ། ང་བོད་པ་ཡིན། བྱེད་དགོས་ཡོད་བསམ་པའི་གི་འདིའི་བསམ་བློ་དེ་མ་བརླག་པའི་ཐོག་ནས། ཨ་ནི་ཕྱག་ལས་ག་པ་ལ་སོ་སོའི་ཕྱག་ལས་ག་འདྲ་ཞིག་བཙལ་གྱི་ཡོད་པ་ནས་འབད་བརྩོན་གནང་རོགས་གྱིས། འདི་དང་མཉམ་དུ་ཨ་ནི་རྣམ་པ་ཚོ་ཡང་ཅིག་མཚམས་མཚམས་ང་ཚོ་སྡིངས་ཆ་མི་འདུག་ང་ཚོ་གོ་སྐབས་མི་འདུག་ཟེར་འདི་རྩ་བ་ཉིད་ནས་མ་གསུང་རོགས་གྱིས། སྡིངས་ཆ་དང་གོ་སྐབས་མང་དྲགས་པ་མ་གཏོགས་ཉུང་དྲགས་པ་ཞིག་ད་ཕལ་ཆེར་ཅིག་ངས་ངོས་འཛིན་བྱེད་ཀྱི་མེད། དྲང་པོ་ཞུས་ན་ཚོགས་པ་སྒྲིག་འཛུགས་ནང་ལ་ཞུགས་པ་ནི་སྒེར་གཅིག་གིས་ཅིག་ད་ཅིག་འཐབ་རྩོད་པ་འགན་འཁྱེར་བྱས་ནས་སྒེར་གང་ཟག་གཅིག་གིས་ནས་ཀྱི་ལས་འགུལ་སྤེལ་དེ་ནི་མང་དག་ཞུ་རོགས་མེད། ཡིན་ཙང་ཨ་ནི་འགན་འཁྱེར་བྱས་ནས་ཕྱག་ལས་གནང་རོགས་གནང་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། ང་གཞོན་སྐྱེས་འདི་ཚོ་ལ་དམིགས་བསལ་ག་རེ་སོ་སོའི་གི་དམིགས་ཡུལ་ཅིག་ག་རེ་ཡོད་ནའི་ཡོད་ན་ར། སྤྱི་ཚོགས་ནང་ལ་ལས་ཀ་བྱེད་ན་དེ་འཐུས་ཤོར་འགྲོ་གི་མ་རེད་བསམ་གི། རི་ལི་གི་ལྕགས་ལམ་ནང་བཞིན་གཉིས་ཀ་མཉམ་དུ་འགྲོ་ཡས་ཀྱི་ནུས་པ་ཡོད་རེད། ཨ་ནི་ཚང་མ་ལོ་གང་ཐུབ་ཐུབ་བྱེད་རོགས་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། གཞན་གཅེས་འཛིན་བློ་དེ་རང་གཅེས་འཛིན་བློ་ལས་ཡག་ཆེ་བ་ཡིན་ན་འདི་གི་མ་གཏོགས་ཐོབ་གི་མ་རེད། སོ་ཡ། ད་རེས་ད་ང་ཚོ་དེ་ལ་སླེབས་མཁན་མང་ཆེ་ཤོས་འདུག་སེ་བྱས་སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན། ག་རེ་སྒྲིག་འཛུགས་ཁག་ལ་ལས་ཀ་བྱེད་བསྡད་མཁན་རེད་འདུག་ད་ཁྱེད་མཐོ་སློབ་ཡིན་ན་མཐོང་ཚར་མཁན། ད་ང་ཚོས་ཡང་མང་པོ་ཅིག་འདི་བསམ་སོང་། ང་ཚོའི་དམིགས་ཡུལ་ནང་ལོགས་ལ་ཀྱི་མ་འོངས་པ་ལ་ཡང་གཞོན་སྐྱེས་ཚོ་གཞན་པ་ཡོད་ར། སོ་སོ་དབྱིངས་དང་མེད་པ་ལས་ཀ་གཞན་པ་བྱེད་མཁན། ཁོ་རང་ཚོ་ཡིན་པ་ཡིན་ན་ད་ང་ཚོ་ལ་ད་རེ་བ་མི་འདུག་དེ་འདྲའི་རྩ་བ་ཉིད་ནས་མ་བསམ་རོགས་ཞུ་ཡ་ཡིན། ག་ཅི་ལབ་ན་ང་ཚོས་ད་རེས་ཁོང་རྣམ་པ་འདི་འདྲས་ཀྱི་སླེབས་པ་ར། ང་ཚོའི་ལངས་ཕྱོགས་ནང་ལོགས་ལ་ཁྱེད་རང་མཐོ་སློབ་ལ་འགྲོ་ཡོད་ན་རེད་མེད་ན་རེད། ང་ཚོ་ཨ་ཀེ་ཌེ་མིག་ལའིན་ལབ་དགོས་ར། དེ་ཤུགས་གལ་ཆེན་པོ་བརྩི་ཡོད་མ་རེད། ཁྱོད་རང་ནས་སོ་སོའི་དབྱིངས་དང་མེད་པ་ལ་འགྲོ་གྱིས། སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་སོ་སོའི་ནུས་པ་ཅིག་གཏོང་གྱིས་ངོས་འཛིན་ཡོད་པ་ཅིག་དང་གཞོན་སྐྱེས་གཞན་པ་ལ་མིག་དཔེ་གཏོང་ཐུབ་མཁན་སེམས་ཤུགས་སྤར་ཐུབ་མཁན་ཅིག་དེ་འདྲས་ཅིག་ཆགས་པ་ཡིན་ན་ཁྱོད་རང་ལམ་ཁ་ག་བ་ནས་སླེབས་ཡོང་བ་ཡིན་ན་འདུག་སེ་ཏན་ཏན་གོ་སྐབས་དེ་ཡོད་བསྡད་པ་རེད་ཤག་ལགས་སོ། ཨ་ནི་དེ་ནས་རྣམ་པ་ཚོ་ད་ད་རེས་དུས་ཚོད་བཏོན་བྱས་ནས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཅིག་རྣམ་པ་ཚོ་ཕེབས་པ་མ་ཟད་སྤྱི་ཡོངས་ནས་གཞོན་སྐྱེས་ཀྱི་གནད་དོན་ཐོག་ལ་མང་པོ་ཞིག་གསུངས་གནང་སོང་། ཨ་ནི་དེ་ཚོ་ང་རང་ཚོ་ཡང་མ་འོངས་གཞོན་སྐྱེས་ཚོ་ལ་ཡ་ཐུགས་ཕན་གསོས་ཡས་ཀྱི་འདུག་སེ་རེ་བ་ཞུ་གི་ཡོད། རྣམ་པ་ཚོ་ད་རེས་ང་ཚོ་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།